ད་ལྟ་འདི་ངས་ད་ལྟ་གི་ཁེ་ན་ཌ་ལ་བཞུགས་མཁན་བོད་པ་ཚོ་ལ་ཡིན། ཨ་ནི་ང་རང་ཚོ་བོད་པ་ལ་ཡང་དཔེ་ཅིག་ཡོད་རེད། ནོར་སོ་སོའི་ལག་པ་ཡོད་དུས་བདག་པོ་རྒྱབ། བྱས་ཙང་ད་ཁེ་ན་ཌ་གི་ཁྱེད་རང་ཚོ་ཕ་གིའི་བོད་པ་ད་ཁྲི་ལྷག་ཡོད་ས་རེད། འདི་ཡོད་དུས་ག་ནས་ད་ད་ལྟ་བུ་ཁྲིད་ལགས་དཀར་པོ་ཆེ་ཁོ་རང་དངོས་གནས་དྲང་གནས་ད་ང་ཁོ་རང་མཇལ་མ་མྱོང་། ཡིན་ནའི་ད་འདུག་སེ་སྤྱི་ཚོགས་དྲ་རྒྱའི་ནང་ད་སྤྱིར་བཏང་ཁེ་ན་ཌ་གི་ད་ལྟ་གྲོས་ཚོགས་ནང་ལ་ཁོ་རང་བཀའ་མོལ་གནང་དུས་དང་དེ་འདྲ་བྱེད་དུས་ག་ནས་ཁོ་རང་ཧང་སང་ཡག་ག་ཚོད་རེད་ཅིག་འདི་འདུག་བ། དཔེ་སེར་པོ། དངོས་གནས་དྲང་གནས་མཛེས་མ། ཨ་ནི་སེར་པོ་ཨིན་ཊེ་ལི་ཇེན་ཊི་ད་ག་རེ་མོ་ག་རེ་ཡིན་ནའི་ད་ང་ཚོ་བོད་པ་ཚོ་དེ་འདྲས་ཀྱི་ཨ་ནི་ཅིག་བུད་མེད་ཅིག་གིས་ད་ལྟ་འཛམ་བུ་གླིང་གི་རྒྱལ་ཁབ་སྟོབས་ཤུགས་ཆེ་ཅིག་གི་ཨ་ནི་གྲོས་ཚོགས་ནང་ལ་ང་ཚོ་བོད་པའི་མི་ཅིག་ད་ལོ་མང་པོ་ག་ཚོད་ཕྱིན་ཡིན་ན་གང་ལྟར་ད་ཅིག་ཕ་གིར་ཡོད་དུས་ག་ནས་ད་ཁ་སང་ང་ད་ལྟ་ཉི་མ་རྒྱལ་མཚན་ལགས་འོང་། ཉི་མ་རྒྱལ་མཚན་ལགས་ཁོ་རང་ང་གཉིས་སྐད་ཆ་རེ་བྱུང་། གང་ཡིན་ཟེར་ན། སྔོན་མ་ངས་ད་ལྟ་བུ་ཁྲིད་ལགས་དཀར་པོ་ཆེ་ད་ཁོ་རང་ཅིག་ཁོ་རང་གི་ཡོན་ཏན་དང་སྤྱིར་བཏང་གི་ད་ང་ཕྱི་རྒྱལ་ལ་སླེབས་ནས་ལོ་མང་པོ་འགྲོ་གི་ཡོད་རེད། བྱས་ཙང་ཕྱི་རྒྱལ་མིའི་མདུན་ལ་ཡ་ཕྱི་རྒྱལ་རྒྱལ་ཁབ་ཀྱི་ནང་ལ་ཡ་ད་ང་ཚོ་བོད་པ་ཚོ་གི་ད་ཅིག་ཕ་གིར་འཁྲབ་ཡག་འབྱོར་བ་ད་འདི་ག་གེ་ཅིག་གལ་ཆེན་པོ་ཡིན་པ་དང་ཨ་ནི་ག་གེ་ཅིག་ཁག་པོ་ཡོད་པ་དེ་འདྲ་ངས་ཧ་གོ་གི་ཡོད། བྱས་ཙང་ད་བུ་ཁྲིད་ལགས་དཀར་པོ་ཆེ་འདྲ་བོ་ཆ་བཞག་ན་ངས་ཁོ་རང་ད་ལྟ་བར་དུ་མཇལ་མ་མྱོང་སྟེ། ཡིན་ནའི་ཁོ་རང་གི་ཕྱག་ལས་གནང་སྟངས་དང་དེ་ཚོ་དང་བཀའ་མོལ་གནང་སྟངས་དེ་ཚོ་ག་ཤོག་རེ་ཞེ་པོ་ཅིག་ཡག་པོ་འདུག་པ། དཔེ་ཚད་མཐོ་པོ། ཨ་ནི་ཁ་སང་ཉི་མ་རྒྱལ་མཚན་ལགས་ཁོ་རང་གིས་ཟེར་གྱི་འདུག་ཉི་མ་རྒྱལ་མཚན་ཡིན་པས་ད་ཁོ་རང་ཕ་གིར་ད་ལྟ་ཁེ་ན་ཌ་ལ་ཡོད་པ། ཁོ་རང་གིས་ཟེར་གྱི་འདུག་ད་ད་ལོ་ཕལ་ཆེར་བུ་ཁྲིད་ལགས་དཀར་པོ་ཤོར་གྱི་རེད་ཟེར། ཨ་ནི་ཅིག་ང་རང་ཏོག་ཙམ་ཅིག་ཕངས་པོ་བྱུང་། གང་ཡིན་ཟེར་ན་ད་ང་རང་ཚོ་བོད་པ་དེ་ག་ཅིག་གི་ཚད་མཐོ་པོ་ལ་སླེབས་ཡ་ང་རང་ཚོ་ད་བོད་པའི་ནང་ག་ཤོག་རེད། ལག་པའི་ནང་ལ་མཛུབ་གུའི་སྒང་ལ་ཡ་གྲངས་ཀ་རྒྱག་ཡ་ཅུང་ཞིག་ཡོད་མ་རེད་པ། དེ་མེད་དུས་ག་ནས་ད་ཡོད་པ་དེ་ང་ཚོ་བདག་པོ་རྒྱག་ཡ་དང་། ཨ་ནི་ལྷག་པར་དུ་ད་ལྟ་ཕ་གིའི་ཁེ་ན་ཌ་ལ་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་བོད་པ་ཚང་མ་ལོག་གི་ཧ་རུ་བ་རུ་བྱས་ནས་ཨ་ནི་ཁོ་རང་ཕ་གིར་སླར་ཡང་ཕ་གིའི་གྲོས་ཚོགས་ནང་ལ་འདེམས་ཐུབ་པ་ཅིག་བྱེད་ཡ་གི་དེ་ཅིག་ག་ཤོག་རེད། གནད་འགག་ཆེན་པོ་ཞེ་པོ་མཐོང་སོང་། ཅིག་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ང་ཚོ་སོ་སོའི་ལག་པ་ལ་ནོར་ཡོད་དུས་ག་ནས་བདག་པོ་རྒྱབ་ཟེར་ཅིག་ཡོད་རེད་པ། ཨ་ནི་འདི་ང་ཚོ་བོད་པ་ཅིག་ཕ་གིར་སླེབས་པ་ཙམ་གྱིས་ད་ཙམ་གྱིས་མ་ཡིན་པ་ད་ཁོ་རང་འདྲ་པོ་ཆ་བཞག་ན་ད་དེ་ག་དེ་འདྲའི་བྱེད་མཁན་དེ་འདྲ་ཁ་ཤས་ཡོད་ས་རེད། ཡིན་ནའི་དཔེ་ཡག་པོ་རེད། ཡིན་ནའི་ད་དེ་འདྲ་བུ་ཁྲིད་ལགས་དཀར་པོ་ཆེ་འདྲ་པོ་ཆ་བཞག་ན་དངོས་གནས་དྲང་གནས་ཅིག་ཁོ་རང་གིས་ཕ་གིའི་བོད་པ་ཚོ་ལ་རྒྱབ་སྐྱོར་བྱེད་སྟངས་དང་། ཅིག་ཁོ་རང་ཕ་གིའི་ཅིག་རྒྱལ་ཁབ་ཅིག་གི་ད་ཕ་གིའི་གྲོས་ཚོགས་ནང་ལ་སླེབས་པ་ཙམ་མ་ཡིན་པ། སྤྱིར་བཏང་ཡང་མི་དེ་འདྲ་ཡོད་རེད། ད་ཡང་དེ་འདྲ་དུ་སླེབས་ན་ཡང་གཞུག་གུ་ག་རེ་གི་ལ་བོད་དོན་བརྗེད་འགྲོ་ཡ་དེ་འདྲ་དེ་འདྲ་མ་ཡིན་པ་ད་དུང་ཤུགས་ཆེ་རུ་བཏང་ནས་དེ་འདྲ་གི་དེ་ངས་ཡག་པོ་མཐོང་སོང་། བྱས་ཙང་དེ་ཏོག་ཙམ་ཅིག་ཁོ་རང་ཁ་སང་ཉི་མ་རྒྱལ་མཚན་ཁོ་རང་གིས་དེ་འདྲ་ཟེར་གྱི་འདུག་བྱས་ཙང་དེ་ངས་ཏོག་ཙམ་ཧོབ་སྒང་ལ་ཡ་དགོང་དག་བསམ་བློ་འཁོར་སོང་། ད་དེ་འཛམ་བུ་གླིང་གི་ཆབ་སྲིད་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡོད་དུས་ག་ནས་ད་ཆབ་སྲིད་འགྱུར་བ་འགྲོ་དུས་ག་ནས་ང་ཚོ་བོད་པ་ལ་ཡ་གྱོང་མང་པོ་རག་གི་ཡོད་རེད། ལྷག་པར་དུ་ད་ད་ལྟ་ཊམ་གྱི་ཨེཌ་མི་ནི་སི་ཊ੍ރེ་ཤན་ཐོག་ནས་ང་ཚོ་བོད་པ་ལ་གྱོང་ག་ཚོད་རག་སོང་། དེ་ནང་བཞིན་ད་ཁེ་ན་ཌ་ཡིན་ནའི་རེད། ད་ལུང་པ་ག་བ་ག་ས་ང་རང་ཚོ་བོད་པ་ཕ་གིར་ཡོད་པ་དེ་ཚོ་ད་ལྷག་པར་དུ་རྒྱལ་ཁབ་གཞན་གྱི་ཆབ་སྲིད་ནང་ལ་ཚུད་བསྡད་པ་དེ་ཚོ་ད་གང་ཚེ་ཁ་ཤས་ཁ་ཤས་ཡོད་རེད། དེ་ཚོ་ང་ཚོ་གི་བདག་པོ་རྒྱག་ཡ་དེ་དཔེ་གནད་འགག་ཆེན་པོ་མཐོང་འདུག་ང་ཚོ་འདི་འཐབ་རྩོད་རེད། ང་ཚོ་མི་ཚེ་སྐོར་རེད། ད་ད་ལྟ་ང་ཚོ་འདི་སྐྱེས་པ་ནས་ཟེར་ནས་ད་ལྟ་བར་དུ་མགོ་དཔྲལ་ཀོག་ལ་ཡ་ཨ་ནི་དཔྲལ་ཀོག་ལ་ཡ་ད་བོད་པ་ཟེར་བྱས་བསུབ་མ་ཐུབ་བར་དུ་ད་གང་ལྟར་ང་ཚོ་ཚང་མ་ལ་འགན་ཅིག་ཡོད་རེད། ཨ་ནི་ཤི་ནས་ཡང་སྐྱེ་བ་གཞན་པ་ག་ལ་ལེན་ནའི་རེད་མ་ལ་ལེན་རེད་མ་གཏོགས་ད་དེ་ཚོ་བྱེད་ཡ་གང་ཡང་ཡོད་མ་རེད། ཡིན་ནའི་ད་ལྟ་ཚེ་འདི་ལ་ཡ་ང་ཚོ་བོད་པའི་མིང་ལ་སྐྱེས་པ་དང་བོད་པ་ལ་སྐྱེས་པ་ཅིག་རྒྱལ་བ་རིན་པོ་ཆེ་གིས་འདིའི་སྐོར་ལ་ཡང་སེ་བཀའ་གནང་གི་འདུག་བ། དེ་ཡོད་དུས་ག་ནས་ང་ཚོ་འདི་དེ་རིང་ང་རང་ཚོ་ད་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་མི་རེ་ཟུང་རེད། ད་འཛམ་བུ་གླིང་གི་ཆབ་སྲིད་སྒང་ལ་ཡང་དངོས་གནས་དྲང་གནས་ཀྱི་ཅིག་ཁྱད་པར་བཟོ་ཐུབ་མཁན། make a difference། ཨ་ནི་ཅིག་བོད་པའི་གི་རྣམ་པ་ཐོག་ནས་ཡིན་ནའི་རེད། བོད་པའི་ཅིག་ཆབ་སྲིད་སྒང་ལ་ཡིན་ནའི་རེད། ཧང་སང་ཡག་པོ་འདུག་བ། ད་ལྟ་བུ་ཁྲིད་ལགས་དཀར་པོ་ཆེ། བྱས་ཙང་ད་ང་ཚོ་བོད་པ་ཚོ་གི་ སྐུ་མཁྱེན་ད་འདི་ཁེ་ན་ཌ་བཞུགས་མཁན་ཚོ་གི་བོད་པ་ཚོ་གི་ད་འདི་ད་ག་ང་རང་ཚོ་བོད་པའི་མཚམས་མཚམས་འདི་བྱས་ཡོད་པ་ད་ཁ་ཡ་མ་རེད། ད་འགྲིག་འགྲིག་རེད་ཟེར་ཡ་ཆེད་དུ་ཅིག་ཁོ་ལྷོད་ཡངས་ཀྱི་མ་བྱེད་པ་ད་ཚང་མ་ལོག་གི་ཁེ་ན་ཌ་ཡོད་མཁན་བོད་པ་ཚང་མ་ལོག་གི་ཨ་ནི་བུ་ཁྲིད་ལགས་བཀའ་པོ་ཆེ་ལ་ཡ་ཅིག་འོས་བླུགས་པ་ཙམ་མ་ཡིན་པ་ཨ་ནི་ཅིག་འོས་བླུགས་ག་ད་ཅིག་འོས་བླུགས་ཡག་གི་དུས་ཚོད་འདི་སྐབས་དེ་ལ་ཡ་ཨ་ནི་ཀེམ་པེ་ནིང་ཟེར་བ། ཡིན་གཅིག་མིན་གཅིག་གནང་རོགས་གནང་། ང་ཚོ་བོད་པ་ཚང་མ་ལོག་གི་ང་ཚོ་ཉོབ་ཏོ་མཚམས་མཚམས་ང་ཚོ་བོད་པ་ཚོ་ལ་ཡ་རྐྱང་ལང་ཅིག་ག་རེ་ཤོར་དེ་རེད་ཟེར་ན། ཅིག་ད་ལྟ་བར་དུ་ཧྥི་རི་དང་ཅིག་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་མང་པོ་ཅིག་ད་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡོང་གི་ཡོད་ཤག་བྱས་ཅིག་བཞག་བཞག་དུས་ག་ནས་ཨ་ནི་ང་ཚོ་དཔེར་ན་ཕངས་པོ་ཞེ་པོ་ཅིག་རེད། དེ་རིང་ཁ་སང་བུ་ཁྲིད་ལགས་བཀའ་པོ་ཆེ་ང་རང་ཚོ་ཕ་གིའི་ང་རང་ཚོ་མི་ཡོད་པ་ཙམ་གྱིས་ང་ཚོ་བོད་ཀྱི་འཐབ་རྩོད་ལ་ཞེ་དྲག་གི་ཕན་གྱི་ཡོད་རེད། བྱས་ཙང་འདི་ད་ག་གི་ཅིག་སྣང་ཆུང་མ་ཡིན་པ། ཁ་སང་ཉི་མ་རྒྱལ་མཚན་ལགས་ཁོ་རང་ང་འདི་འདྲ་ལབ་དུས་ག་ནས་ཁོ་རང་ད་ནམ་རྒྱུན་འདི་འདྲའི་ཐོག་ལ་དོ་སྣང་འདུག་ག་ཨ་ནི་ཁོ་རང་གིས་ཅིག་ལབ་དུས་ག་ནས་ཅིག་ཏེས་ཅིག་འདི་འདྲ་ལབ་སོང་། ག་སོ་རེད། ཅིག་ཛ་དྲག་པོ་ཡོད་པ་འདྲ་པོ་ཅིག་ད་ཕལ་ཆེར་ད་ལོ་ཤོར་གི་རེད་ཟེར་གི་འདུག་བྱས་ཙང་ད་འདི་མ་ཤོར་བ་ཡོང་ཡ་འདི་ང་ཚོ་ཁེ་ན་ཌ་བོད་པ་ཚོ་གི་འདི་རེད། མ་གཞི་ད་ལྟ་བུ་ཁྲིད་ལགས་ཁོ་རང་གིས་ཀེམ་པེན་མང་པོ་གནང་གི་འདུག་སྟེ། ད་འདི་ཁོ་རང་གིས་གནང་གི་རེད། འདི་ཁོ་རང་གི་འདི་ཅིག་འགྲོ་སྟངས་རེད་དེ། ད་ང་རང་ཚོ་བོད་པ་ཚོ་གི་ཕ་གིའི་ཅིག་ལྷག་པར་དུ་ད་སུའུ་ཙི་ལན་ཡིན་ནའི་རེད། ལུང་པ་ག་པར་ཡིན་ནའི་ང་ཚོའི་མི་ཕ་གིར་སླེབས་ཐུབ་ཡ་དེ་ཞེ་པོ་གལ་ཆེན་པོ་རེད། གལ་སྲིད་དཔེར་ན་ཆ་བཞག་ན་ཇུའུ་མི་རིགས། ད་ཇུའུ་མི་རིགས་དེ་ད་ང་ཚོ་བོད་པ་འདྲ་པོ་རེད། ད་ལོ་ཇུའུ་མི་རིགས་དེ་ལྷག་པར་དུ་ལོ་2500་ལྷག་ད་གང་ལྟར་རྒྱལ་རབས་ལོ་རྒྱུས་ནང་བལྟས་པ་ཡིན་ན་ཞེ་པོ་ཅིག་མྱངས་མཁན་ཅིག་རེད། མྱངས་བསྡད་ཡོད་རེད། ཡིན་ནའི་ད་འདི་ག་ཅིག་གིས་མྱངས་པའི་རྐྱེན་གྱིས་ད་ཁོང་ཚོ་ཚང་མ་ལོ་དཔེ་ཞེ་པོ་ཅིག་གིས་འདི་འདུག་བ། ཕར་ཚུར་དམ་ཚིག་གཙང་མ། ཨ་ནི་ད་ག་ནང་བཞིན་ཅིག་ཇུའུ་མི་རིགས་ཀྱི་དཔེར་ན་ཨ་མི་རི་ཀ་ཡིན་ནའི་རེད། ལུང་པ་ག་པར་ཡིན་ནའི་རེད། ཇུའུ་མི་རིགས་ཀྱི་དཔེ་འཛམ་བུ་གླིང་རྒྱལ་ཁབ་ཆེན་པོ་འདི་འདྲས་ཀྱི་ཆབ་སྲིད་འདི་མང་པོ་ཅིག་ཁོང་ཚོའི་དཔལ་འབྱོར་དང་ཁོང་ཚོའི་ནུས་པ་ཆེན་པོ་ཡོད་དུས་ག་ནས་ཨ་ནི་ཁོང་ཚོ་གི་ལུང་པ་འདིའི་ནང་གི་དཔེར་ན་ག་ལ་གང་འཚམ་ཅིག་ཁོང་ཚོ་གི་ཨ་ནི་ཅིག་ཁོ་རང་ཚོའི་ཁེ་ཕན་དོན་དག་ལ་འགྱུར་བ་བཏང་ཐུབ་ཀྱི་འདུག་བ། ད་ང་རང་ཚོ་བོད་པ་ཚོ་ལ་ཡ་ད་ལྟ་དཔེར་ན་སུའུ་ཙི་ལན་ཡིན་ནའི་རེད། ཨིང་ལན་ཡིན་ནའི་རེད། ཨ་མི་རི་ཀ་ལ་ཡ་དེ་འདྲ་ཡོད་རེད་ཟེར་གྱི་འདུག་བ། ད་ལྟ་བྱས་ཙང་ད་དཔེར་ན་བུ་ཁྲིད་ལགས་དཀར་པོ་ཆེ་འདྲ་པོ་ཆ་བཞག་ན་དངོས་གནས་ཅིག་ད་ག་ཟེ་གི་ཅིག་ཕ་གིའི་ཅིག་འདི་ནང་ལ་ཅིག་འོས་ཐོབ་པ་ཙམ་མ་ཡིན་པ། ཁེ་ན་ཌ་གི་བོད་པ་ཚོ་ལ་ཞེ་པོ་ཅིག་ཕན་ཐོགས་ཡོད་ས་རེད། ད་ག་ནང་བཞིན་ཅིག་བོད་དོན་ཐོག་ལ་ཡིན་ནའི་རེད། ཨ་ནི་ཁོ་རང་གི་པར་སོ་ན་ལི་ཊི་དེ་དཔེ་སྙིང་རྗེ་མོ་ཟེར་དུས་ག་ནས་དངོས་གནས་དཔེ་མཚར་པོ། བཀའ་མོལ་གནང་སྟངས་དེ་ཚོ་ཡག་པོ། དངོས་གནས་དྲང་གནས་འདི་འདྲས་དགོས་འདུག་ང་ཚོ་ལི་ཌར་ཅིག་དེ་ཡིན་དུས་ག་ནས་དེ་འདྲས་ཀྱི་ལི་ཌར་འདི་འདྲས་ད་ང་རང་ཚོ་གི་ད་ཅིག་ལག་པ་ལ་ཡོད་པ་འདི་སྐབས་དེ་ལ་ཡ་ཨ་ནི་བེད་སྤྱོད་ཡག་པོ་བཏང་ཐུབ་པ་དང་མི་ཕན་ཐོགས་པ་དེ་ཚོ་བེད་སྤྱོད་ཡག་པོ་བཏང་། ད་ག་ཟེ་གི་ཅིག་ང་རང་ཚོ་བོད་པའི་ལུང་ཁུག་གི་ཕྲག་དོག་ཟ་ཡ་དང་ང་རང་ཚོ་བོད་པ་ལ་ཡ་སྐྱོན་ཆེ་ཤོས་དེ་གང་ཡིན་ཟེར་ན། དེང་སང་གི་ང་ཚོ་བོད་པ་ཚོ་ཨམ་ཅོག་སྐྲག་པོ་ཞེ་པོ་འདུག་བ། དཔེ་ཨམ་ཅོག་སྐྲག་པོ་འདུག་དེང་སང་གི་བོད་པ་ཚོ། དཔེ་མི་འདི་ནས་གཅིག་ལབ་ན་ལམ་སང་ཕར་འགྲོ་ཞུ་གི་འདུག་ཕི་ནས་གཅིག་ལབ་ན་ལམ་སང་ད་ཚུར་ཡོང་ཞུ་གི་འདུག་ཁ་ས་ད་ཅིག་ཀླད་པ་སྐྲག་པོ་ཀླད་པ་ཟེར་ཨམ་ཅོག་དཔེ་སྐྲག་དྲགས་ནས་ང་ཚོ་བོད་པ་ཚོ་འདི་འདྲས་བྱས་བྱས་སྐུ་རྟགས་མང་པོ་གློད་ཀྱི་འདུག་བ། ཅིག་ང་རང་ཚོ་གིས་ངས་ག་དུས་ནས་ཟེར་གྱི་ཡོད། རྒྱལ་བ་རིན་པོ་ཆེ་དང་བོད་གཞུང་འདི་གལ་སྲིད་རོགས་པ་དགོས་ཡོད་ན་ད་རྒྱལ་བ་རིན་པོ་ཆེ་དང་བོད་གཞུང་འདི་དཔེ་དམ་པོ་ཅིག་འཇུས་དང་ཨ་ནི་རྙོག་དྲ་གང་བྱུང་མང་བྱུང་ནང་ལ་ཚུད་ཐུབ་ཡག་ཁོ་རང་ཡོད་མ་རེད། ང་རང་ཚོ་བོད་པ་ཚོ། ད་ལྟ་ང་རང་ཚོ་བོད་པ་ཚོ་དཔེ་ཨམ་ཅོག་སྐྲག་པོ་བྱས། མིས་ག་རེ་ལབ་ར་རེད། མི་དེ་གིས་ཨོ་ཁོ་བློ་ལྡན་རྣམ་གླིང་གཅིག་རེད་ལབ་ན་ལམ་སང་ཕར་ཤོར་འགྲོ་རེད། ཕ་ནང་ངོ་དེ་ཡང་མི་གཅིག་གིས་ཨོ་བློ་ལྡན་རྣམ་གླིང་འདི་རེད་ལབ་ན་ཡང་ཕར་ཤོར་འགྲོ་རེད། དེ་འདྲ་པོ་དཔེ་ཨམ་ཅོག་སྐྲག་པོ་འདུག་ང་ཚོ་བོད་པ་ཚོ་སོ་སོའི་གི་ཀླད་པ་བེད་སྤྱོད་བཏང་ནས། སོ་སོའི་གི་ཕ་གིའི་ཀླད་པ་བེད་སྤྱོད་བཏང་ནས་ཨ་ནི་རྒྱུ་མཚན་ལྟ་བུ་བཟོ་ནས་ཅིག་སུ་ཡག་ག་འདུག་སུ་སྡུག་ག་འདུག་སོ་སོའི་དབྱེ་བ་མ་ཕྱེ་བ་ལ་གཞན་གྱི་གཞན་དབང་གི་འོག་ལ་ཕྱིན་བྱས་ང་ཚོ་བོད་པ་ཚོ་དཔེར་ན་ད་ལྟའི་བོད་པའི་སྤྱི་ཚོགས་ནང་ལ་ང་ཚོ་དཀའ་ངལ་མང་པོ་ཞིག་ཡོང་ཡ་ག་རེ་ཡིན་ཟེར་ན། ང་རང་ཚོ་བོད་པ་དོ་བདག་སོ་སོ་གི་མི་སོ་སོ་སྒེར་གྱི་ཀླད་པ་དེ་བེད་སྤྱོད་ཡག་པོ་མ་བཏང་བ་ཅིག་ཕར་དེད་དེ་ཚུར་དེད་དེ་འདི་ང་ཚོ་ད་ལྟ་བོད་པའི་གི་ཆབ་སྲིད་ལ་ཞེ་པོ་ཞིག་གནོད་ཀྱི་འདུག་བ། ང་ཚོ་རྡོག་རྩ་གཅིག་སྒྲིལ་ལ་གང་ཟེར་ན་ཕྱོགས་གཅིག་ངས་འདི་རེད་བསམ་གྱི་འདུག་ད་དེ་ང་རང་ཚོ་བོད་པ་ཚོ་ངས་དྲང་པོ་ཞུ་ཅིག་སྔོན་མ་སློབ་གྲྭའི་སྒང་ལ་ཡིན་ནའི་རེད། ཅིག་སློབ་སྦྱོང་ རག་སྟངས་དང་དེ་འདྲའི་ཐོག་ལ་ཡ་ཅིག་དེའི་སྐབས་དེར་སློབ་སྦྱོང་རག་ཡ་མང་ཆེ་དཔེ་ད་ག་འདྲ་ཛ་བར་ཛ་སྟི་ཉལ་ཐ་རྐྱང་ཟེར་ནས་སློབ་སྦྱོང་རག་ཡོད་དུས་ག་ནས་སོ་སོ་སོའི་གི་ཀླད་པ་དེ་བེད་སྤྱོད་བཏང་མ་ཐུབ་པ་ལ་ཡ་ད་དེང་སང་ཀླད་པ་བེད་སྤྱོད་བཏང་ཡག་གི་གོ་སྐབས་དེ་མེད་པའི་རྐྱེན་གྱིས། སྤྱིར་བཏང་གི་ཡི་གེ་བྲིས་ཡག་ག་རེ་མོ་ག་རེ་སློབ་གྲྭའི་ནང་སྦྱངས་པ་ཡིན་ནའི་སོ་སོ་གི་རང་དབང་གི་སྒེར་གྱི་ཐག་གཅོད་ནས་ཨ་ནི་མི་ཚེ་ཡར་སྐྱེལ་ཡ་དེ་ལ་ང་ཚོ་དཔེ་དེ་ག་ཤོག་རེད། འཐུས་ཤོར་ཕྱིན་ཡོད་རེད། འཐུས་ཤོར་ཕྱིན་ཡོད་དུས་ག་ནས་བྱས་ཙང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་རྙོག་དྲ་མང་པོ་བྱུང་ཡོད། ག་རེ་ཟེར་ན་སོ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 ་གི་ཀླད་པ་དེ་བེད་སྤྱོད་བཏང་མ་ཐུབ་པ་དེ་འདྲའི་བྱས་བྱས་ཁར་ཕྱིན་བྱས་ཨ་ནི་ད་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་རྙོག་དྲ་མང་པོ་ཡོང་འདུག་བ། བྱས་ཙང་འདི་ཚོའི་གྲས་ཚང་མ་སློབ་སྦྱོང་བེད། རྩ་བའི་སློབ་སྦྱོང་རག་ཡ་ད་རག་ཡོད་རེད་དེ། ཡིན་ནའི་སློབ་སྦྱོང་དེ་ཚོ་མང་ཆེ་ཡི་གེ་འབྲི་ཀློག་གི་སློབ་སྦྱོང་ཞིག་མ་གཏོགས་ཅིག་སོ་སོའི་ཀླད་པ་བེད་སྤྱོད་བཏང་ནས་སོ་སོའི་གི་ཐབས་ཤེས་བྱས་ནས་ཁི་རི་ཨེ་ཊིབ་ཡིན་ནའི་རེད། ཕ་གི་ཅིག་སོ་སོའི་གི་བསམ་བློ་བཏང་ནས་ཨ་ནི་ཅིག་ག་རེ་ཕན་པ་འདུག་ཅིག་འདི་བྱས་ན་འདི་གནོད་ཀྱི་འདུག་འདི་བྱས་ན་འདི་ཕན་གྱི་འདུག་ཟེར་ཡག་འདི་འདྲས་ཀྱི་ང་ཚོ་ཀླད་པ་འདི་ཆུང་ཆུང་སྒང་ནས་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་ཡ་འདི་སློབ་སྦྱོང་འདི་མ་རག་པའི་རྐྱེན་གྱིས་ད་དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔེ་དཀའ་ངལ་འདུག་བ། ཨ་ནི་དཔེར་ན་སྤྱི་ཚོགས་དྲ་རྒྱའི་ནང་ལ་མི་ཁ་བདེ་པོ་ཁ་ཤས་ཅིག་གིས་ཕར་སྐྱེལ་གྱི་འདུག་ཚུར་སྐྱེལ་གྱི་འདུག་ང་རང་སྤྱི་ཚོགས་དྲ་རྒྱའི་ནང་ལ་ད་ལྟ་ཡུ་ཊུབ་པ་དེ་འདྲ་དང་འདི་ཚོའི་གྲས་ཚོ་མང་ཆེ་ག་ཅིག་འདུག་ཟེར་ན་སོ་སོ་དངུལ་བཟོ་ཡ་དང་སོ་སོའི་ཅིག་ཁེ་ཕན་དང་། བྱས་ཙང་འདི་འདྲས་ཀྱི་དཔེ་ཕར་ཚུར་དཔེ་དཀྲུག་བྱས་ཨ་ནི་ག་ཅིག་འདུག་དཔེར་ན་ད་ལྟའི་ཚེ་རིང་རྡོ་རྗེ་ཟེར་མཁན་དེ་དཔེར་ན། དར་ནག་ཞིང་ས། འདི་མ་རེད། འདི་དཔེ་ནོར་གྱི་འདུག་འདི་ད་ལྟ་དར་ནག་ཟེར་ཡག་ད་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་དབྱེ་བ་མང་པོ་བྱས་འདི་སུས་བཟོས་ཟེར་ན་རྒྱ་མིས་བཟོས་པ་རེད། འདི་འདྲས་མིང་བཏགས་ཡག་དེ། གང་ལྟར་འདི་ཅིག་Policy of Divide and Rule ཟེར་ཡ་དེ། བྱས་ཙང་ད་ང་ཚོ་དེ་ལྟར་ཁྱེད་རང་དར་ནག་ཚེ་རིང་རྡོ་རྗེ་ཟེར་མཁན་དེ་ཁྱེད་རང་གི་སློབ་སྦྱོང་ཡག་པོ་མ་རག་པའི་རྐྱེན་གྱིས་ད་ག་རེ་བྱེད་དགོས་ཟེར་ན་ཨ་ནི་ཁྱེད་རང་དེ་འདྲ་ཀླུ་ཏེང་ཏེང་ཟེར་མཁན་དེ་ཕལ་ཆེར་དེ་རྒྱ་མིའི་མིང་འཁྱེར་འདུག་བ། ལའོ་ཏུའུ་ཏེང་ཟེར་མཁན་དེ་ཡིན་རྒྱུ་བོད་པ་རེད། ཡིན་ནའི་ད་རྒྱ་མིའི་མིང་ཉར་བསྡད་ཡོད་རེད། ངས་ཧ་གོ་གི་ཡོད་འདུག་ཚུལ་ཁྲིད་ཚོ། བྱས་ཙང་དེ་སློབ་སྦྱོང་ཡག་པོ་མ་རག་པའི་རྐྱེན་གྱིས། ཨ་ནི་ཅིག་ད་ལྟ་སྤྱི་ཚོགས་དྲ་རྒྱའི་ནང་ལ་མི་མགོ་བདེ་པོ་ཁ་ཤས་ཅིག་གིས་ཁོ་རང་ཚོ་གི་ཁེ་ཕན་དོན་དག་ལ་རྐྱང་དེ་འདྲའི་དཔེ་ད་བོད་པའི་སྤྱི་ཚོགས་དཀྲུག་གི་འདུག་བ། འདི་སྐབས་དེ་ལ་གལ་སྲིད་ང་ཚོའི་སྤྱི་ཚོགས་འདི་ལ་སློབ་སྦྱོང་ཡག་པོ་རག་ཡོད་ན། དེ་ཚོ་རྙོག་དྲ་དེ་ཚོ་ཁྱོན་ནས་ཡོང་ཡ་ཁོ་རང་ཡོད་མ་རེད། ཡིན་ནའི་བྱས་ཙང་ངས་ག་དུས་ནས་ཞུ་གི་ཡོད། ད་དེ་ང་ཚོ་གཟབ་གཟབ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་དཔེར་ན་ང་འདྲ་པོ་ཅིག་གིས་དེ་འདྲའི་ལབ་འདོད་ད་གལ་མི་འདུག་ཡིན་ནའི་ད། དཔེར་ན་ང་འདྲ་པོ་བྱས་ཙང་ཕྱི་ལོ་1961་63་ལ་སྐྱེས་པ་རེད། དེ་ནས་བཟུང་ནས་ཨ་ནི་ང་བོད་གཞུང་འོག་ལ་འཚར་ལོངས་བྱེད་རྒྱུ་རེད། རྒྱལ་བ་རིན་པོ་ཆེའི་བཀའ་འོག་ལ་འཚར་ལོངས་བྱེད་རྒྱུ་རེད། དེ་ཡོད་དུས་ག་ནས་དཔེ་སེམས་པ་གཙང་མ་གཙང་རྐྱང་རེད། དངོས་གནས་དྲང་གནས་དཔེ་དཀར་པོ་དཀར་རྐྱང་རེད། ལྷག་པར་དུ་བོད་ཀྱི་བསྟན་པ་ཆབ་སྲིད་སྒང་ལ། འདི་ཡོད་དུས་ག་ནས་དེང་སང་གི་སྤྱི་ཚོགས་དྲ་རྒྱའི་ནང་ལ་དེ་འདྲའི་མང་པོ་ཅིག་ཡོང་སྡོད་དུས་ག་ནས་ཨ་ནི་དཔེ་ཁ་ཤོ་རེད། བློ་ཕངས་པོ་འདུག་གང་ཡིན་ཟེར་ན། ག་རེ་བྱས་ནས་བློ་ཕངས་པོ་འདུག་ཟེར་ན། ཏན་ཏན་ད་ང་རང་ཚོ་སྤྱི་ཚོགས་འདི་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གིས་ག་དུས་ནས་བཀའ་གནང་གི་ཡོད་རེད། ང་ཚོ་སློབ་སྦྱོང་ཐོན་ནས་ད་སྤུ་གུ་50,000་60,000་སློབ་སྦྱོང་ཐོན་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ། ཡིན་ནའི་ད་ཅིག་རྒྱལ་བ་རིན་པོ་ཆེ་དང་ང་ཚོ་མི་རབས་རྒན་པ་གིས་སྐུ་ལས་ག་ཚོད་བསྐྱོན་ཡོད་ནའི་དེང་སང་གི་ང་རང་ཚོ་སྤྱི་ཚོགས་ནང་གི་འགྲོ་སྟངས་དེ་ལ་གཟིགས་དང་། ཨ་ནི་དཔེ་དེ་ཅིག་ང་ཚོ་ཨམ་ཅོག་སྲབ་དྲགས་ནས་ཨ་ནི་སོ་སོ་རང་གི་བསམ་བློ་བཏང་ནས་རིག་པས་དཔྱད་ནས་ཡོད་རེད་བ། ད་ང་རང་ཚོ་ཅིག་ང་ཚོ་དཔེ་འདྲ་པོ་ཅིག་ཡོད་རེད། དཔེར་ན་བསྲེག་བཅད་བརྡར་གསུམ་ཟེར་ཡ་ཅིག་བསྲེག་བཅད་བརྡར་གསུམ། བསྲེག་བཅད་བརྡར་གསུམ། མེ་ལ་བསྲེག་ཨ་ནི་བརྡར་ཨ་ནི་བཅད་ལ་སོགས་པ་འདི་འདྲས་ཀྱི་བསྲེག་བཅད་བརྡར་གསུམ་གྱི་བརྒྱུད་ནས་ང་ཚོ་དཔེར་ན་ས་སྐྱ་ལེགས་བཤད་ནང་ལ་ཡིན་ནའི་རེད། ང་ཚོ་བོད་པའི་སྤྱི་བཏང་གི་ཅིག་ང་ཚོ་བླ་མ་ཚོ་དང་མེས་པོ་རྒན་པ་ཚོ་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་ག་དུས་དུས་ནམ་ཡང་ག་དུས་ནས་ག་རེ་བཀའ་གནང་དགོས་རེད་ཟེར་ན། ད་ང་ཚོ་ཅིག་རྒྱུ་མཚན་ལྡན་པའི་ཐོག་ནས་ལྷག་པར་དུ་བོད་པའི་ནང་ཆོས་འདི་ད་རྒྱུ་མཚན་ལྡན་པ་དེ་གི་ཅིག་རྒྱུ་མཚན་ལྡན་པའི་བརྒྱུད་ནས་ཨ་ནི་ང་ཚོ་ནང་ཆོས་ཅིག་ཡོད་དུས་ག་ནས་བྱས་ཙང་འདི་འདྲ་ཡོད་དུས་ག་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྔོན་མ་ང་ཚོ་སྐྱོན་ཆེ་ཤོས་འདི་སློབ་སྦྱོང་སྤྲད་པའི་སྐབས་ལ་ཡ་ཨ་ནི་རྩ་བའི་ཡི་གེ་འབྲི་ཡ་དང་འབྲི་ཀློག Reading, Writing and Arithmetic ཟེར་ཡ་ཅིག་ཕྱི་རྒྱལ་ཁོ་རང་ཚོ་གི་བཤད་སྟངས་ཅིག་ཡོད་རེད། འདི་རག་ཡོད་རེད་དེ། ཡིན་ནའི་ འདི་སྐབས་དེ་ལ་ད་ང་རང་ཚོ་སྤྱི་ཚོགས་ཁོ་རང་གི་པགས་པ་གི་ཅིག་འདི་སྐབས་ལ་ཡ་དཔེར་ན་ད་སྐྱབས་བཅོལ་སླེབས་ཚར་བྱས། ཨ་ནི་ཅིག་ང་ཚོ་ཊེ་ཌི་ཤི་ནལ་སྤུ་གུ་ལ་སློབ་སྦྱོང་བསླབ་ཡ་དེ་འདྲས་ཀྱི་མེ་ཐོཌ་ཐབས་ཇུས་འདི་དཔེ་མཁྲེགས་པོ་ཡིན་དུས་ག་ནས་ཅིག་སྤུ་གུ་ལ་ཡ་སློབ་སྦྱོང་ད་ག་ཡི་གེ་འབྲི་ཀློག་ཙམ་ཞིག་སྤྲད་ཐུབ་མ་གཏོགས་སོ་སོ་སོ་གི་བེད་སྤྱོད་བཏང་ནས་ཀླད་པ་བེད་སྤྱོད་བཏང་ནས་ཨ་ནི་འདི་སློབ་སྦྱོང་གོ་སྐབས་འདི་མ་རག་པའི་རྐྱེན་གྱིས་ད་དེང་སང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་རྙོག་དྲ་མང་པོ་ཡོང་ཡ་འདི་གང་ཡིན་ཟེར་ན། ཨ་ནི་མང་ཆེ་ད་སོ་སོ་ཨི་མོ་ཤན་སྒང་ལ། སོ་སོ་ང་ཟེར་ཡ་དེ་དང་ང་ལ་གནོད་ཡ་དང་ངའི་གི་གྲོགས་པོ་དང་པ་ཕ་ཨ་མ་དང་དེ་འདྲ་ལ་གནོད་པ་ཡིན་ན། ཨ་ནི་བོད་ཀྱི་ཅིག་འཐབ་རྩོད་ག་ཚོད་རྩ་ཆེན་པོ་ཡིན་ནའི་ཁོ་སེ་ཀེན་ཌ་རི་ཆགས། དེ་འདྲའི་ཅིག་གི་ད་གནས་སྟངས་འོག་ལ་ད་ལྟ་བསྡད་བསྡད་ཡོད་རེད་བ། དེ་འདྲའི་ཅིག་མ་གཏོགས་གཞན་དངོས་གནས་དྲང་གནས་དཔེར་ན་ང་རང་ཚོ་བོད་པ་ཚོ་དཔེར་ན་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་མ་བྲག་སྲིན་མོ་ཟེར་ཅིག་དཔེར་ན་ང་ཚོ་དཔེར་ན་བོད་ནས་གཞས་བཏང་མཁན་དེ་ཚོ་ཟེར་གྱི་འདུག་བ། དཀོན་མཆོག་གངས་ཅན་པ། པད་ནི་ང་ཚོ་འདི་རེད་ག་ཞུ་རེད། མི་རབས་ད་གང་ལྟར་པད་ཞེ་པོ་ཅིག་གི་ད་མི་ཡག་པོ་ཡིན་པ་དང་པད་ང་ཚོ་གི་ད་མི་སྤུས་དག་པོ་ཡིན་པ་དང་ང་ཚོ་ད་ཆོས་རྒྱལ་མེས་པོ་རྣམས་ཀྱི་ང་ཚོ་ད་རྗེས་འཇུག་པ་ཡིན་ཟེར་བྱས་ང་ཚོ་འདི་འདྲ་བཤད་ཀྱི་འདུག་བ། བྱས་ཙང་ངས་ད་ལྟ་ག་དུས་ནས་ཞུ་གི་ཡོད། དཔེར་ན་ཅིག་ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་བཞེད་དང་ང་ཚོ་མི་རྒན་པ་ཚོ་ཅིག་སྔོན་མ་ཐོག་མར་གྱི་དགོངས་བཞེད་འདི་ད་དེང་སང་ང་རང་ཚོ་སྤྱི་ཚོགས་དྲ་རྒྱའི་ནང་ལ་ཆ་བཞག་ནའི་རེད། ད་འདས་པའི་གི་ལོ་60་70་ནང་ལ་རྒྱ་མི་གིས་ང་ཚོ་བོད་པའི་ཅིག་སྤྱི་ཚོགས་ནང་ལ་དཀྲུགས་པ་དང་ད་ག་ནང་བཞིན་ཅིག་འཛམ་བུ་གླིང་ལ་ཡ་ཨ་ནི་ཅིག་ང་རང་ཚོ་བོད་པའི་གི་ཆབ་སྲིད་སྒང་ལ་ག་ཚོད་གནོད་ཡ་ཐབས་ཤེས་བྱེད་དུས་ག་ནས་ང་རང་ཚོ་ངོས་ནས་ད་ལྟ་ང་ཚོ་འདུག་སེ་བྱས་གནས་ཐུབ་ཡ་འདི་རྒྱལ་བ་རིན་པོ་ཆེ་གི་ཁོང་རང་གི་བཀའ་དྲིན་མ་གཏོགས་དཀོན་མཆོག་འདི་དཔེ་ལས་མ་རེད་ད། ཁ་ཤས་བསམ་པ་དེ་ག་མི་ཁ་ཤས་ད་ལྟ་ང་རང་ཚོ་བོད་པའི་ལྷག་པར་དུ་སྤྱི་ཚོགས་དྲ་རྒྱའི་ནང་ལ་དཔེ་དེ་སྐད་ཆ་སྙན་པོ་དེ་ཤོད་ཀྱི་འདུག་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྒྱལ་བ་རིན་པོ་ཆེ་བཀའ་དྲིན། དོན་དག་ཡང་སྙིང་ང་ཚོ་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་མ་ཐུབ་པ་ཨ་ནི་རྒྱབ་ལོགས་ལ་ཡང་འདྲ་མི་འདྲ་བྱེད་ཐུབ་ཀྱི་འདུག་བ། དེ་མ་ཡིན་པ་ང་འདྲ་པོ་ཆ་བཞག་ན་དཀོན་མཆོག་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་ཆེ་མེད། ངས་དྲང་པོ་ཞུ། ད་ཕ་མ་ཚོ་ཡིན་དེ་ཡིན། དེ་ང་ཚོ་དེ་སྐྱེས་པའི་གི་ད་ཕ་མ་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་གལ་སྲིད་འདི་སྐབས་དེ་ལ་ཡ་ནེ་རུ་གིས་རྒྱལ་བ་རིན་པོ་ཆེ་ལ་ཞུས་པ་རེད། ད་བོད་ཀྱི་དཀའ་ངལ་འདི་སེལ་ཡ་དཔེ་ལས་སླ་པོ་རེད། འདི་སྐབས་དེ་ལ་རྒྱལ་བ་ནེ་རུ་གིས་ཞུ་སྟངས་བྱས་ན་རེད། ད་སྐྱབས་བཅོལ་ཚང་མ་ལོ་རྒྱ་གར་གྱི་སློབ་གྲྭ་ད་ཁྲི་ཕྲག་སྟོང་ཕྲག་མང་པོ་ཡོད་རེད། དེ་ཚོའི་ནང་ལ་བོད་པ་སྤུ་གུ་རེ་རེ་རེ་འདུག་སེ་བྱས་བཞག་བཞག་པ་ཡིན་ན། ཁོ་རང་གིས་ལབ་པ་ནང་བཞིན་བྱས་ཕ་གིའི་རྒྱལ་བ་རིན་པོ་ཆེ་གིས་དེ་དུས་རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་མ་ཐུབ་པ་བྱས། ཨ་ནི་དཔེ་ད་དེ་དུས་ག་ནས་དགུང་ལོ་གཞོན་གཞོན་རེད། གལ་སྲིད་བཞེས་མ་ཐུབ་པ་བྱས་ཀྱི་དེ་འདྲའི་གནང་བཅུག་ཡོད་ན། ནེ་རུ་གིས་ལབ་པ་ནང་བཞིན་བྱས་ཡོད་ན། ད་གཟོད་ང་ཚོ་བོད་ཀྱི་འཐབ་རྩོད་སྐོར་ཚར། ད་ལྟ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ང་ཡིན་མདོག་མདོག་ཅིག་བོད་གཞུང་ལ་ཡ་ཅིག་ངོ་རྒོལ་བྱེད་མཁན་བཟོ་འདྲ་འདུག་ཟེར་དུས་བླ་མ་ཁག་ནང་ཡིན་ནའི་རེད། བོད་པའི་སྤྱི་ཚོགས་ནང་ལ་ག་པར་ཡིན་ནའི་རེད། ད་ཕྱི་རྒྱལ་དེ་བ་ཡོང་དེ་བ་ལ་ཅིག་ག་འདྲ་མགོ་བདེ་པོའི་ངོས་ནས་པེ་ཤག་དེ་བསགས་ཐུབ། དེ་བསགས་དུས་ག་ནས་ཨ་ནི་ཅིག་ཞེ་པོ་ཅིག་ཁོ་རང་ཚོ་འཇོན་པ་ཡིན་པ་འདྲ་པོ་བྱེད་ཀྱི་འདུག་བ། དཀོན་མཆོག་ད་དེ་ཚོའི་གྲས་སུ་དཔེ་ཐབས་སྐྱོ་པོ་རེད། ད་རྒྱལ་བ་རིན་པོ་ཆེ་མེད་ན་ད་གཟོད་ཁྱེད་རང་ཚོ་དཀོན་མཆོག་སྐྱེས་ཡོད་མེད་གང་ཞིག་དཔེར་ན་སྐྱེས་ཁོ་རེ་ཡོད་མ་རེད་ད། ད་འདི་འདྲས་ད་ད་ལྟ་ནང་བཞིན་དཔེ་སྐྱིད་པོ་རྒྱག་པ་ད་ཕར་བཞག་ཕལ་ཆེར་སྐྱེས་ཁོ་རེ་ཡོད་མ་རེད། ཕལ་ཆེར་ད་ར་དང་ལུག་དང་བ་ཕྱུགས་འདྲ་པོ་གཡག་ཕྲུག་འདི་འདྲས་ལ་སྐྱེས་ཡོད་ན་མ་གཏོགས་ཁྱོན་ནས་ཡོད་མ་རེད། བྱས་ཙང་ད་འདི་འདྲའི་ཐོག་ནས་ངས་ཀྱིས་དྲང་པོ་ཞུ་གི་ཡོད། ད་ངས་དྲང་པོ་བཤད་ན་ང་མི་སུ་གཅིག་ལ་ཡ་ཅིག་སྡུག་གི་ལབ་འདོད་མི་འདུག་ཡིན་ནའི་བོད་ཀྱི་འཐབ་རྩོད་སྒང་ལ་ཡ་མི་གཅིག་གིས་བོད་ཀྱི་བསྟན་པ་ཆབ་སྲིད་ལ་ཡ་རྡོག་རོལ་བྱེད་ཀྱི་འདུག་ན། ཨ་ནི་ངས་ཀྱིས་གང་ལྟར་སོ་སོ་སྲོག་བཙུགས་ནས་ཡིན་ནའི་རེད། ངས་ཀྱིས་དེ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་པ་དང་བོད་གཞུང་ག་གེ་རྩ་ཆེན་པོ་ཡིན་པ་འདི་ཨ་ནི་ངས་ཀྱིས་པུ་རུབ་བྱེད་ཀྱི་རེད། དེ་ལ་ང་སུ་གཅིག་ལ་བཤད་ཀྱི་མི་འདུག་དེ་འདྲའི་ཅིག་ཡོད་རེད། ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལ་ཡང་བོད་པའི་འཐབ་རྩོད་དང་རྒྱལ་བ་རིན་པོ་ཆེ་ལ་ག་ཚོད་དགའ་པོ་བྱས་ན་དེ་ལས་ཨ་ནི་མང་ང་བེད་ཚུར་ཨ་ནི་དགྲ་ཟ་མཁན་དེ་འདྲ་ཡོད་རེད། ངའི་སྤྱི་ཚོགས་དྲ་རྒྱའི་ནང་ལ་དེ་འདྲའི་ཐོན་ཡོང་གི་འདུག་བ། དཔེར་ན་ངས་ཅིག་གང་ཡང་མ་བྱས་ནས་ཅིག་ད་བེད་ཀྱི་བེད་ཅིག་ད་རྒྱ་མིའི་གི་རྒྱུག་ཁྱི་དང་ཀླད་པ་ཆུང་ཆུང་དེ་ཚོ་གིས་ཨ་ནི་སོ་སོ་སྣང་བ་མ་འགྲོ་ཙང་ཨ་ནི་ཅིག་དོན་དག་ཀླད་པའི་བེད་སྤྱོད་བཏང་ནས་ད་མང་ཆེ་དེ་ཚོ་གྲས་སུ་མང་ཆེ་ད་ཅིག་ཁྱི་ནག་བཟོ་འདྲ་ཅིག་ཁྱི་ཀུ་ཅི་ མ་ཤེས་མཁན་དེ་འདྲ་ཡིན་དུས་ག་ནས་ཨ་ནི། But hey bro, TJ bro, I see you watching. I'm talking in Tibetan. I know that you will not understand. I'm talking on Tibetan politics. And yeah, hey, can you call me if you have time, because I really need to talk to you, okay? And བྱས་ཙང་འདི་འདྲ་རེད། འདི་ཡིན་དུས་ག་ནས་ང་ཚོ་བོད་པ་ཚང་མ་ལོ་ད་ཅིག་ད་ད་ལོ་ངས་ཁ་སང་ངས་འདི་ཞུས་པ་ཡིན། ཁ་སང་ངས་སྤྱི་ཚོགས་དྲ་རྒྱའི་ནང་ལ་ཡ་གནད་འགག་གཉིས་ཞུས། ད་དེ་རིང་གནད་འགག་གསུམ་ཟེར་ཆགས་ཀྱི་འདུག་བ། ད་གནད་འགག་ད་ཚང་མ་ལོ་གནད་འགག་ཆེན་པོ་རེད། ད་ད་ལྟ་ངས་བུ་ཁྲིད་ལགས་དཀར་པོ་ཆེ་གི་སྒང་ལ་ཡ་སྐད་ཆ་ཅིག་བཤད་ཡོད། དེ་གང་ཡིན་ཟེར་ན། ད་ང་ཚོ་སོ་སོ་ལ་ཡ་ནོར་ལག་པ་ལ་ཡོད་དུས་ག་ནས་བདག་པོ་ཡག་པོ་རྒྱབ་ཟེར་ཡ་རྒྱུ་མཚན་གཞན་དག་གང་ཡང་མ་རེད། ད་ཁེ་ན་ཌ་ལ་ང་ཚོ་སྐྱབས་བཅོལ་བ་དཔེར་ན་བོད་པ་ཁྲི་ལྷག་སླེབས་ཡོད་རེད་ཟེར་གྱི་འདུག་བ། དེ་ཡོད་དུས་ག་ནས་ད་ཁྱེད་རང་ཚོ་ཚང་མའི་གི་འགན་རེད། ད་བུ་ཁྲིད་ལགས་ཕ་གིར་སླར་ཡང་འདི་གྲོས་ཚོགས་ནང་ལ་རི་ཨི་ལེག་བྱེད་ཡག་གི་འདི་བོད་པ་ཚང་མའི་འགན་རེད། གང་ཟེར་ན་བུ་ཁྲིད་ལགས་དཀར་པོ་ཆེ་དཔེ་ད་དཔེ་པྲེ་ཤ་སི་ཞེ་པོ་ཅིག་རེད། ང་ཚོ་འདི་འདྲའི་ཡི་གེ་ཨ་ལས་འདི་འདྲའི་ནང་ལ་སླེབས་ཐུབ་ཡག་ཁོ་རང་ཁག་པོ་རེད་བ། ཨ་ནི་སླེབས་པ་ཙམ་མ་རེད། ཨ་ནི་ཁེ་ན་ཌ་གི་དཔེ་ཁོ་རང་གི་གྲོས་ཚོགས་ནང་ལ་བཀའ་མོལ་གནང་དུས་ག་ནས་བོད་དོན་ཐོག་ལ་ཡང་ག་ཚོད་བཀའ་འདྲི་གནང་གི་འདུག་བཀའ་མོལ་ཅིག་ཁ་ཤོར་རེད། བཀའ་མོལ་གནང་གི་འདུག་ག་ཚོད་ཕ་གིའི་སེམས་ཤུགས་འདུག་དུས་ཚོད་འཕྲལ་དུ་ཚང་མ་ང་རང་ཚོ་གི་ད་བསམ་བློ་བཏང་དགོས་ཡ་ཅིག་རེད། བྱས་ཙང་སྐུ་མཁྱེན་ད་ཁེ་ན་ཌ་ཡོད་མཁན་བོད་པ་ཚོ་གི་འདི་དགོངས་པ་ཡག་པོ་བཞེས་རོགས་གནང་། ཨ་ནི་འདི་ནས་ད་ལྟ་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་མཐོང་གི་འདུག་བ། ཨ་ནི་འདི་ནས་ངས་ད་ལྟ་འདི་ཞུ་བསམ་སོང་། ད་གང་ལྟར་ད་ལོ་སྐུ་མདུན་ད་དགུང་ལོ་90་ཟིན་འགྲོ་ཡོད་རེད་ད། དེ་ཡིན་དུས་ག་ནས་ཨ་ནི་ང་ཚོ་ཚང་མ་ལོ་བོད་པ་ད་ལྟ་སྤྱི་ཚོགས་དྲ་རྒྱའི་ནང་ཡོད་མཁན་གྱི་བོད་པ་ད་ནམ་རྒྱུན་ཕར་ཚུར་དཔེ་དཀྲུག་བསྡད་མཁན་ད་ལྟ་བསྟན་འཛིན་ཡེ་ཤེས་ཟེར་མཁན་ད་ད་འདི་འདྲ་འདུག་བ། དེ་བ་ལ་དུས་ཚོད་འཕྲལ་ཚུར་དཔེ་ད་ཧང་སང་ཡག་གི་ད་བོད་གཞུང་ལྷག་པར་དུ་སྲིད་སྐྱོང་ལ་དཔེ་སྡུག་རུས་སྡུག་ཚད་ལབ། ཨ་ནི་ཅིག་དེ་བ་སོ་སོའི་དཔེར་ན་ཕྱོགས་རིས་དང་དེ་འདྲས་ཀྱི་རྐྱང་རྐྱང་ལ་ད་ལྟ་བར་དུ་སྔོན་མ་ཐོག་མར་ཁོ་རང་དེ་དུས་ག་ནས་ཅིག་སྤྱི་ཚོགས་དྲ་རྒྱའི་ནང་དང་པོ་དེ་དུས་ག་ནས་ངས་ཁོ་རང་ཡག་པོ་རེ་ཞིག་མཐོང་སོང་། ཕ་གིར་ཅིག་གཞུག་གུ་དཔེ་ད་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བའི་ནང་ལ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་འདུག་བ། ཨ་ནི་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་མང་ཆེ་ད་ག་རེ་ཡིན་ཟེར་ན་ད་དེ་འདྲའི་ནང་ལ་དཔེ་ཚུད་བསྡད་རྒྱུ་དེ་འདྲ་རེད་བ། དེ་འདྲ་པོ་དེ་འདྲ་ད་ཁ་ཤས་འདུག་བ། དུས་ཚོད་འཕྲལ་ཚུར་ངས་ད་ལོའི་རིང་ག་ལ་ངས་ཁོ་རང་ཚོ་ལ་ཡ་ངས་ཞུ་བ་འཐེན་གྱི་ཡོད། ད་དེ་འདྲའི་ཁྱོན་ནས་མ་འཛུལ་རོགས་གནང་། དེ་འདྲའི་ཁྱོན་ནས་ལྷག་པར་དུ་རྒྱལ་བ་སྐུ་ཕྲེང་ད་ལྟ་14་པའི་ཆེན་པོ་གིས་ད་ད་ལྟ་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ད་ལོའི་ལོ་འགོ་འདི་དཔེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་མ་ཞུས་པ། ད་ག་ནང་བཞིན་ཅིག་བོད་གཞུང་མ་དཀྲུག་པ། བོད་པའི་སྤྱི་ཚོགས་ནང་ལ་མ་དཀྲུག་ཡ་བྱས་ཏེ་ཞེ་པོ་ཅིག་རྩ་ཆེན་པོ་རེད། གང་ཡིན་ཟེར་ན་འདི་འདྲས་བྱས་པ་ཡིན་ན་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཅིག་སྐུ་སྲོག་ལ་ཉེན་ཁ་དང་ཅིག་ཐུགས་ཕམ་ཡ་དེ་འདྲ་བཟོས་པ་ཡིན་ན་འགྲོ་ས་ཁྱེད་རང་ཚོ་མ་ཞིག་ཡོད་མ་རེད། ད་ལྟ་སྤྱི་ཚོགས་དྲ་རྒྱའི་ནང་ལ་དཔེ་ཕར་དཀྲུག་ཚུར་དཀྲུག་ད་ག་ནང་བཞིན་ད་ལྟ་དར་ནག་ཟེར་ཡ་ད་དེ་ཚོ་ཚང་མ་རྒྱ་མིས་བཟོས་བཞག་རྒྱུ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་དེ་ཚོ་མང་ཆེ་དཔེ་སློབ་སྦྱོང་ཞེ་དྲག་མེད་དུས་གང་དཔེ་མེད་དུས་ཟེར་ནས་དངོས་གནས་བྱས་ན་སློབ་སྦྱོང་ད་ང་ལས་ལྷག་ག་དེ་འདྲ་ཡོད་ཀྱི་རེད་དེ། བསམ་བློ་ཡག་པོ་བཏང་མ་ཐུབ་པར་སློབ་སྦྱོང་དེ་དངོས་གནས་དྲང་གནས་ཅིག་སེར་བྱེས་དག་གསུམ་བྱས་བྱས་དཔེ་སོ་སོ་གི་དཔེར་ན་ཅིག་སྨྲ་ཞིང་འདོན་དགོས་པ་མིའི་མཚན་ཉིད་ཡིན་ཟེར་སོ། ད་དེ་འདྲའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་བཤད་སྟངས་མང་པོ་ཡོད་རེད། བྱས་ཙང་འདི་འདྲ་ཡོད་དུས་ག་ནས། སོ་སོའི་ཀླད་པ་བེད་སྤྱོད་མ་བཏང་བ་ལ་ཡ་ཨ་ནི་གཞན་དབང་གི་བར་ལ་ཕྱིན་བྱས་ཨ་ནི་ཐ་མ་ཐ་མ་བོད་གཞུང་ཞེ་པོ་ཉམས་ཀྱི་འདུག་བ། བྱས་ཙང་འདི་འདྲ་ཡོད་དུས་ག་ནས་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་མཛད་དཀའ་མ་ཡོང་བ་ཅིག་ལོ་འདིའི་རིང་ག་ད་ག་འདྲ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་གི་ལོ་འདིའི་ནང་ལ་ཡ་གང་ཐུབ་ཐུབ་གཙང་མ་ཞུ་ཡ་དེ་དཔེ་གལ་ཆེན་པོ་འདུག་ཅིག་མང་ཆེ་སོ་སོ་གི་ད་ཨི་མོ་ཤིན་སྒང་ལ་ཕར་ཕྱིན་ཚུར་ཕྱིན་བྱས་པ་རེད་བ། ཨ་ནི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཐུགས་མ་སྤྲོ་བ་བཟོ་ཡ་དང་ཨ་ནི་འདི་འདྲས་རྐྱང་བྱེད་ཀྱི་བསྡད་ན་ཨ་ནི་ཅིག་ལས་དབང་གི་བརྒྱུད་ནས་དཔེར་ན་ང་རང་ཚོ་བོད་པའི་ཀ་ལེག་ཊིབ་ཅིག་ལས་ཡོད་ཀར་མ་ཟེར་སྦྱོར་བ་དེ་ལ་ང་ཚོ་ཞེ་པོ་གནོད་ཀྱི་རེད། ང་རང་ཚོ་ད་ལོ་90་ད་ལྟ་དགུང་ལོ་90་ཕེབས་པ་འདི་སྐབས་དེ་ལ་ང་ཚོ་ཚང་མ་གཅིག་གཅིག་ལ་ཡ་སྡུག་ག་མ་ལབ་པ་ཕན་མ་ཐོགས་ནས་སྡུག་ག་མ་ལབ་པ་དངོས་གནས་དྲང་གནས་ཅིག་ཕན་མ་ཐོགས་ནས་གང་ལྟར་ཁ་བཙུམ་བསྡད། ཨ་ནི་བྱུང་ན་ནི་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་བཞིན་སྒྲུབ་ཡ་བྱས་པ་ཡིན་ན་ང་ཚོ་བོད་པ་ཚང་མ་ལོ་དཔེ་རྡོག་རྩ་གཅིག་སྒྲིལ་ཡག་པོ་བྱུང་བ་ཡིན་ན་ནུས་པ་ཞེ་པོ་ཅིག་ཡོད་རེད། གང་ཟེར་རྒྱལ་བ་རིན་པོ་ཆེ་ཁོང་གི་གཟི་བརྗིད་ཁོ་ར་ལ་འདི་སོཕ་ཊི་པ་ཝར་ཐོག་ནས་ང་ཚོ་ནུས་པ་འདི་ག་ཟེར་ཡོད་རེད་དེ། ཡིན་ནའི་ང་ཚོ་བེད་སྤྱོད་ཡག་པོ་ག་རེ་བྱས་ནས་བཏང་ཐུབ་ཡོད་མ་རེད་ཟེར་ན། ང་རང་ཚོ་ནང་ཁུལ་ཕར་ཚུར་ད་འགོ་སྤྱི་འཐུས་ནས་བྱས་ནས་དཔེ་ད་ལྟ་བར་དུ་ད་ལོ་བཞི་ལྔ་དྲུག་ནང་ལ་ང་ཚོའི་སྤྱི་འཐུས་ཚོ་གི་ད་ལྟ་ཚང་མ་མ་རེད། ད་ད་ལྟ་ཕ་གི་ ད་ངས་མིང་དེ་ཚོ་འབོད་ཀྱི་མེད། ད་ངས་དེ་འབོད་ཀྱི་མེད་ཟེར་ལབ་རེད། གང་ལྟར་སུ་ཡིན་པ་དེ་ཁྱེད་རང་ཚོ་མཁྱེན་གྱི་རེད། ངས་སུ་ལ་ལབ་ཀྱི་ཡོད་པ་དེ་ཁྱེད་རང་ཚོ་མཁྱེན་གྱི་རེད། བྱས་ཙང་ང་རང་ཚོ་སྤྱི་འཐུས་ཚོ་གི་དཔེ་དེ་གི་སྒང་ལ་ཡ་སྤྱི་འཐུས་ཁག་མི་14་15་ཙམ་ཅིག་གི་དཔེ་ད་ལྟ་བར་དུ་འདས་པའི་གི་ལོ་མང་པོ་ཅིག་ནང་ལ་ཡ་ཨ་ནི་དུས་ཚོད་དེ་ཅིག་དངོས་གནས་བྱས་ནས་ཅིག་རྒྱ་ཕ་རྒྱ་ལ་ཁ་གཏད་མ་བཅག་པ་ང་རང་ཚོ་བོད་གཞུང་ལ་ཁ་གཏད་བཅག་སྟེ་བོད་གཞུང་ལ་ཁ་གཏད་བཅག་ང་ཚོ་སྒང་གི་ཕྱག་ལས་གནང་མཁན་མི་དངོས་གནས་ལོ་དཔེ་མང་པོ་ཅིག་དཀའ་ལས་སྐྱོན་མཁན་དེ་ཚོ་ལ་ཡ་ཨ་ནི་ཁྱད་གསོད་རྐྱང་རྒྱབ་བསྡད་འདི་ད་ལྟ་དཔེར་ན་ངས་ད་ལྟ་དཔེ་ཅིག་ཞུ་དགོས། ད་ལྟ་མེ་ཌམ་ཐར་ལམ་ཟེར་མཁན་དེ་ང་ཁོ་རང་མཇལ་མ་མྱོང་། ཡིན་ནའི་ང་རྒྱ་གར་བོ་རྒྱ་གར་སློབ་གྲྭ་ལ་འཚར་ལོངས་བྱུང་དུས་ག་ང་ཆུང་ཆུང་སྒང་ནས་ངའི་ཅིག་སྔོན་མ་ང་མ་སུ་རི་སློབ་གྲྭ་ལ་ཡོང་དུས་ག་ནས་ཡིན་ནའི་རེད། ག་བ་ཡིན་པ་ཡིན་ནའི་མེ་ཌམ་ཐར་ལམ་ཟེར་དུས་ག་ནས་ཞེ་པོ་ཅིག་ཨ་ནི་དཔེ་ཚང་མས་ཀྱི་ཨོ་ཨ་ཅག་ལགས་འདི་ཞེ་པོ་ཅིག་ཡོད་རེད། དཔེ་ང་ཚོ་སློབ་གྲྭ་ལ་སློབ་སྦྱོང་ཡག་པོ་ཞེ་པོ་བསླབ་ཀྱི་ཡོད། ཁོང་གི་བཀའ་དྲིན་གྱིས་ང་ཚོ་སློབ་སྦྱོང་དཔེ་དབྱིན་ཇི་ཡག་པོ་ཆགས་སོང་ཡ། ད་དེ་འདྲའི་ང་དེ་འདྲའི་ངས་དྲང་པོ་ཞུ་ང་མེ་ཌམ་ཐར་ལམ་ད་ལྟ་བར་དུ་ཐུག་མ་མྱོང་ད། ཡིན་ནའི་དེ་འདྲའི་ཁོ་རང་ལ་ཡང་དཔེ་ཞེ་པོ་ཅིག་སྔོན་མ་ང་ཚོ་སྐྱབས་བཅོལ་ལ་འགྲོ་དུས་ག་ནས་ལྷག་པར་དུ་གཞིས་ཆགས་ལ་ཡང་ཞེ་པོ་ཅིག་གིས་ཨ་ནི་ཁོ་རང་ལ་བསྟོད་བསྔགས་བྱས་དཔེ་དགའ་ཚོར་བྱེད་ཀྱི་འདུག་ག་ད་དེང་སང་ང་རང་ཚོ་སྤྱི་འཐུས་ནང་ལ་ཁ་སང་ཕ་གིའི་གྲྭ་པ་ལགས་ཁ་ཤས་ཅིག་གིས་དཔེར་ན་ག་ཚོད་མེ་ཌམ་ཐར་ལམ་ལ་ཡ་དཔེ་དེ་མཚན་སྨད་ཞུ་གི་འདུག་ད་སྐད་ཆ་ཏིས་ཏིས་རེད། ད་ཁོ་རང་ཚོ་གྲས་ཚོ་མང་པོ་ཅིག་ཕ་གིའི་སློབ་གྲྭའི་དེ་དགེ་བཤེས་བཏང་ནས་དཔེ་ཕ་གིའི་སྐད་ཆ་བཤད་ཡ་ལ་ད་དཔེ་བྱུག་བཞག་པ་ཡོད་རེད། ཕ་གིའི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་གྲྭ་ཚང་ཚོ་གི་བཀའ་དྲིན་གྱིས་རེད་བ། ཡིན་ནའི་ད་ང་ཚོའི་དཔེར་ན་སྒང་ལ་བཞུགས་མཁན་དཔེར་ན་ལྷག་པར་དུ་འདི་ཤེས་རིག་བཀའ་བློན་མེ་ཌམ་ཐར་ལམ་ཁོ་རང་བཀའ་མོལ་གནང་སྟངས་ཏིས་ཏིས་དེ་བ་ཞེ་པོ་ཞེ་པོ་ཁོ་རང་ཚོ་ནང་བཞིན་གལ་མེད་ནའི་ཨ་ནི་གང་ལྟར་ཡིན་པའི་འདས་པའི་གི་ལོ་མང་པོ་ཞིག་ནང་ལ་ཡ་བོད་པའི་ཕྲུ་གུ་མང་པོ་ཞེ་པོ་ཅིག་ལ་ཡ་ཐུགས་ཕན་གསོས་ཡོད་རེད། ཕན་ཐོགས་ཡོད་རེད། དེ་འདྲའི་བྱས་རྗེས་ཨ་ནི་ཤེས་རིག་བཀའ་བློན་བསྐོས་པ་རེད་བ། གང་ཡིན་ཟེར་ན་དངོས་གནས་དྲང་གནས་ཤེས་རིག་གི་ཐོག་ལ་ཡང་ཞེ་པོ་ཅིག་ཉམས་མྱོང་ཡོད་མཁན་རེད་བ། ཨ་ནི་ང་ཚོ་ད་ལྟ་ཕ་གིའི་སྤྱི་འཐུས་ནང་ལ་སྐུ་ཞབས་ད་ལྟ་དགེ་བཤེས་ལྷ་རམས་པ་འདི་ཚོ་ག་ཚོད་ཕ་གིའི་ཅིག་ང་རང་ཚོའི་གཞུང་གི་ཕྱག་ལས་གནང་མཁན་ཚོ་ལ་ཡང་དོན་དག་སྒང་ལ་ཡང་དོན་དག་ངོ་མའི་སྒང་ལ་ཡང་དེ་མ་བྱས་པ་ལ་ཡང་ཅིག་རྩོད་རྒྱབ་ཀྱི་ཡིན་ན་དངོས་གནས་དྲང་གནས་དོན་དག་ངོ་མའི་སྒང་ལ། ཆུང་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 ཕར་ཚུར་ཚིག་ཁ་ཤས་སྐད་ཆ་བཤད་སྟངས་དང་ཅིག་ག་རེ་བྱེད་སྟངས་དེ་མ་ཡིན་པ། ད་དེ་འདྲའི་འདྲ་པོ་དེ་འདྲ་བྱེད་ཀྱི་བསྡད་སོང་ཨ། དུས་ཚོད་དེ་བློ་ཕངས་པོ་རེད། བྱས་ཙང་མ་འོངས་པ་དུས་ཚོད་མ་གནང་རོགས་གནང་། དཔེར་ན་ཆ་བཞག་པ་ན་མེ་ཌམ་ཐར་ལམ་འདྲ་པོ་ཆ་བཞག་ན་ང་ཁོ་རང་མཇལ་མ་མྱོང་ལ། ཡིན་ནའི་སྔོན་མ་ང་ཆུང་ཆུང་སྒང་ནས་ང་ཚོ་ད་ཆུང་ཆུང་སྒང་ནས་ད་ཟེར་བ་རེད། ད་གང་ལྟར་རྒྱ་གར་ལ་འཚར་ལོངས་བྱེད་པའི་སྐབས་ལ་མེ་ཌམ་ཐར་ལམ་ཟེར་དུས་ཞེ་པོ་ཅིག་སྐད་གྲགས་ཡོད། དཔེ་ཚང་མས་ཀྱི་ཞེ་པོ་ཅིག་དགའ་པོ་བྱེད་ཀྱི་རེད། ང་ཡིན་ནའི་ཁོ་རང་མཐོང་མ་མྱོང་ལས་ཁོ་རང་གི་ཕྱག་ལས་གནང་པ་འདི་ཚོ་ལ་ང་ཞེ་པོ་ཅིག་གི་འདི་ཡོད་པ་མོས་མཐུན་ཡོད། ད་ག་ནང་བཞིན་སྒྲོལ་མ་རྒྱ་རི་ལགས་ཡིན་ནའི་རེད། དངོས་གནས་དྲང་གནས་སེམས་ཤུགས་སྔོན་མ་ང་དྲན་གྱི་འདུག་ང་ཕ་གིའི་ང་ཚོ་ཕ་གིའི་ག་ས་བོཊ་ཀ་ལབ་ལ་དེ་དུས་ང་ལྡི་ལི་ས་གནས་གཞོན་ནུའི་ཚོགས་གཙོ་རེད། དངོས་གནས་དྲང་གནས་སྒྲོལ་མ་རྒྱ་རི་ལགས་ང་ཚོ་ལྡི་ལི་ཡུ་ནི་ཝར་སི་ཊི་གཅིག་པ་རེད། སེམས་ཤུགས་ཧང་སང་བོད་ཀྱི་འཐབ་རྩོད་སྒང་ལ། དངོས་གནས་དྲང་གནས་རྦད་ཁོ་རང་རྦད་སེམས་ཤུགས་ཆེ་དྲགས་ནས་ངུས་ནས་སྐབས་དེ་དུས་ག་ནས་རེད་ད། བྱས་ཙང་དེ་ཡོད་དུས་ག་ནས་What do you do for Tibet ཟེར། ད་དེ་ཁྱེད་རང་ཡང་རྒྱ་མིའི་རྒྱུག་ཁྱི་འདྲ་པོ་ཅིག་ཡིན་ས་རེད། དོ་སྣང་མ་བྱས་ན་ད་དེ་འདྲ་འདྲ་པོ་རེད། ད་དེ་ཚོ་དེ་ག་རེ་ཀླུ་ཆུ་ཚང་བཟང་པོ་ཤེས་རབ། ད་དེ་ཕལ་ཆེར་ད་ཁྱོན་ནས་བོད་པའི་སྤྱི་ཚོགས་ལ་ནམ་རྒྱུན་དོ་སྣང་མེད་ན་དེ་འདྲ་རྐྱང་རེད། དེ་འདྲ་རྐྱང་བཤད་བསྡད་ཀྱི་རེད། རྦད་ད་རྒྱ་མིའི་རྒྱུག་ཁྱི་འདྲ་པོ་དེ་འདྲའི་སྐད་ཆ་བཤད་སྟངས་འདྲ་པོ་ཁོ་རང་ད་སུ་ཡིན་མིན་ངས་ཧ་ད་གོ་གི་མེད། ད་ཡིན་ནའི་དེ་འདྲའི་འདྲ་པོ་ཅིག་ད་རྒྱ་མིའི་རྒྱུག་ཁྱི་དེ་ཚོ་མང་ཆེ་ང་རྒྱ་མིའི་རྒྱུག་ཁྱི་ཡིན་ཟེར་ལབ་དགོས་ཡ་ཡོད་མ་རེད། སྐད་ཆ་བཤད་སྟངས་དང་བྱེད་སྟངས་མི་ཡག་ག་ལས་ཀ་བྱེད་མཁན་ཡག་ག་དེ་ཚོ་ལ་ཡ་ཨ་ནི་བོད་གཞུང་ལ་ཡ་དགའ་མཁན་དེ་ཚོ་ལ་ཡ་ཨ་ནི་རྦད་ཁ་གཏད་བཅག་ནས་ཨ་ནི་དེ་ཚོ་མེད་པ་བཟོ་མཁན་དེ་ཚོའི་གྲས་དེ་ཚོ་ད། ང་རྒྱ་མི་ཡིན་ཟེར་མཁན། ང་རྒྱ་མིའི་རྒྱུག་ཁྱི་ཡིན་ཟེར་མཁན་དེ་ཚོའི་གྲས་དེ་ཚོ་སོ་སོའི་གི་དོན་ཡོང་གི་འདུག་བ། ཅིག་རྒྱུ་མཚན་མེད་པ་བྱས་ཙང་ད་ཀླུ་ཆུང་ཚང་བཟང་པོ་ཟེར་མཁན་ཁྱེད་རང་སུ་ཡིན་མིན་ངས་ངོ་ད་ཤེས་མེད། ད་ཡིན་ནའི་ངས་དེ་རིང་དོན་དག་གཙོ་བོ་དེ་གང་ཡིན་ཟེར་ན་བྱས་ཙང་ད་ལྟ་སྒྲོལ་མ་རྒྱ་རི་ལགས་ཡིན་ནའི་རེད། ཧང་སང་ཡག་པོ་ཡོད་རེད། ད་ག་ནང་བཞིན་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འདྲ་བོ་ཆ་བཞག་ན་ང་གཉིས་གཉིས་ལོ་2000་ནས་བྱས་ནས་ངོ་ཤེས་ཀྱི་ཡོད། དངོས་གནས་དྲང་གནས་རྦད་སྤྱི་འཐུས་ལོ་འདི་ག་ཙམ་གནང་རེད། སྤྱི་འཐུས་ཚོགས་གཙོ་ལོ་འདི་ག་ཙམ་གནང་རེད། དེ་སྔོན་ནས་ཡིན་ནའི་རེད། ཕྱིས་སུ་ཡིན་ནའི་རེད། ད་དེང་སང་ལྷག་པར་དུ་སྲིད་སྐྱོང་ག་འདྲས་ཡག་པོ་གནང་གི་འདུག་ངས་དྲང་པོ་ཞུ། བྱས་ཙང་ཅིག་རྒྱ་མི་ལ་ཁ་གཏད་མ་བཏང་བ་བྱས། ང་རང་ཚོ་བོད་གཞུང་དང་ ང་ཚོའི་སྤྱི་ཚོགས་ནང་ལ་ཕན་ཐོགས་མཁན་མི་ཚོ་ལ་ཡ་ཨ་ནི་ཁ་གཏད་བཅག་བསྡད་པ་ཡིན་ན། ད་ག་རང་གིས་ད་ག་འདྲ་མེ་ཡོད་ན་དོ་ཡོད་ན་འཁྱག་ཟེར་ཡ་འདྲ་པོ་ཞིག་རེད། རེད་རེད། ཁྱེད་རང་དེ་ང་ཚོ་སྐད་བཤད་འགྲིག་གི་རེད། ཁྱེད་རང་ངའི་བན་ཡོད་མེད་ངས་ཧ་གོ་མེད། ད་ཡིན་ནའི་ཐུག་ཡ་འགྲིག་གི་རེད། ད་ཐུག་ན་འགྲིག་གི་རེད། ང་ཚོ་བན་ལ་ཕལ་ཆེར་ལོ་ག་ཚོད་ཕྱིན་སོང་། ཁྱེད་རང་I don't think ཁྱེད་རང་ཞེ་དྲག་ལོ་ཞེ་དྲག་ཕྱིན་ཡོད་ས་མ་རེད། བྱས་ཙང་དེ་འདྲས་རེད། ད་གང་ལྟར་ཡིན་པའི་ང་རང་ཚོ་བོད་པའི་གི་ང་ཚོ་སང་ཉིན་གནངས་ཉིན་ཐུག་ན་འགྲིག་གི་རེད། ད་let's talk ཡིན་དེ་ཡིན། ང་ཚོ་སྐད་ཆ་བཤད་ཡ་དེ་གལ་ཆེན་པོ་རེད། ད་ག་སྐྱི་ད་ངས་ཁྱེད་རང་སུ་ཡིན་མིན་ངས་གདོང་འདི་གི་ནང་ལ་གལ་མི་འདུག་བ། གདོང་མཐོང་ན་ཡང་ངས་ཁྱེད་རང་སུ་ཡིན་མིན་ངས་ཧ་གོ་གི་རེད་བ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན། གཅིག་ང་ཚོའི་གི་གལ་ཆེ་ཤོས་དེ་ག་རེ་ཟེར་ན། ང་ཚོ་ཕ་གིར་གཅིག་དབྱིན་ཇི་སྐད་ལ་focus ཟེར་གི་རེད། focus། ང་ཚོའི་focus དེ་ག་རེ་ཟེར་ན། རེད་བ། ང་ཚོའི་ཁྱེད་རང་ད་ལྟ་ཀླུ་ཆུང་ཚང་ཁྱེད་རང་པར་ཅིག་བསྐུར་དང་། ཁྱེད་རང་སུ་ཡིན་མིན་ངས་ལྟ་ཆོག་གི་རེད། འགྲིག་གི་རེད། འགྲིག་གི་རེད། ང་ཚོ་time ཡོད། སང་ཉིན་ང་དུས་ཚོད་ཕལ་ཆེར་ཡོད། ང་ཚོ་ཉི་མའི་གུང་ང་ཚོ་ཕ་གིར་coffee ཞིག་འཐུང་ན་འགྲིག་གི་རེད། ངས་ག་རེ་ཟེར་གྱི་ཡོད་ཟེར་ན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ང་ཚོ་focus དེ་ག་རེ་ཉར་དགོས་འདུག་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་དང་བོད་གཞུང་། རྒྱལ་བ་རིན་པོ་ཆེ་གང་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་དགོངས་བཞེད་འདི་ང་ཚོ་བོད་མི་རིགས་ཀྱི་ཁེ་ཕན་འགྲོ་ཡ་མ་ཞིག་ཡོད་མ་རེད། བོད་གཞུང་འདི་ག་རེ་ཟེར་ན། བོད་གཞུང་འདི་ང་ཚོའི་གི་སྒྲོམ་རེད། ཀླུ་ཆུང་ཚང་ཁྱེད་རང་ང་ལ་ཁ་པར་བཏང་ཤོག་ད་སང་ཉིན། སྐད་ཆ་བཤད་དེ་དཔེ་གལ་ཆེན་པོ་རེད། ད་ག་གི་གཅིག་གཅིག་ལ་བསྙད་བཀོ་ཡ་མེད། བོད་ཀྱི་འཐབ་རྩོད་སྒང་ལ་ཡ་ཨ་ནི་ཕན་ཐོགས་ཡ་གི་བཤད་ཀྱི་ན་ནི་ང་མཉམ་དུ་ག་དུས་ཐུག་ན་འགྲིག་གི་རེད། ག་པར་ཐུག་ནའི་འགྲིག་གི་རེད། བྱས་ཙང་འདི་འདྲས་རེད། བྱས་ཙང་ང་ཚོ་འདི་ཡིན་གཅིག་མིན་གཅིག་ག་ས། ཁྱེད་རང་དུས་ཚོད་ལབ། ང་ལ་སང་ཉིན་ང་སང་ཉིན་སང་ཉིན་ག་རེ། སང་ཉིན་གཟའ་ག་རེ། What time is it tomorrow? སང་ཉིན་དུས་ཚོད་ཅིག་ལྟ་དགོས། ང་སང་ཉིན་ང་ལས་ཀ་གཅིག་ཡོད། ལས་ཀ་དེ་གལ་ཆེན་པོ་གཅིག་གཉིས་སུ་ཡོད། ཨ་ནི་དེ་ནས་ང་ཚོ་ཁྱེད་རང་བན་ལ་བསྡད་ཀྱི་ཡོད་ན་ང་ཚོ་ག་དུས་ཐུག་ཐུག་རེད། སང་ཉིན་ང་དེ་འདྲ་ལས་ཀ་དེ་འདྲ་ད་ང་དེ་མགྱོགས་པོ་ཡང་གཞས་བཏང་ག་འགྲོ་དགོས་རེད་པ། ཨ་ནི་འདི་ཡོད་དུས་ག་ནས་ཡ་ཡ་འགྲིག་གི་རེད། Face to face ད་Facebook ད་ད་ལྟ་རང་བྱས་ནས་འགྲིག་གི་རེད། Facebook བརྒྱུད་ནས་ངས་ཁྱེད་རང་འདི་invite བྱེད། ང་རང་གཉིས་ད་ལྟ་རང་ག་ས་སང་ཉིན་ག་དུས་ཐུག་ནས་འགྲིག་གི་རེད། ད་ལྟ་རང་ཁྱེད་Facebook ལ་ང་ཐོན་ཤོག་ད་ཚུགས། དེ་ནས་Facebook སྐད་ཆ་བཤད་ཀྱི་འདུག་ད་ལྟ་དེ་སྐད་ཆ་བཤད་ཤོག་བྱས་ཙང་ང་ཚོ་འདི་འདྲས་རེད། འདི་ཡོད་དུས་ག་ནས་ང་ཚོ་བོད་པ་ཚོ་ད་ལྟ་འདི་ཅིག་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལ་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་སྒྲོལ་མ་རྒྱ་རི་ལ་སོགས་པ་དང་ད་ག་ནང་བཞིན་ག་ས་མེ་འགྲམ་ཐབས་ལམ་བཟོ་ར། ད་ལྟ་ང་ཚོ་བཀའ་ཤག་ཕ་གི་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡ་ཅིག་ཕྱག་རོགས་ཞུ་མཁན་དངོས་གནས་དྲང་གནས་ཧང་སང་ཡ་དཔེ་ཁ་སང་ཁེ་ཉིན་ད་ག་ཅིག་གནམ་ནས་བབས་པ་མ་ཡིན་པ་དེ་འདྲས་ཀྱི་ད་ཕྱག་ལས་གནང་མཁན་ཡག་པོ་དེ་འདྲས་ཡོད་རེད། ད་དུང་ཡིན་ནའི་ཁོང་ཚོ་ལ་ཡ་དཔེ་དེ་མ་འགྲིག་པ་རྐྱང་བཤད་དེ། ང་རང་ཚོ་སྤྱི་ཚོགས་དཔེར་ན་ལྷག་པར་དུ་ཕ་གིའི་གྲོས་ཚོགས་འདི་ག་རེ། ང་ཚོ་གྲོས་ཚོགས་འདི་ཕྱི་ལ་ཡ་རྣམ་པ་ག་རེ་ཟེར་ན་འཛམ་བུ་གླིང་གི་ཅིག་འགྲོ་སྟངས་ཐོག་ནས་ཨ་ནི་ཕ་གིའི་ཅིག་Parliament དཔེར་ན་དམངས་གཙོའི་གི་རྒྱལ་ཁབ་ཡིན་ན་དམངས་གཙོའི་གི་ཅིག་ཕ་གིའི་ལུགས་དང་མཐུན་པ་ཨ་ནི་སྒྲོམ་ཅིག་ང་ཚོ་Parliament ཟེར་ཅིག་ང་ཚོ་གྲོས་ཚོགས་བཟོས་ཡོད་རེད། ཡིན་ནའི་ནང་ལ་ག་རེ་ཟེར་ན། ང་ཚོ་ཚང་མ་ལོ་རུག་རུག་བྱས་ནས་ཕར་དགྲ་གཏོར་ས་འདི་དགྲ་དེ་རྒྱ་མི་ཡིན་དུས་ཀ་ནས་རྒྱ་མི་གཏོར་ཡག་གི་ང་ཚོ་སྐད་ཆ་རེད་མ་གཏོགས་ཅིག་རྒྱ་མི་བོད་ནས་མཐར་སྐྲོད་བཏང་ཡག་གི་སྐད་ཆ་རེད་མ་གཏོགས། ང་རང་ཚོ་ད་ལྟ་ང་ཚོ་སྐྱབས་བཅོལ་ནང་ལ་ཡ་ཅིག་འཛམ་བུ་གླིང་ལ་ཡ་ང་ཚོ་ཅིག་འབོར་ཤོག་བཤད་ནས་ང་ཚོ་ལས་ལྷག་ག་བེད་ཅིག་ཧ་ལམ་མོ་སོ་ནས་ང་ཚོའི་ད་ལྟ་སྤྱི་འཐུས་ཚོ་གི་བྱེད་སྟངས་དེ་འཛམ་བུ་གླིང་ལ་ཡ་བེད་Parliament ཟེར་དུས་ཀ་ནས་དམངས་གཙོ་ཟེར་མཁན་དེ་ང་ཚོ་བོད་པ་ལས་མེད་པ་འདྲ་པོ་ཅིག་ཕ་གིར་མཚམས་མཚམས་སྟོན་གྱི་ཡོད་པ་བཟོ་འདྲ་ཅིག་འདུག་བ། ང་ཚོ་དེ་ཧ་ལས་ཡ་གལ་ཡོད་མ་རེད། ང་ཚོ་གལ་ཆེ་ཤོས་ག་རེ་ད་ལྟ་ང་ཚོའི་ད་ལྟ་འཛམ་བུ་གླིང་གི་ཅིག་དམངས་གཙོའི་ལུགས་དང་བསྟུན་ནས་གང་ཐུབ་ཐུབ་ཅིག་ང་ཚོ་ད་ཅིག་འཛམ་བུ་གླིང་དང་ད་ཅིག་ལྷག་པར་དུ་བོད་སྔོན་མ་ཤོར་ནས་བྱས་ནས་ད་གང་ལྟར་ཡིན་པའི་རྒྱ་མི་གིས་ག་དུས་ནས་འཛམ་བུ་གླིང་ལ་ག་ལབ་པ་རེད་ཟེར་ན། ཨ་ནི་བོད་འདི་རྒྱལ་བ་རིན་པོ་ཆེ་དང་བོད་འདི་ཨ་ནི་སྐྱེ་དགུའི་རྒྱུ་མཚན་རེད་ཟེར་བྱས་རྒྱ་མི་གིས་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཁ་གཏད་བཅག་ནས་ཆེད་དུ་ང་ཚོ་བོད་གཞུང་དང་ང་ཚོ་ལྷག་པར་དུ་དམངས་གཙོ་ཅིག་སྒྲིག་འཛུགས་ཅིག་བཟོས་གནང་ཡོད་རེད། རེད་བ། ཡིན་ནའི་ད་དེའི་སྒྲིག་འཛུགས་འདི་ཨ་ནི་ཅིག་ལམ་ལུགས་ཡོང་བ་ལ་ང་རང་ཚོ་གི་ཨ་ནི་ཅིག་ང་རང་ཚོ་གི་འདི་ཅིག་ཁ་ཤོག་རེད། ད་ད་ལྟ་དེ་ཅིག་ཡ་བསྟན་འཛིན་ང་དྲ་ནག་ཟེར་མཁན་དཀོན་མཆོག་དྲ་ནག་ཟེར་མཁན་ཁྱོན་མཐོང་ཡ་མ་མྱོང་། བྱས་ཙང་ག་འདྲ་ཡིན་པས་ག་འདྲ་ང་ཚོ་དམངས་གཙོའི་སྒྲིག་འཛུགས་འདི་ཅིག་འཛམ་བུ་གླིང་ལ་ཡ་ཅིག་ང་རང་ཚོ་ཞེ་པོ་ཅིག་ཡོད་མཐོང་མཐོང་བྱེད་སྟངས་དང་འཛམ་བུ་གླིང་ལ་དཔེ་ལེགས་བཤད་ཚོ་ང་ཚོ་དམངས་གཙོའི་སྒྲིག་འཛུགས་བཟོས་ཡོད་མ་རེད། ཕྱི་རྣམ་པ་ལ་ཡ་དམངས་གཙོའི་སྒྲིག་འཛུགས་འདི་འཛམ་བུ་གླིང་གི་ད་ལྟ་འགྲོ་སྟངས་འདི་ང་ཚོས་ཤེས་ཀྱི་ཡོད་ཟེར་ཡ་ཅིག་རེད། འོ་ཡ། ནང་ང་ཚོ་བོད་གཞུང་དང་ལྷག་པར་དུ་ང་ཚོ་དེ་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གི་ང་ཚོའི་གི་ད་སྒྲིག་འཛུགས་འདི་ག་རེ་ཡིན་ཟེར་ན། ཕར་རྒྱ་མི་ལ་དགྲ། ཅིག་ཕར་རྒྱ་མི་ད་གང་ལྟར་ལ་ཡ་ཁ་གཏད་བྱ་ཆེད་དུ་དགྲ་རྒྱ་མི་ལ་ཁ་གཏད་བྱ་ཆེད་དུ་ང་ཚོ་གི་སྒྲིག་འཛུགས་འདི་བཟོས་བཞག་རེད་མ་གཏོགས་ང་ཚོ་འཛམ་བུ་གླིང་འདི་ལ་ཡ་ང་ཚོ་དམངས་གཙོ་ང་ཚོ་ལས་ལྷག་ག་མེད་མདོག་མདོག་བྱས་ཅིག་འབོར་ཤོར་ཤོར་བཤད་ཡ་དེ་འདི་མ་རེད། དེའི་དོན་དག་ང་ཚོ་དམངས་གཙོ་བཟོས་ཡོད་མ་རེད། འདིའི་དོན་དག་ང་ཚོ་སྐྱབས་བཅོལ་གཞུང་བཟོས་ཡོད་མ་རེད། སྐྱབས་བཅོལ་གཞུང་འདི་ག་རེ་རེད། སྐྱབས་བཅོལ་གཞུང་འདི་ང་ཚོ་བོད་མི་རིགས་ཀྱི་སྒྲོམ་རེད། བོད་མི་རིགས་ཀྱི་སྒྲོམ་ཡིན་དུས་ཀ་ནས་དེང་སང་ཕྱིས་སུ་སྐྱེས་པ་དང་ཕྱིས་སུ་སླེབས་པ་འདི་འདྲ་བོད་པ་འདི་ཚོ་མང་པོ་ཅིག་གིས་ད་ལྟ་ལྷག་པར་དུ་ད་ལྟ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་བཅག་མཁན་འདི་ཚོ་མང་པོ་ཅིག་གང་ཡིན་ཟེར་ན་སློབ་སྦྱོང་གལ་ཁུ་ཞིག་མེད་པ་ལ་ཡ་ཨ་ནི། Reden ist Silber, aber Schweigen ist Gold. Ich hoffe, du verstehst, was du sagst, mein Freund. Vielleicht, wenn du ein chinesischer Spion bist, dann sagst du etwas. ད་ལྟ་ཁོ་རང་གིས་ག་རེ་གསུངས་ཟེར་ན། ཨ་ནི་སྐད་ཆ་བཤད་ཡ་དེ་དངུལ་རེད། ཡིན་ནའི་ཁ་བཙུམ་བསྡད་ཡ་དེ་གསེར་རེད་ཟེར་ཡོད། ད་ཡིན་རྒྱུ་ད་ཁྱེད་རང་གིས་ཟེར་ན་ག་རེ་ཟེར་ཡོད་ཟེར་ན། ད་བོད་ནང་ལ་རྒྱ་མི་གིས་བསད་གཏུབ་བྱེད་ཡ་དང་བོད་ནང་ལ་རྩ་མེད་བཟོ་ཡ་དང་ཨ་ནི་དེ་སྐྱབས་བཅོལ་ནང་ལ་ཡང་ང་རང་ཚོ་བོད་པ་ཚོ་ནང་ཁུལ་དཀྲུག་བསྡད་མཁན་གྱི་བོད་པ་ཚོ་ལ་ཁ་གཏད་བཅག་ན་ད་འདི་ཁྱེད་རང་འགྲིག་གི་མི་འདུག་ཟེར་གྱི་ཡོད་རེད། ད་འདི་ that's ཁྱེད་རང་གིས་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་རྒྱ་ལ་ཨ་ནི་ཁ་གཏད་མ་བཅག་ན་གསེར་རེད་ཟེར་གྱི་ཡོད་རེད་པ། ད་གང་ལྟར་ངས་ད་ལྟ་བར་དུ་ཁྱེད་རང་ཕེ་སི་བུག་ཅེག་བྱེད་ནའི་རེད། ད་ལྟ་འཛམ་བུ་གླིང་ནང་ལ་ངས་ཀྱི་ད་ལྟ་བར་དུ་རྒྱ་མི་ལ་ཁ་གཏད་བཅག་པ་ཅིག་བོད་པའི་སྤྱི་ཚོགས་ནང་ལ་མི་གཅིག་སྒེར་གཅིག་གིས་དཔེར་ན་སུད་སི་ལན་ལ་སྐད་བཤད་ཀྱི་ཡོད་རེད། ད་སུད་སི་ལན་ལ་ག་ལབ་ཡོད་རེད་ཟེར་ན། སུད་སི་ལན་གྱི་བོད་པ་ཚོས་ལབ་ཀྱི་ཡོད་རེད། བློ་ལྡན་རྣམ་གླིང་གིས་ད་ལྟ་བར་དུ་བྱས་བཞག་པ་འདི་སུད་སི་གི་བོད་རིགས་མི་མང་དང་གཅིག་བོད་པའི་གི་སྤྱི་ཚོགས་ནང་གི་ད་ལྟ་ཚོགས་པ་ཚོ་གིས་བྱས་པ་ལས་བློ་ལྡན་རྣམ་གླིང་མང་ང་བྱས་ཡོད་རེད་ཟེར་གྱི་ཡོད་རེད། འདི་ངས་ལབ་ཀྱི་ཡོད་མ་རེད། ད་འདི་མང་པོ་འདི་མི་མང་གིས་ལབ་ཀྱི་ཡོད་རེད། འདི་ཡང་ངས་ལབ་ཡ་འདི་ངས་ད་ལྟ་ད་ག་སེ་གི་ངས་ལབ་ཀྱི་ཡོད་མ་རེད། ད་གང་ཡིན་ཟེར་ན། ང་ཚོ་ཆུང་ཆུང་སྒང་ནས་ད་རྒྱལ་བ་རིན་པོ་ཆེའི་འོག་ལ་འཚར་ལོངས་བྱས། བོད་གཞུང་། ཨ་ནི་འདི་ཡོད་དུས་ག་ནས་ང་ཚོས་གསལ་པོ་ཧ་གོ་གི་ཡོད་རེད། ཕྱི་དང་ནང་། ལྷག་པར་དུ་ཁ་སང་སྔོན་མ་ག་རེ་ད་ལྟ་འཛམ་བུ་གླིང་གི་ད་ལྟ་ཕ་གིའི་ད་ལྟ་climate ཅིག་ག་ཞུ་བ་རེད། དེང་སང་ད་ཅིག་ global warming སྐོར་ལ་global warming སྐོར་ལ་ཡ་འཐབ་རྩོད་པ་ཅིག་སྐྱེ་དམན་ཞིག་འདུག་རྨོ་ལགས་ཀྱིས་ལབ་སོང་། རྨོ་ལགས་ཀྱིས་ག་རེ་ལབ་སོང་ཟེར་ན། དེ་དུས་ང་དེ་ཁོ་རང་ཊེ་ལི་བི་ཞན་ཅིག་ལ་ཨིན་ཊར་བིའུ་ཅིག་ལ་ཉན་བསྡད་ཡིན། ཁོ་རང་གིས་ག་རེ་ལབ་སོང་ཟེར་ན། global warming སྐོར་ལ་ནམ་རྒྱུན་ཁྱེད་རང་ཚོ་དོ་སྣང་གང་ཡང་མེད་པ་བྱས། ཨ་ནི་ཅིག་ད་ག་ཅིག་ཨམ་ཅོག་ཉན་ཟེར་བྱས་མ་གཏོགས་དོ་སྣང་བྱས་མ་བྱས་ན། global warming ཡོད་མ་ཡོད་ཁྱོན་ནས་ཁོ་ར་ཧ་གོ་གི་མ་རེད། གལ་སྲིད་ global warming ཡོད་མེད་དེ་ཁྱེད་རང་ཚོ་དངོས་སུ་ཕ་གིའི་གཏིང་ནང་ལ་མར་འཛུལ་ནས་ཨ་ནི་ global warming འདི་སྒང་ལ་ཡ་དོ་སྣང་བྱས་པ་ཡིན་ན། ཨ་ནི་འཛམ་བུ་གླིང་འདི་ནང་ལ་འགྱུར་བ་ག་ཚོད་ཅིག་འགྲོ་གི་ཡོད་མེད། ད་ལྟ་ global warming ད་ལྟ་འཛམ་བུ་གླིང་ཚ་རུ་འགྲོ་གི་ཡོད་པ་དང་འཛམ་བུ་གླིང་གི་གནམ་གཤིས་འགྱུར་བ་ཤུགས་ཆེན་པོ་འགྲོ་ཡོད་པ་དེ་གཞི་ནས་ཨ་ནི་ཁྱེད་རང་ཚོ་ཧ་གོ་གི་རེད། རེད་བ། བྱས་ཙང་འདི་ཡོད་དུས་ག་ནས་ཨ་ནི་འདི་འདྲས་ཡོད་དུས་ག་ནས་བྱས་ཙང་འདི་འདྲས་ཀྱི་ global warming འདི་ནང་བཞིན་གྱི་ང་རང་ཚོ་བོད་ཀྱི་འཐབ་རྩོད་སྒང་ལ་ཡ་ད་ག་སོ་སོ་ཁ་ལ་ཟ་ཡ་དང་བསྡད་ཐུག་དང་སོ་སོ་པེ་ཤག་སྦ་ཁུག་གང་ཡ་འདི་གཅིག་པོ་གི་དོན་དག་ལ་ཡ་སོ་སོ་མི་ཚེ་འདུག་སྐྱེལ་བ་ཡིན་ན་བོད་ཀྱི་འཐབ་རྩོད་འདི་ཅིག་ད་ག་ཅིག་གནས་སྐབས་སོ་སོ་ཕ་གིའི་ཅིག་ བོད་པ་ཡིན་པ་ཙམ་གྱིས་ད་ཅིག་དེ་བ་གདོང་བསྟན་ཐུབ་ཟེར་ཡ་དང་ཁེ་བཟང་སྒྲུབ་ཐུབ་ཡ་མ་གཏོགས་གཞན་ཁྱོན་ནས་ཁོ་ར་ཁེ་གུ་ཧ་གོ་མ་རེད། བོད་ཀྱི་འཐབ་རྩོད་སྒང་ལ། བོད་ཀྱི་འཐབ་རྩོད་སྒང་ལ་དཔེ་འཛུལ་ནས། ཨ་ནི་གཞི་ནས་ང་ཚོ་བོད་ཟེར་མཁན་དེ་ག་གེ་ཉེན་ཁའི་ནང་ཡོད་མེད། ང་ཚོ་བོད་པའི་མི་རིགས་ཁོ་རང་ག་གེ་ཉེན་ཁ་ཡོད་མེད་དེ། ད་ག་སུའུ་ཙི་ལན་ཡོང་ནས་ད་ལྟ་དེ་གི་དེ་སུད་སི་བོད་པ་དེ་གི་ལབ་གི་འདུག་བ། ཅིག་ཧ་ལམ་མོ་ཟེར་ནས་ཅིག་ད་དུས་ཚོད་ཁྲིད་ཚོ་མང་ཆེ་དེ་འདྲས་ག་རེ་ཟེར་ན། བྱས་ཙང་ཁོ་ཚོའི་ཁྲིད་ཚོ་ཕྱོགས་ཚོ་ག་རེ་འདུག་ཟེར་ན། ཕྱོགས་གཅིག་ནས་ག་ལབ་གི་རེད་ཟེར་ན། ཨ་ནི་ང་ལ་ཡ་བློ་ལྡན་རྣམ་གླིང་ཁྱེད་རང་གཞས་པ་རེད། གཞས་སྙན་པོ་བཏང་གི་འདུག་གཞས་ཕྱུག་པོ་བཏང་ཤོག་ཆབ་སྲིད་ལ་འགྱུར་བ་མ་བཏང་ཟེར། ཕ་རང་ངོས་ནས་དཔེར་ན་དགེ་བཤེས་ལྷ་རམས་པ་དུས་ཚོད་ཁྲིད་ཚོ་ཕ་གི་ཚད་ཚོ་ཕ་གི་རྙོག་དྲ་བཤད་ད་དུས་ཚོད་ཁྲིད་ཚོ་ངས་ཁ་ཐུག་ལབ་གི་ཡོད། ཆབ་སྲིད་དཔེ་ནག་པོ་བརྩིས་བོད་གཞུང་དང་ང་ཚོའི་སྲིད་སྐྱོང་ལ་སྡུག་རུས་སྡུག་ཚད་བཤད་ནས་ཨ་ནི་དཔེ་ཆབ་སྲིད་བརྩི་མཁན་དེ་ཚོ་ཁོང་ཚོ་ལ་ཡ་འོ་བཀྲ་ཤིས་བདེ་ལེགས་རེད། དེ་ག་རེ་ཟེར་ཡོད་རེད་དེ། ང་ད་དུང་མི་སྐྱ་ཅིག་རེད། ང་ཡང་གྲྭ་པ་རེད་བྱས་ཡང་དངོས་གནས་དྲང་གནས་ཀྱི་ཅིག་དགེ་བཤེས་ལྷ་རམས་པ་ཅིག་བཏང་ཡོད་ན་ངས་དཀོན་མཆོག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་དཔེར་ན་ཕན་ཐོགས་ཡག་གི་ལས་ཀ་ག་རེ་བྱེད་ཀྱི་ཟེར་ན། དཔེར་ན་ཞི་འཇམ་གྱི་ཐོག་ནས་ཆོས་ཀྱི་ཨ་ནི་ད་བསླབ་བྱ་སྤྲོད་ནས་ངས་ཀྱི་དཔེ་ཡག་པོ་ཞེ་པོ་བྱེད་ས་རེད། དེ་ནས་ང་འདི་མི་འདི་ནས་ང་ད་ཅིག་མི་སྐྱ་རེད། ཆོས་ཐོག་ལ་ཡ་དེ་འདྲའི་དགེ་བཤེས་ལྷ་རམས་པ་དེ་བཏང་མེད་དུས་ཀ་ནས་ང་ལ་ཡ་ཞེ་པོ་ཞེ་པོ་དེ་འདྲའི་གའི་སྙིང་རྗེ་མོ་དང་སྐད་ཆ་སྙིང་རྗེ་མོ་དང་ཕ་ནང་ངོ་ཡིད་ཅིག་ག་ཤོག་རེད། ཞི་བདེ་ལ་བསྐྲུན་ཡག་གི་དེ་འདྲའི་གའི་ཡོད་མ་རེད། བྱས་ཙང་འདི་འདྲ་ཡོད་དུས་ཀ་ནས་ད་གང་ལྟར་ཡིན་པས་ད་དེ་ལ་ཅིག་ཟེར་གྱི་འདུག་བསྟན་འཛིན་ཁྱེད་ཀྱིས། You said PT good, no, ག་ས། Do good job. No way, he didn't do anything for the community. He is uneducated. So sad. ད་ཁྱེད་རང་ལྐུགས་པ་རང་རེད། བསྟན་འཛིན་སྐྱེས་ཟེར་མཁན་དེ། ད་བྱས་ཙང་འདི་འདྲ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀོན་མཆོག་ད་བསྟན་འཛིན་སྐྱེས་ཟེར་མཁན་དང་དེ་གཉིས་ཀྱི་ད་ལྟ་དེ་སུད་སི་བན་ལ་ཡོད་མཁན། བྱས་ཙང་སློབ་སྦྱོང་ཁྱོན་ནས་མ་བྱས་པ་ལ་ཡ། ཅིག་སོ་སོ་ཕ་གིའི་ཏོག་ཙམ་ཕོག་ཙང་ཨ་ནི་དགའ་མ་དགའ་གི་ཐོག་ནས་ཨ་ནི་དེ་འདྲའི་ཅིག་དཔེར་ན་ང་ཚོ་དཔེར་ན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འདྲ་པོ་ཆ་བཞག་ན་ཨིན་ཇི་ནི་ཁྲག་ཁྲག་ཡོད་རེད། བོད་ཡིག་ནི་ཁྲག་ཁྲག་ཡོད་རེད། ལྷག་པར་དུ་ཅིག་ཆབ་སྲིད་སྒང་ལ་བཀའ་མོལ་གནང་དུས་ཡག་ཐག་ཆོད་ཡོད་རེད། རེད་བ། དེ་འདྲ་ཡོད་དུས་ག་ནས་ཁྱེད་རང་གིས་སྤེན་པ་ཚེ་རིང་སློབ་སྦྱོང་ཤེས་ཀྱི་ཡོད་མ་རེད། ད་གད་ཁུག་ཤེས་ཀྱི་ཡོད་མ་རེད་ཟེར་ལབ་ཡིན་ན། ད་ཨ་ནི་ཕལ་ཆེར་ད་འདི་རེད། ད་ག་འདྲ་བོང་གུའི་གི་ཨམ་ཅོག་ནང་ལ་གསེར་བླུགས་ནས་ཨམ་ཅོག་ནང་ལ་ག་འདྲ་གསེར་ག་ཚོད་བླུགས་ནས་གསེར་དེ་འབའ་བོང་གུ་གི་ཕར་གཡུག་བཞག་གི་རེད་བ། འདི་འདྲ་པོ་ཅིག་ང་རང་ཚོ་ད་མ་གཞི་རྩ་བའི་ད་འཛམ་བུ་གླིང་ད་ཅིག་སྤྱི་ཚོགས་ཁོ་ར་འགྲོ་སྟངས་ཁོ་ར་ད་ག་རེ་རེད་བ། མི་དངོས་གནས་དྲང་གནས་བསམ་བློ་བཏང་ཐུབ་མཁན་ཉུང་ང་ཡོད་རེད། དེ་འཛམ་བུ་གླིང་ཁོ་རང་འགྲོ་སྟངས་རེད། ད་ཡིན་ནའི་ད་ལྟ་ང་ཚོ་བོད་ཀྱི་འཐབ་རྩོད་སྒང་ཆ་བཞག་པ་ཡིན་ན། བྱུང་ན་ངས་བསམ་གྱི་ཡོད་རེད། ང་ཚོ་བོད་པ་100%ང་ཚོ་བོད་རྡོག་རྩ་གཅིག་སྒྲིལ་བྱས་100%ཀླད་པ་བེད་སྤྱོད་བཏང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཞབས་ཕྱི་ཞུ་ཐུབ་མཁན་ཅིག་རེད་བ། ད་ཡིན་ནའི་ད་ལྟ་འདི་ལས་དཔེར་ན་ད་ལྟ་འདི་སྐད་ཆ་བཤད་སྟངས་ཟེར་ན་དཔེ་ད་འདི་སྒང་ལ་དབྱིན་ཇི་ནང་བྲིས་འདུག་བ། བོད་ཡིག་ཤེས་ཀྱི་ཡོད་མ་རེད། ཨ་ནི་བྱས་ཙང་འདི་འདྲས་རེད། ཨ་ནི་དབྱིན་ཇི་དེ་དཔེ་ཆག་སྐྱོ་ཞིག་བརྒྱབ། བྱས་ཙང་འདི་འདྲས་རེད། ད་དཔེ་མི་གཞན་པ་ལ་ཡ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡ་སྡུག་རུས་སྡུག་ཚད་ལབ། སློབ་སྦྱོང་ཤེས་ཀྱི་ཡོད་མ་རེད། གཉིས་ཤེས་ཀྱི་ཡོད་མ་རེད། སོ་སོའི་གི་དབྱིན་ཇི་བྲིས་སྟངས་དེ་ནི་ད་འདི་སྒང་ལ་བོད་ཡིག་ནི་ཤེས་ཀྱི་ཡོད་རྒྱུ་མ་རེད་བ། དབྱིན་ཇི་བྲིས་སྟངས་ནི་ད་དེ་ག་སྐྱོ་པོ་ཞེ་པོ་ཅིག་དཔེ་ད་འཛིན་གྲྭ་ཨང་ཀི་འཛིན་གྲྭ་དང་པོ་གཉིས་པ་ནང་ལ་ཕྱིན་པའི་གི་ཨང་རྩིས་དབྱིན་ཇི་རྒྱབ་ཀྱི་ཡོད་རེད། འདི་ག་པར་སླེབས་སོང་ད་ལ། བྱས་ཙང་ད་སྔོན་མ་ད་ལྟ་རྒྱལ་པོ་ཏི་ཏྲའི་རྨི་ལྟས་ཟེར་མཁན་ཅིག་ཡོད་རེད། རྒྱལ་པོ་ཏི་ཏྲ་འདི་སངས་རྒྱས་ཞལ་བཞུགས་པའི་སྐབས་དུ་བ་ལ་ཡ་ཡིན་ནའི་རེད། སངས་རྒྱས་ཀྱི་ད་ལྟ་སྐྱེ་བ་ལེགས་པའི་སྐྱེ་བ་500དང་ཅིག་ད་ལྟ་སྐྱེ་བ་ད་ག་ད་མི་ལེགས་པའི་སྐྱེ་བ་500ཟེར་འདི་འདྲས་ཅིག་གི་འདི་འདྲའི་ནང་ལ་རྒྱལ་པོ་ཏི་ཏྲ་ཟེར་མཁན་བྱུང་བ་རེད། རྒྱལ་པོ་ཏི་ཏྲས་ཀྱི་རྨི་ལམ་ཅིག་བཏང་རེད། རྨི་ལྟས་ཟེར་གྱི་འདུག་བ། རྨི་ལམ་ཅིག་བཏང་རེད། རྨི་ལམ་ག་རེ་བཏང་རེད་ཟེར་ན། ཨ་ནི་སྤྲེའུ་ཅིག་ཡོད་རེད། སྤྲེའུ་འདི་ཁོ་རང་གཟུགས་པོ་ཚང་མ་ལོ་སྐྱག་པས་ཀྱི་དཔེ་ཚོས་བསྡད་ཡོད་རེད། ཡིན་ནའི་ཕ་ནང་ངོ་དེ་ལ་སྤྲེའུ་གཞན་པ་ཅིག་ཡོད་རེད། འདི་གི་སྤྲེའུ་གི་གཞུག་གུ་དེ་ལ་ཡ་ཨ་ནི་སྐྱག་པ་ཏོག་ཙམ་གོས་བསྡད་ཡོད་རེད། བྱས་ཙང་སྐྱག་པ་དཔེ་སྐྱག་པས་ཚོས་བསྡད་མཁན་སྤྲེའུ་འདི་གིས་ག་ལབ་པ་ཟེར་ན། ཨོ་ད་ལྟ་ཁོའི་རྐུབ་ལ་ཁོའི་གཞུག་གུ་ལ་སྐྱག་པ་འདུག་ཟེར་ལབ་རེད། བྱས་ཙང་འདི་འདྲ་འདྲ་པོ་རེད་འདུག་བ། བྱས་ཙང་ངས་ད་ལྟ་འདི་རྩ་བའི་ང་འདི་སྤྱིར་བཏང་བཤད་ཡ་དགའ་པོ་མེད། ངས་དཀོན་མཆོག་ཡིན་ད། ང་མི་སུ་གཅིག་ལ་ང་དགྲ་བཟོ་འདོད་མི་འདུག་ཡིན་ནའི་རྒྱལ་བ་རིན་པོ་ཆེ་དང་ངའི་པཱ་ལགས་ཨ་མ་ལགས་ཀྱི་དུས་ཀྱི་ཁོང་ཚོའི་གི་ད་མི་རབས་རྒན་པ་ཚོ་གི་དཀའ་ལས་ག་ཚོད་བརྒྱབ་རེད། ང་ཚོ་ལ་ཡ་དཔེ་ ཁོང་ཚོ་དཔེར་ན་ངའི་པཱ་ལགས་མ་ལགས་འདྲ་པོ་ཆ་བཞག་ན་དཀོན་མཆོག་ཊི་སི་ཝི་ལ་ཡ་ཁྱིམ་ཚང་གཉིས་པའི་པཱ་ལགས་མ་ལགས་རེད། ངའི་པཱ་ལགས་མ་ལགས་ངའི་དཀོན་མཆོག་གསུམ་ངའི་གི་ཚེ་ཚུགས་ངའི་གི། ང་ཆུང་ཆུང་ཁ་ནས་ད་དེ་དུས་ང་ཚོ་ཊི་སི་ཝི་གི་ད་ཁྱིམ་ཚང་གཉིས་པའི་སྤུ་གུ་རེད། ང་ལ་ཨ་བ་ལགས་ཨ་བ་ལགས་ཟེར་གི་རེད། ཁྱིམ་ཚང་གཉིས་པའི་ཨ་བ་ལགས་ཟེར་གི་རེད། ང་གུང་སེང་འགྲོ་འདོད་ཞེ་པོ་ཅིག་ཡོད། ང་གུང་སེང་འགྲོ་འདོད་ཞེ་པོ་ཅིག་ཡོད། གང་ཡིན་ཟེར་ན། སྤུ་གུ་ཆུང་ཆུང་ཙ་ནས་ང་ཚོ་གུང་སེང་འགྲོ་ཡ་དུ་ཚང་མ་རྦད་དེ། ད་སྤུ་གུ་གཞན་པ་ཚང་མ་གུང་སེང་འགྲོ་དུས་ག་ནས་ང་རྦད་ག་དུས་ནས་ཁྱིམ་ཚང་ལ་ལྷག་བསྡད་ཀྱི་རེད། དེ་འདྲའི་ལྷག་བསྡད་དུས་ག་ནས་ངའི་པཱ་ལགས་མ་ལགས་ལ་ཐེངས་མ་ཅིག་ཞུས་ཡིན། པཱ་ལགས་མ་ལགས་ཐུགས་རྗེ་གཟིགས། ང་ཚོ་གུང་སེང་ཅིག་ལ་ཐད་འདུག་པཱ་ལགས་མ་ལགས་ད་གུང་སེང་ཁྱོན་ནས་འགྲོ་ཐུབ་མ་རེད། གང་ཟེར་ན་སྤུ་གུ་དེ་དགུན་ཁ་ལྷག་པ་དེ་ཚོ་མི་གཞན་པ་ལ་རྩིས་སྤྲད་པ་ཡིན་ན་ཨ་ནི་འཐུས་ཤོར་འགྲོ་གི་རེད། ཞེས་འདི་འདྲས་བཀའ་གནང་བྱས། ང་གུང་སེང་ཁྱོན་ནས་ཊི་སི་ཝི་ལ་ང་ཆུང་ཆུང་སྒང་ནས་ཊི་སི་ཝི་ལ་སླེབས་ནས་ཕྱིན་ནས་ཊི་སི་ཝི་མ་ཐོན་བར་དུ་ང་གུང་སེང་ཁྱོན་ནས་འགྲོ་དགོས་མ་མྱོང་། གང་ཟེར་པཱ་ལགས་མ་ལགས་རྦད་འདི་ག་ཅིག་གི་དཀའ་ལས་སྐྱོན་གྱི་ཡོད་རེད། རྦད་ད་སྤུ་གུ་ཚོ་འཕྲོ་བརླག་ཕྱིན་ཡོད་བསམ་ནས། བྱས་ཙང་འདི་འདྲ་ཡོད་དུས་ག་ནས་ད་གང་ལྟར་ཡིན་པའི་ངེད་ཀྱི་མདོར་བསྡུ་ན་ངས་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་ན། ད་གང་ལྟར་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་ལྟ་སྐྱིད་ཐག་ཆོད་ཡོད་རེད། ཕྱི་རྒྱལ་ལ་ཁྱེད་རང་ཚོ་ད་ལྟ་སུད་སི་ནང་ལ་བོད་པ་ད་ལྟ་རྙོག་དྲ་བཤད་བསྡད་མཁན་དང་ཕྱི་རྒྱལ་ལ་རྙོག་དྲ་བཤད་མཁན་བོད་པ་ཚོ་ཁྱེད་རང་ཚོ་ངས་ཧ་གོ་གི་ཡོད། རྙོག་དྲ་སླེབས་པའི་སྐབས་ལ་སོ་སོ་དཔེར་ན། སྤྱི་ཚོགས་ཤིག་ནང་ལ་གཞན་གྱི་བཀའ་བློན་ཟེར་ན་ལམ་སང་ང་བོད་པ་ཡིན། རྒྱལ་བ་རིན་པོ་ཆེ་གི་ཅིག་མཚན་དེ་ནས་འབོད་ཀྱི་རེད། ཨ་ནི་ག་ཤོག་རེད། ད་སོ་སོའི་མི་རིགས་དང་སོ་སོའི་གི་ལ་རྒྱའི་སྒང་ལ་སླེབས་ཡོད་དུས་ག་ནས་ཨ་ནི་རྒྱ་མི་ལ་ཕར་བཙོང་ཚུར་བཙོང་བྱས་ཙང་བསྡད་བསྡད་ཡོད་རེད་པ། ཨོ་ད་བསྟན་འཛིན་སྐྱིད་ཁྱེད་རང་རེད་པ། ང་ཡིད་ཆེས་མེད། ཁྱེད་རང་ང་special, I'm a special teacher ཟེར་གྱི་འདུག་པ། Special teacher thinks my job is to explain lessons, to see my students understand every day. I prepare for my classes. I use books and activities to bring teacher, make me happy. Being a teacher makes me happy. I'm answer my student questions. I enjoy. འདི་ཁྱེད་རང་ཚོ་གྲས་སུ་བསྟན་འཛིན་སྐྱིད་ཀྱིས་ཁྱེད་རང་གི་བསམ་བློ་བཏང་སྟངས་དེ་ལ་ཡ་བྱེད་སྟངས་བྱས་ན་ཁྱེད་རང་དགེ་རྒན་མ་བྱས་ན་ཡག་གི་རེད། གང་ཡིན་ཟེར་ན་དགེ་རྒན་བྱས་པ་ཡིན་ན། དགེ་རྒན་མ་བྱས་པ་ཡག་གི་རེད། གང་ཟེར་ན་དགེ་རྒན་བྱས་པ་ཡིན་ན་རེད་པ། ཨ་ནི་ཁྱེད་རང་གི་ཀུན་སློང་འདི་ཡག་པོ་མེད་དུས་ག་ནས་སྤུ་གུ་མང་པོ་ཞེ་པོ་ཞིག་འཕྲོ་བརླག་འགྲོ་གི་རེད། ད་འདི་ད་ཡང་འདི་ཁ་ས་འདི་བན་དེ་ངའི་བོད་པ་འདི་ཀླུ་ཆུང་ཚང་བཟང་པོ་ཟེར། Bitte zuerst machst du das besser dein Leben. Bitte nicht Geld andere für Essen. Kannst du deine Politik reden. ད་བྱས་ཙང་དུས་ཚོད་འདི་འདྲ་རེད། ཇར་མ་ནི་ཐེབས་ཆག་ཐེབས་ཆག་རེད་ཤག་ཨ་ནི་བྱས་ཙང་སྐད་ཆ་ཆོ་མེད་སྐྱོ་དེ་འདྲ་མ་བཤད། ད་དེ་ལས་ངས་ཁྱེད་རང་ལབ་ང་གཉིས་ཉི་མ་གཅིག་ཐུག་སྐད་ཆ་བཤད་དགོས་རེད་པ། གང་ཟེར་ན། ཁྱེད་རང་ཚོ་ད་ང་ཁྱེད་རང་སུ་ཡིན་མིན་ངས་ཧ་གོ་གི་མེད། ད་དེ་ཁྱེད་རང་གི་གདོང་འདི་ད་མང་ཆེ་ད་ལྟ་སྤྱོད་པ་ལོན་མཁན་དེ་ཚོ་མང་ཆེ་གདོང་ཆེ་སྟོན་གི་མ་རེད། བྱས་ཙང་དེ་འདྲས་རེད་པ། ཡིན་ནའི་ད་ཁྱད་པར་གྱི་མི་འདུག་སོ། ངས་ཀྱི་མདོར་བསྡུས་ན་ད་ཁྱེད་རང་སུ་ཡིན་མིན་ངས་ཧ་ད་གོ་གི་མི་འདུག་ད་ཅིག་ད་གལ་ཆེ་ཤོས་དེ་གང་ཡིན་ཟེར་ན། ངའི་མི་ཚེ་འདི་ང་རེ་ག་རེ་བཟོས་བཟོས་རེད། ད་ལྟ་ཀླུ་ཆུང་ད་ལྟ་ཤེས་རབ་བཟང་པོ་ཁོ་རང་ཚོ་ཁྱེད་རང་གི་མི་ཚེ་འདི་ཡག་པོ་བཟོས་ས། ཨ་ནི་མི་གཞན་པ་གི་པེ་ཤག་ཁྱེད་རང་གི་འདི་ཁ་ས་ཟ་ཡ་ལ་བེད་སྤྱོད་མ་གཏོང་ཟེར་གྱི་ཡོད་ན་ག་རེ་ཟེར་གྱི་ཡོད་ན་གང་ཤེས། ངས་ཁྱེད་རང་དྲང་པོ་ཞུ། ང་དེ་སུད་སི་ནས་སླེབས་ནི་རེད་པ། ལས་ཀ་ངས་ཀྱི་ཐེངས་མང་པོ་བྱས་ཚར་རེད། ཡིན་ནའི་མཐའ་མ་མཐའ་མ་ངས་ཀྱི་ག་རེ་བསམ་རེད་ཟེར་ན། ང་ལ་ཡ་འདི་ཁ་ས་གལ་ཆེ་ཤོས་འདི་ག་རེ་འདུག་ཟེར་ན། ང་ལ་གལ་ཆེ་ཤོས་འདི་ག་རེ་འདུག་ཟེར་ན། ང་དེ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ལ་འཚར་ལོངས་བྱེད་ཡོད་དུས་ག་ནས་ཨ་ནི་ད་ངའི་མི་ཚེ་འདི་པེ་ཤག་ཟ་ཡ་དང་ཅིག་ང་རང་སྒེར་སྒྲུབ་ཡ་ཆེད་དུ་ངས་ཀྱི་བེད་སྤྱོད་བཏང་པ་ཡིན་ན་ང་སྔོན་མ་ནས་ང་རྒྱུ་རྫིག་པོ་ཆགས་ཚར་ཡོད་རེད། ད་ཀླུ་ཆུང་བཟང་པོ་ཟེར་ཁྱེད་རང་མི་ཡག་པོ་རེད་མི་འདུག་ང་I don't have time for you. Ich hab keine Zeit für dich. Du hast eine falsche Kopf. ཁྱེད་རང་གི་བསམ་བློ་བཏང་སྟངས་དེ་དཔེ་འདི་རེད་ཤག་དཔེ་ད་ག་ཤོག་རེད། སྣོད་དྲི་མ་ཅན་གྱི་འདི་རེད་འདུག་པ། བྱས་ཙང་ཉི་མ་གཅིག་ད་འདི་བ་ཅིག་ཐུག་ན་ཐུག་ན་ཐུག་རེད་མ་གཏོགས་ངས་དྲང་པོ་ཤོད་ད་མི་ཁྱེད་རང་ཚོ་གྲས་ཚོ་གང་ཟེར་བསམ་བློ་བཏང་སྟངས་དཔེ་རེད་དེ། དྲི་མ་ཡོད་པ་ཡིན་ན་དེ་ལ་དྲི་མ་ཡོད་པ་དེ་ལ་ཡ་ ཁོ་ཞེ་པོ་ཞེ་པོ་བསད་ཡ་གང་ཡང་ཡོད་མ་རེད། ང་རང་སང་ཉིན་གནངས་ཉིན་ང་ལས་ཀ་དཔེ་གལ་ཆེན་པོ་འདི་འདྲ་ཡོད། སོ་རི། ངས་འདི་སྔོན་ལ་ངས་ཁྱེད་རང་དུས་ཚོད་ཞིག་བཟོ་དགོས་བསམ་སོང་སྟེ། གལ་སྲིད་ང་འདི་བ་བན་འདི་བ་ལམ་ཁ་ལ་འགྲོ་འདོད་ན་ཁྱེད་རང་ང་འདི་འདྲ་ཡིན་ལབ་ན་ཨ་ནི་ངས་I'll let you know. བསྟན་འཛིན་ཁྱེད། Please. Ich bin hier besonders Lehrer. Ich helfe deine, kannst du die ཕལ་ཆེར་དེ་ཌཆ་ཧོ་ལན་གྱི་སྐད་ཡིན་ས་རེད། ད་ངས་འདི་ཤེས་མི་འདུག་ད་གང་ལྟར་ཡིན་པས། ད་གང་ལྟར་ངས་མདོར་བསྡུས་ན་ངས་ག་རེ་ཟེར་གྱི་ཡོད་ཟེར་ན། ང་ausreden བྱེད་ཀྱི་མེད། ད་ཁྱེད་རང་མི་ལྐུགས་པ་ཞེ་པོ་འདུག་ང་ག་ཚོད་ནས་ausreden བྱེད་དགོས་རེད། ང་འདི་ཁྱེད་རང་ངས་ཀྱི་ང་ལ་སྣང་བ་འགྲོ་གི་མེད་ན་ཁྱེད་རང་སྡུག་གྱོང་རེད་མ་གཏོགས་ང་འདི་ཁྱད་པར་མེད། ད་དེ་ང་ཁྱེད་རང་ཐུག་ཡ་སུ་གཅིག་གིས་ང་ལ་འགན་སྤྲད་ཡོད་མ་རེད། ད་ཁྱེད་རང་གིས་ང་ཐུག་གི་ཡིན་ཟེར་ལབ་པ་རེད། ཨ་ནི་ཁྱེད་རང་དུས་ཚོད་ཡོད་ན་མ་གཏོགས་ང་ཁྱེད་རང་ཐུག་ཡ་ག་རེ་བྱས་ཐུག་རེད། ངས་འདི་སྔོན་ལ་བྱས་ཙང་ངས་ལབ་སོང་། ངས་དངོས་གནས་བསམ་བློ་ཡག་པོ་བཏང་ཐུབ་ཀྱི་ཡོད་ན། དངོས་གནས་དྲང་གནས་ཀྱི་ཀླད་པ་དཔེར་ན་བསྒྱུར་བཅོས་བཏང་དགོས་ཡོད་ན་ནི་ངས་ཀྱི་སྐད་ཆ་བཤད་དགོས་མ་གཏོགས་ང་ཁྱེད་རང་མཉམ་དུ་ཐུག་དགོས་ཡ་གང་ཡང་མེད་པ་དེ། འདྲ་མི་འདྲ་བྱས་བྱས་ན་ངས་འདི་བ་རྩིས་སྤྲད་བཞག་ཡིན་ད། དེ་འདྲས་དེ་བྱས་ཙང་དེ་འདྲས་ག་རེ་ཟ་དེ་bitte nicht ausreden, ausreden ཟེར་ན་ད་དེ་ཡ་ལ་མ་འཛུགས་ཟེར་ཡོད་རེད། ཅིག་ཁོས་བསམ་པ་དེ་ང་དེ་ཞེད་ཀྱི་ཡོད་བསམ་གྱི་ཡོད་ན་ག་རེ་ཡིན་ན་གང་ངས་ཟེར་གྱི་ཡོད། ད་ངས་དྲང་པོ་བཤད་ན་མི་བོད་ཀྱི་འཐབ་རྩོད་སྒང་ལ་བསམ་བློ་བཏང་ཐུབ་མེད། ཉེ་ཆར་ཁ་སང་ང་ཚོ་དེ་ཁ་སང་ཁེ་ཉིན་ཀ་ད་ལྟ་སུད་སི་གཞུང་གིས་གྲ་སྒྲིག་བྱས་ནས་ད་ལྟ་དེ་རྒྱ་མི་གི་ཨ་ནི་ག་ད་སུད་སི་གཞུང་གིས་ད་དེང་སང་ག་རེ་ཁས་ལེན་གྱི་ཡོད་རེད་ཟེར་ན། བར་སྐབས་ཅིག་ལ་སུད་སི་གཞུང་གིས་དེ་ཁས་ཆེ་ལེན་གྱི་ཡོད་མ་རེད། ཁས་ག་རེ་བྱས་ནས་ལེན་གྱི་ཡོད་མ་རེད་ཟེར། ཁོ་རང་ཚོས་ཧ་གོ་གི་གོ་གི་ག་རེ་བྱས་ནས་ཁས་ལེན་གྱི་ཡོད་མ་རེད་ཟེར་ན། ད་རྒྱ་མི་གིས་རྒྱ་མི་ལ་ཡ་དཔེ་ཁོང་ཚོ་ཚོང་རྒྱབ་ཀྱི་ཡོད་རེད་བ། ད་དེ་ཁྱེད་རང་ད་ལྟ་ལོ་ཆུང་བཟང་པོ་ཟེར་མཁན་ཤེས་རབ་ཟེར་མཁན་དེ་ལ་སྐད་བཤད་ཡོད་ད། ཁ་སང་དེ་དེ་རེད། Transnational aggression. རྒྱ་མིས་ང་རང་ཚོ་བོད་པའི་སྐྱབས་བཅོལ་གྱི་སྤྱི་ཚོགས་ནང་ལ་ཡ་ད་རྦད་ལག་པ་རིང་པོ་བརྐྱངས་ནས། ཨ་ནི་སྐྱབས་བཅོལ་གྱི་སྤྱི་ཚོགས་ད་སུའུ་ཙི་ལན་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ཨིང་ལན་ད་ག་བ་ཡིན་ནའི་སྦེལ་ཇམ་ག་བ་ཡིན་ནའི་རེད། ཨ་ནི་བྱས་ཙང་དེ་འདྲའི་ཁ་ས་ལག་པ་རིང་པོ་བརྐྱངས་ནས་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཅིག་འདི་དཀྲུག་ཤིང་དང་གཏོར་བཤིག་བཏང་གི་ཡོད་པ་འདི་ཨ་ནི་ད་འདིའི་སྐོར་ལ་ཁ་སང་དེ་ཚོགས་འདུ་ཞིག་ཚུགས་པ་རེད། འདི་རྒྱབ་ལོགས་དེ་ལ་སྦྱིན་བདག་དེ་སུ་རེད་ཟེར་ན་སུད་སི་གཞུང་རེད། ད་ལྟ་བར་དུ་ཁྱོན་ནས་འདི་ད་ལོ་ང་ལོ་35ཕྱིན་ནས་ད་ལྟ་བར་དུ་སུད་སི་གཞུང་གིས་འདི་སྒང་ལ་ཡ་ཁྱོན་ནས་ཁོ་ར་ལག་པ་འཆང་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཚོ་ད་རྒྱ་མི་ལ་ཡ་ཚོང་རྒྱབ་ཡོད་ཙང་། ད་ད་ལྟ་ག་རེ་བྱུང་རེད་ཟེར་ན་ད་ལྟ། ཁ་ས་དེ་ཁ་ས་རྒྱ་མིའི་གཞུང་གིས་ད་ག་འདྲ་ལག་པ་རིང་པོ་བརྐྱངས་ནས་ཨ་ནི་ཁ་ས་ལག་པ་རིང་པོ་བརྐྱངས་ནས་ཁ་ས་དེ་ཁ་ས་བོད་པའི་སྤྱི་ཚོགས་ནང་ལ་ཡ་རྦད་དཀྲུག་བསྡད་ཀྱི་ཡོད་པ་འདི་ཨ་ནི་གཞི་ནས་དེང་སང་སུད་སི་གཞུང་གིས་ད་ཁས་ལེན་གྱི་ཡོད་རེད། ག་རེ་བྱས་ནས་ཁས་ལེན་གྱི་ཡོད་རེད་ཟེར་ན། སུད་སི་གཞུང་གིས་ག་རེ་ཧ་གོ་གི་ཡོད་རེད་ཟེར་ན། ཨ་ནི། ཁ་ས། སུད་སི་གཞུང་གིས་གང་ལྟར་ད་དེ་གཞི་ནས་ཁོང་ཚོ་གིས་དགོངས་དག་ངས་མཚམས་མཚམས་དེ་ལྟ་གི་ཡོད་པ། སུད་སི་གཞུང་གིས་གང་ལྟར་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་སུད་སི་གཞུང་གིས་ད་གཞི་ནས་ད་ལྟ་ཁོང་ཚོ་གིས་ད་རྒྱ་མི་གིས་ད་ལྟ་ད་ལག་པ་ནག་པོ་འཆང་གི་ཡོད་པ་དེ་ང་རང་ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྒྱ་མི་རྒྱུག་གི་ཡོད་པ། ཨ་ནི་དེ་ཚོའི་གྲས་དེ་ཚོ་ཨ་ནི་ཚང་མ་ལོག་ལ་གང་ལྟར་ཨ་ནི་བེད་ད་སུད་སི་གཞུང་གིས་ད་དོགས་པ་ཞེ་པོ་བྱེད་ཀྱི་ཡོད་རེད། དོགས་པ་ཞེ་པོ་བྱས་ཙང་ད་ད་ལྟ་བར་དུ་འདས་པའི་གི་ལོ་35འི་ནང་ལ་མ་བྱུང་བ་ཅིག་ཁ་སང་ད་ལྟ་དེ། China's transnational aggression. རྒྱ་མིས་ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་དང་སྤྱི་བཏང་གི་ཨ་ནི་ཅིག་བོད་པའི་འཐབ་རྩོད་པ་ལ་ཡ་རྒྱ་མི་གིས་ད་གནོན་ཤུགས་སྤྲད་ཀྱི་ཡོད་པ་དེ་ད་ད་ལྟ་སུད་སི་གཞུང་གིས་ཁས་ལེན་གྱི་ཡོད་རེད། ཁས་ལེན་ནི་ཁ་སང་ད་ལྟ་ཨོ་སི་ཀྲི་ལི་ཡ་ནས་ཚེ་རིང་མཚོ་མོ་ལགས། ཨོ་སི་ཀྲི་ལི་ཡ་ནས་ད་ལྟ་ཚེ་རིང་མཚོ་མོ་ལགས་ཁོ་རང་ཕེབས་འདུག་བ། ད་ག་ནང་བཞིན་ད་ཨུ་གུར་ད་ ད་ལྟ་དེ་ཤར་ཏུར་ཀི་སི་ཐན་གྱི་བྱས་ཙང་ཁོང་ཚོ་ལ་ཡ་དམིགས་བསལ་གྱི་ད་ལྟ་དངུལ་སྤྲད་ནས་ཨ་ནི་འགྲོ་སོང་བཏང་ནས་གནམ་གྲུའི་འགྲོ་སོང་དང་ཉི་མ་གསུམ་ཁ་སང་རང་ཁ་སང་ད་ལྟ་དེ་ཁོང་ཚོ་ཨུ་གུར་གྱི་ད་ལྟ་བུ་མོ་དེ་དང་ད་ང་རང་ཚོ་ཨོ་སི་ཀྲེ་ལི་ཡ་ནས་ཚུར་ཕེབས་པའི་བུ་མོ་དེ་གཉིས་གཉིས་ད་ལྟ་སུད་སི་གི་པར་ལི་མེན་དང་སུད་སི་གི་སྲིད་འཛིན་ཟེར་བ་རེད། ད་གང་ལྟར་ཕ་གིའི་སུད་སི་གི་དཔོན་པོ་དེ་ཚོ་མཇལ་རེད། དེ་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། སུད་སི་ལན་ལ་ད། བྱས་ཙང་ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ལྷག་པར་དུ་སུད་སི་ནང་ལ་རྒྱ་མིའི་རྒྱུག་ཁྱི། རྒྱ་མི་ལ་དགའ་བསྡད་མཁན་དེ་ཚོ་གཟབ་གཟབ་གནང་ན་ཡག་པོ་རེད། ད་གང་ལྟར་སུད་སི་གཞུང་གི་ད་ལྟ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད་ཁ་སང་། དེ་ད་ལྟ་ཚེ་རིང་མཚོ་མོ་ལགས་ཁོ་རང་གིས་མཁྱེན་གྱི་རེད། ཁྱེད་རང་ཚོ་ད་ལྟ་དེ་ཁོ་རང་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་ཕ་གིའི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་ལས་ཁུངས་ལ་ཕྱག་ལས་གནང་གི་ཡོད་རེད། ད་སུད་སི་གཞུང་གིས་ཁ་སང་འགྲོ་སོང་བཏང་ནས་གང་ལྟར་སུད་སི་གཞུང་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ད་ལྟ་བར་དུ་ཁོ་རང་ཚོ་གིས་ད་ཅིག་རྒྱ་མི་ལ་ཡ་ཅིག་གང་ཡིན་ཟེར་ན་ཁོ་རང་ཚོ་གིས་ད་ཆབ་སྲིད་པ་ཚོ་གིས་འདི་སྔོན་ལ་ཡ་ད་རྒྱ་མི་ལ་ཡ་དཔེ་ལས་བཤད་ནས་གང་ལྟར་རྒྱ་མི་ལ་ཡ་གང་ཐུབ་ཐུབ་རེ་བྱས་ནས་ད་གང་ལྟར་ཁོ་ཚོ་གིས་དཔེ་ལས་བཤད་རེད། ཨ་ནི་དཔེ་ལས་བཤད་བྱས། ད་གང་ལྟར་ཡིན་པས་དེ་དཔེ་ལས་བཤད་ནས་ད་ཁོ་རང་ཚོ་དོན་དག་གང་ཡང་འགྲུབ་ཡོད་མ་རེད། དོན་དག་གང་ཡང་འགྲུབ་མེད་དུས་ག་ནས་ད་ད་ལྟ་གཞི་ནས་ད་ལྟ་སུད་སི་གཞུང་གིས་ད་ལྟ་ཁ་སང་ད་ལྟ་དེ་ཡིན་རྒྱུ་ད་དེ་གྲ་སྒྲིག་བྱེད་མཁན་དེ་ད་ལྟ་བི་ཏྲོ་དེ་ཁ་ས་བི་ཕོལ་ཀ་རུང་ཟེར་བྱས་ད་ལྟ་དེ་ཁ་ས། ཉེན་ཁ་ཡོད་པའི་གི་ཨ་ནི་མི་རིགས་ཚོ་གི་ཨ་ནི་ཆེད་དུ་ཡིན་ཟེར་གྱི་ཁོང་ཚོ་བི་ཏྲོ་དེ་བི་ཕོལ་ཀར་ཟེར་གྱི་ཁོང་ཚོ་གི་ད་ལྟ་དེ་འོན་འདི་སྐོར་ལ་དམིགས་བསལ་གྱི་ད་ལྟ་ཅིག་འདི་ཅིག་བཟོས་ཡོད་རེད། བྱས་ཙང་འདི་ཡོད་དུས་ག་ནས་ཨ་ནི་ངའི་ངོས་ནས་བྱས་ཙང་ད་འདི་སུད་སི་གི་ཆབ་སྲིད་ནང་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་ཡོད་རེད། བསམ་བློ་བཏང་སྟངས་དེ། ད་ལྟ་བར་དུ་ད་ལྟ་སུད་སི་ནང་ལ་ཡ་ད་དཔེར་ན་རྒྱ་མིའི་སོ་པ་ཡིན་ནའི་རེད། ད་གང་ལྟར་རྒྱ་མིའི་རྒྱུག་ཁྱི་དེ་ཚོ་གིས་ད་སུད་སི་ཁོང་ཚོ་ནི་ད་ལྟ་རྒྱ་མི་ལ་ཡ་གང་ལྟར་ཞེ་དྲག་གི་ད་ཁོང་ཚོ་ཅིག་འབྲེལ་བ་བྱེད་ཀྱི་འདུག་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། ཆབ་སྲིད་ཟེར་ད་གང་ལྟར་ཚོང་འབྲེལ་གྱི་ཐོག་ནས་ད་ད་ལྟ་སུད་སི་གཞུང་གིས་ཁ་སང་ད་ལྟ་དམིགས་བསལ་གྱི་ད་ལྟ་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་ཨ་ནི་ད་ལྟ་དེ་ཚེ་རིང་མཚོ་མོ་ལགས་ཨོ་སི་ཀྲེ་ལི་ཡ་ནས་སྐད་བཏང་། ད་ག་ནང་བཞིན་ད་ལྟ་ཨུ་གུར། གང་ཡིན་ཟེར་ན་རྒྱ་མིས་ཀྱི་ད་སུད་སི་ནང་ལ་ཡ་དཔེར་ན་ཅིག་ལག་པ་རིང་པོ་བརྐྱངས་ནས་བོད་པའི་སྤྱི་ཚོགས་ནང་ལ་ཡ་བྱས་ཙང་འདི་འདྲས་ཀྱི་འདི་བྱེད་ཀྱི་ཡོད་པ་འདི་ད་ཁོ་གསལ་པོ་ཞེ་པོ་ཅིག་རེད། ད་གང་ལྟར་འདི་དོ་སྣང་བྱེད་དགོས་རེད། བྱས་ཙང་དེ་འདྲ་ཅིག་རྒྱ་མིའི་རྒྱུག་ཁྱི་ཟེར་ནའི་རེད། ད་མང་པོ་ད་ཁེལ་ཡོད་མ་རེད་དེ། ཨེ་པོལ་གཅིག་གཉིས་སུ་རུལ་ནས་ཨེ་པོལ་གང་ཚང་ཕ་གི་སི་རི་ཡ་ནང་གང་ཚང་ཡོད་པ་དེ་རུལ་ཡག་གི་ཉེན་ཁ་ཡོད་དུས་ག་ནས་ཨ་ནི་བྱས་ཙང་འདི་ཨེ་པོལ་རུལ་པ་གཅིག་གཉིས་སུ་ཡོད་པ་ཡིན་ནའི། རྒྱ་མིའི་རྒྱུག་ཁྱི་གཅིག་གཉིས་བཟོས་ནས་དེ་རྩ་མེད་བཟོ་ཡ་དང་མེད་པ་བཟོ་ཡ་དེ་ང་ཚོ་ཚང་མའི་ལས་འགན་རེད་བསམ་གྱི་འདུག་དེ་ཡིན། བྱས་ཙང་ད་བློ་ལྡན་ཁྱེད་རང་གིས་དར་ནག་ཞྭ་ར་མི་མང་གིས་རྡ་སར་བཙན་བྱོལ་གཞུང་ལ་ངོ་ལོག་སྐད་འབོད་རྒྱབ་དུས་ས་ཞབས་འདེབས་བརྒྱབ་པ་ཡིན་ནམ། དེ་འདྲ་འགྲེལ་བཤད་ཅིག་ས། ད་དེ་ནས་འཇིགས་མེད་དབང་ཕྱུག་ཁ་ས་ལས་ངན་པའི་མི་ངན་རྗེས་འཇུག་ས། ད་གང་ལྟར་དེ་བྱས་ཙང་ད་དེ་རེད། ད་ད་ལྟ་དུས་ཚོད་འཕྲད་སོང་། ད་རྒྱ་མིའི་རྒྱུག་ཁྱི་ཡིན་པ་དེ་ད་ག་རང་ཧ་གོ་འདུག་བ། གང་ཟེར་ན་ཐ་མ་ཐ་མ་བོད་གཞུང་ལ་ཡ་ཨ་ནི་ཁ་གཏད་བཅག་མཁན་གྱི་རེད་བ། དེ་ད་ང་དྲང་པོ་བཤད་ན་དཔེར་ན་ཆ་བཞག་ན་ང་ཆོས་པ་ཆོས་པ་ཡིན། ལྷག་པར་དུ་ཅིག་དབུ་ནས་དགེ་བཤེས་ལྷ་རམས་པ་ཟེར་དུས་ག་ནས་ང་ཞེ་པོ་ཅིག་བརྩི་གི་ཡོད། ཡིན་ནའི་དགེ་བཤེས་ལྷ་རམས་པ་དེ་སྤྱི་ཡོངས་ཀྱི་ཅིག་མིང་ཅིག་རེད། ཁོ་དགེ་བཤེས་ལྷ་རམས་པ་ཟེར་དུས་ག་ནས་ང་ཚོ་ཚང་མ་ལོག་གི་ད་ཅིག་དངོས་གནས་དྲང་གནས་ཀྱི་ཕ་གིའི་ཡིན་ལུགས་ཚུལ་ལྡན་ཅིག་སློབ་སྦྱོང་བྱས་ནས་ཨ་ནི་གཞུག་གུ་དགེ་བཤེས་ལྷ་རམས་པ་ཐོན་ནས་ཨ་ནི་སྤྱི་ཚོགས་ཞབས་ཞུ་དང་ཨ་ནི་ལྷག་པར་དུ་ཨ་ནི་ཅིག་བོད་མི་རིགས་ཀྱི་ལ་རྒྱ་ལ་ཕན་ཐོགས་པ། ཨ་ནི་ད་ག་ནང་བཞིན་ཅིག་སངས་རྒྱས་ཀྱི་བསྟན་པ་དར་ཡག་ལ་དུས་ཚོད་འཕྲད་ཚུལ་ལ་ཡ་ཨ་ནི་ཅིག་ཐུགས་ཕན་གསོས་ན་ནི་དངོས་གནས་དགེ་བཤེས་ལྷ་རམས་པ་ཐོན་པའི་གི་གོ་ཆོད་པ་རེད། དེ་མིན་ད་ག་ཟེ་གི་ཅིག་སྤྱི་ཚོགས་ནང་ལ་ཡ་ དཀྲུག་བསྡད་ཀྱི་བསྡད་པ་ཡིན་ན་ནི་ཁོ་ནི་དགེ་བཤེས་ལྷ་རམས་པ་སུ་ཡིན་ནའི་ཕན་ཐོགས་ཡ་གང་ཡོད་མ་རེད། བྱས་ཙང་ངས་འདི་ཚོའི་གྲས་སུ་དགེ་བཤེས་ལྷ་རམས་པ་ཁོང་ཚོའི་གྲས་སུ་ངས་ངོ་སྐོར་ཤེས་ཀྱི་མེད། ཡིན་ནའི་ད་ཅིག་ག་ཞུ་དགོས་རེད། ཁ་རི་ཁ་ཐུག་གི་སྐད་ཆ་རེད་བ། དེ་ཡོད་དུས་ག་ནས། བྱས་ཙང་ད་འདི། འདི་འདྲ་ཡོད་དུས་ག་ནས་ད་གང་ལྟར་ཡིན་པས། ངས་ཀྱི་ད་ལྟ་འདི་ཞུ་དགོས་ཡ་ད་དོན་དག་ངས་སྐད་ཆ་འདུག་ཕར་ཚུར་འཐེན་འགྲོ་གི་འདུག་བ། ད་གང་ལྟར་མདོར་བསྡུས་ན་ད་ལྟ་ད་ད་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་གི་འོང་ད་འདི་ངས་སྐད་ཆ་ག་པར་སླེབས་ཀྱི་ཡོད་ཟེར་ན་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཡོད་དུས་ག་ནས་ད་ང་ཚོ་སྤྱི་ཚོགས་དྲ་རྒྱའི་ནང་ལ་ཚོ་ཡིན་ནའི་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། ང་ཚོ་སུ་དང་སུ་ཡིན་ནའི་ང་ཚོ་ཚང་མ་ལོག་གི་ང་ཚོ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་ཐུབ་པ་དགོས་ན། ང་རང་ཚོ་སྤྱི་ཚོགས་ནང་ཁུལ་ཕར་ཚུར་ཁོ་དར་ནག་རེད། ཁོ་དར་དཀར་རེད། ཁོ་གཅིག་ཚོགས་པ་རེད། གཉིས་ཚོགས་པ་རེད། དེ་ཚོ་མཚམས་བཞག་ནས་ལོ་གཅིག་རིང་ག་ང་ཚོ་བོད་པ་ཚང་མ་ལོ་གཙང་མ་ཅིག་བཞུགས་རོགས་གནང་། འདི་ངས་བཤད་ཀྱི་ཡོད། འདི་ངས་ཀྱི་ད་ང་རའི་གི་ཅིག་འབོད་སྐུལ་དང་མ་སོ་ནས་འདི་རེད། རེད། ད་གང་ལྟར་ང་ཚོའི་དཔེར་ན་དཔལ་ལྡན་རྡོ་རྗེ་ལགས་ཐུགས་རྗེ་གནང་། ཁྱེད་རང་གིས་ he is a supporter Red China བྲིས་འདུག་བ། ད་གང་ལྟར་རྒྱ་མིའི་རྒྱུག་ཁྱི་ཡིན་ནའི་མིན་ནའི་ག་རེ་གསལ་པོ་ཧ་གོ་རེད་ཟེར་ན། ཁ་ནས་སྐད་ཆ་དོན་དག་ཁོ་རང་གི་ཨ་ནི་རྒྱ་མིའི་རྒྱུག་ཁྱི་ཡོད་མེད་གསལ་པོ་ཧ་གོ་རེད། རྒྱལ་བ་རིན་པོ་ཆེ་ལ་ཡ་དཔེར་ན་ད་ད་ལྟ་སུའུ་ཙི་ལན་དང་ད་ཨོ་སི་ཀྲེ་ལི་ཡ་ད་ལུང་པ་ཁ་ཤས་ཅིག་ནང་ལ་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་དེ་ཚོ་འདུག་བ། ད་དེ་ཚོའི་གྲས་དེ་ཚོ་ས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 ོ་ད་གང་ལྟར་ལྡོག་སྐྱོད་སྟོན་གྱི་ཡོད་རེད་བ། ད་ག་ནང་བཞིན་བོད་གཞུང་དང་། ཨ་ནི་དཔེར་ན་ངས་གོང་དུ་ཞུས་ནང་བཞིན་རེད། སྔོན་མ་གང་ལྟར་བློ་བཟང་སེང་གེ་ལགས་སྲིད་སྐྱོང་བྱས་པའི་སྐབས་ལ་ལོ་10་རིང་ག་ངས་ཀྱི་བློ་བཟང་སེང་གེ་ལགས་ལ་ངས་རྒྱབ་སྐྱོར་དཀོན་མཆོག་གསུམ་100%ངས་རྒྱབ་སྐྱོར་ཞུས་པ་རེད། ག་རེ་བྱས་ནས་ངས་རྒྱབ་སྐྱོར་ཞུས་པ་རེད་ཟེར་ན། བློ་བཟང་སེང་གེ་ལགས་སྐབས་དེ་དུས་ག་ནས་ལས་ཀ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ང་ཚོ་མི་མང་གིས་ཁོ་རང་ལ་རྒྱབ་སྐྱོར་བྱས་པ་ཡིན་ན། ཁོ་རང་ལས་ཀ་ཡག་ག་བྱེད་ཐུབ་རེད། ཁོ་རང་ལས་ཀ་ཡག་ག་བྱེད་ཐུབ་པ་ཡིན་ན། བོད་འཐབ་རྩོད་ལ་ཕན་ཐུབ་ཀྱི་རེད། བོད་གཞུང་ལ་ཕན་གྱི་རེད། བོད་གཞུང་ལ་ཕན་པ་ཡིན་ན་བོད་ཀྱི་འཐབ་རྩོད་ལ་ཕན་གྱི་རེད། ད་ད་ལྟ་དཔེར་ན་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འདྲ་པོ་ཆ་བཞག་ན་ཕྱག་ལས་ཧང་སང་ཡག་པོ་གནང་གི་འདུག་བ། ད་དེ་ཡོད་དུས་ག་ནས་བློ་བཟང་སེང་གེ་ལགས་ལ་རྒྱབ་སྐྱོར་བྱས། ད་ག་ནང་བཞིན་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་བྱེད་དུས་ག་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་ཚོ་སེམས་གཙང་མ་རེད། བོད་གཞུང་། བོད་གཞུང་ལ་ཡ་གང་ལྟར་ཡི་གེ་སྒང་ལ་ཡ་ད་སུས་ཀྱི་འགོ་ཁྲིད་པ་ཡིན་ནའི་དེ་ངས་ག་དུས་ནས་ཟེར་གྱི་ཡོད། སྔོན་མ་ངས་ད་དུང་ངས་ལབ་ཀྱི་ཡོད། དངོས་གནས་དྲང་གནས་དཔེར་ན་ད་ལྟ་ང་རང་ཚོ་ད་ལྟའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འདྲ་པོ་ཆ་བཞག་པ་ཡིན་ན། སློབ་སྦྱོང་ཐོག་ལ་ཡིན་ནའི་རེད། སེམས་ཤུགས་ཐོག་ལ་ཡིན་ནའི་དཀོན་མཆོག་གསུམ་ང་དོགས་པ་ཁྱོན་ནས་མེད། ཧང་སང་ཡང་ད་དཔེ་ད་ང་རང་ཚོ་ད་ལྟ་སྐྱབས་བཅོལ་ནང་ལ་འཚར་ལོངས་བྱས་པའི་གི་སྐྱབས་བཅོལ་ནང་ལ་སྐྱེས་ནས། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་ད་ལྟ་ང་ཚོ་སྲིད་སྐྱོང་སྔོན་མ་ད་ལྟ་བློ་བཟང་སེང་གེ་ལགས་འདྲ་པོ་ཆ་བཞག་ན། སྐྱབས་བཅོལ་ནང་ལ་སྐྱེས་པའི་གི་མི་གཉིས་གང་ལྟར་ཅིག་སྤོབས་པ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་བསྒྲུབས་ནས་ཨ་ནི་ད་ལྟ་བར་དུ་གཉིས་ཆ་ཐོག་ཡག་ཐག་ཆོད་བྱུང་ཡོད་རེད། ད་ཡིན་ནའི་ད་ལྟ་བློ་བཟང་སེང་གེ་ལགས་ཁོ་རང་ལས་ཀ་ཚར་བ་རེད། ཁོ་རང་མུ་མཐུད་ནས་ཁོ་རང་གང་ཐུབ་ཐུབ་གནང་གི་འདུག་བཀྲ་ཤིས་བདེ་ལེགས་རེད། ཁ་སང་ང་ཕ་གིའི་བོ་སི་ཊོན་ལ་ཁོ་རང་ཐུག་བྱུང་། བོ་སི་ཊོན་ལ་ཁོ་རང་ཐུག་དུས་ག་ནས་ངས་ཁོ་རང་ལ་ཞུས་ཡིན། ཁོ་རང་གིས་ང་ལ་ཚུར་གསུང་གི་འདུག་ང་ཚོ་གྲོགས་པོ་ཡིན། ང་ཚོ་གྲོགས་པོ་རྙིང་པ་ད་དུང་ཡིན་ནའི་གྲོགས་པོ་རང་འཇགས་ཡིན་ཟེར་གྱི་ཁོ་རང་ང་གསུང་གི་འདུག་ངས་གིས་ད་ག་རང་ཞུས་ཡིན། ཁོ་རང་ལ་ཡང་དཔེ་ད་ལྟ་མུ་མཐུད་ནས་ཁོ་རང་དེ་འདྲའི་ཧར་ཝར་ཌི་གི་ཡུ་ནི་ཝར་སི་ཊི་གི་ད་ལྟ་ཕ་གིའི་ཨེ་སོ་སི་ཡེ་ཊི་ཕ་གིའི་ད་ལྟ་པོ་རོ་ཕེ་སར་གནང་བྱས་ཨེ་ཤི་ཡ་ད་ལྟ་དེ་སེན་ཊར་དེ་ནང་ལ་དཔེ་ཡག་པོ་འདུག་བ། ཧང་སང་ཡ་རེད་བ། ད་ཅིག་མི་དེ་ཚོ་དགའ་པོ་ཞེ་པོ་བྱེད་ཀྱི་འདུག་བ། ཁོ་རང་གི་ཕ་གིའི་སློབ་སྦྱོང་གནང་ཡ་ད་དུ་ཚང་མ་ལོ་དཔེ་ཡག་པོ་འདུག་བྱས་ཙང་དངོས་གནས་དྲང་གནས་རྗེས་སུ་ཡི་རང་ཡོད་ལ། ངའི་ངོས་ནས་སྔོན་མ་དཔེར་ན་ཆ་བཞག་པ་ཡིན་ན་བློ་བཟང་སེང་གེ་ལགས་འདིའི་སྐབས་དེ་ལ་ཡང་ང་ལ་ཡང་ངས་ཁོ་རང་ལ་རྒྱབ་སྐྱོར་ཞུ་དུས་ག་ནས་ང་ལ་དགྲ་མང་པོ་བསགས་སོང་། ཡིན་ནའི་ཁྱོན་ནས་ཁོ་ར་སུ་གཅིག་ལ་རྩིས་མེད། གང་ཡིན་ཟེར་ན་ཁོ་རང་ང་ཚོ་སྲིད་སྐྱོང་ཅིག་རེད། རྒྱལ་བ་རིན་པོ་ཆེ་གི་ཕ་གིའི་འོག་ལ་ཡ་ཕྱག་ལས་གནང་ནས་རྒྱལ་བ་རིན་པོ་ཆེ་ཐུགས་བརྩེ་ཆེན་པོ་གནང་གི་ཡོད་རེད། ཡག་པོ་རེད། ཡིན་ནའི་སོ་སོ་སོ་གི་སྲིད་སྐྱོང་འཛམ་བུ་གླིང་གི་འགྲོ་སྟངས་རེད། དཔེར་ན་ཨོ་བྷ་མ་སྲིད་འཛིན་ཆགས་པའི་སྐབས་ལ་ཁོ་རང་གི་ཡག་ཐག་ཆོད་བྱས་པ་རེད། རྫོགས་ཚར་བ་ད་གང་ལྟར་ཕ་གིའི་ཁོ་རང་གི་འདི་སྐབས་ཀྱི་ད་སྲིད་སྐྱོང་གི་སྲིད་འཛིན་གྱི་ལས་ཀ་དེ་ཚར་བའི་གཞུག་གུ་ཇུས་གཏོགས་གང་ཡང་ཡོད་མ་རེད། ད་ ད་ག་ནང་བཞིན་ད་ལྟ་བློ་བཟང་སེང་གེ་ལགས་འདྲ་པོ་ཆ་བཞག་ན་ང་རང་གཉིས་ཀོ་ལེཇ་གཅིག་པ་རེད། ཀོ་ལེཇ་ཡུ་ནི་ཝར་སི་ཊི་གཅིག་པ་རེད། བློ་བཟང་སེང་གེ་ལགས་ལྡི་ལི་ཡུ་ནི་ཝར་སི་ཊི་ལ་ཚུད་ཡག་གི་རོགས་པ་བྱེད་མཁན་ང་ཡིན། ངས་རོགས་པ་བྱས་ནས་བློ་བཟང་སེང་གེ་ལགས་ཕ་གིར་ཚུད་པ་འདི་ཁོ་རང་མཁྱེན་གྱི་ཡོད་རེད། ཁོ་རང་གིས་མི་གཞན་པ་ལ་གསུངས་བཞག་འདིའི་སྐབས་དེ་ལ་ག་རེ་བྱས་པ་ཟེར་ན། ཡི་གེ་བློ་བཟང་སེང་གེ་ལགས་ཡི་གེ་རྡོ་རྗེ་གླིང་དེ་གའི་ག་ས་དེ་ལ་ཡ་རྡོ་རྗེ་གླིང་གི་ཕ་གིའི་དེ་དུས་ག་ནས་ཕ་གིའི་ཁོ་རང་ཕ་གིའི་འཛིན་གྲྭ་11་12་ཕ་གིའི་སློབ་སྦྱོང་གནང་དུས་ག་ནས་ཨ་ནི་ག་ཤོར་རེད། ད་ལྟ་དེའི་སྐབས་དེ་གོར་ཁ་ལེན་གྱི་རྙོག་དྲ་ཅིག་ཡོད་རེད་པ། ཁོང་ཚོའི་གོར་ཁ་ད་དེ་འདྲས་ཀྱི་ཨ་ནི་དཀའ་ངལ་འཕྲད་ནས་གཞུག་གུ་ཁོ་རང་ཡི་གེ་འཛིན་གྲྭ་11་12་ཡིག་ཚད་ཚར་ནས་ཀོ་ལེཇ་ཞུ་ག་སླེབས་དུས་ག་ནས་ཨ་ནི་ཀོ་ལེཇ་གི་ག་སོ་ཨེཌ་མི་ཤན་ཚང་མ་སྒོ་བརྒྱབ་ཚར་རེད། དེ་དུས་ང་ལྡི་ལི་ས་གནས་གཞོན་ནུའི་ཚོགས་གཙོ་ཡིན། 1985 6 7 8་བར་དུ་རེད། དེ་དུས་ག་ནས་ང་ལྡི་ལི་ས་གནས་གཞོན་ནུའི་ཚོགས་གཙོ་རེད། ཨ་ནི་ཁོ་རང་ངའི་རྩ་ལ་ཕེབས་ནས་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་གསུངས་རེད། ཨ་ནི་ང་ད་གས་དེ་དུས་དབང་གས་ཡོད་མ་རེད། ཡིན་ནའི་ང་ལ་གྲོགས་པོ་ཡག་པོ་དེ་འདྲ་ཡོད་པ། རྒྱ་གར་གྱི་དཔོན་པོ་མཐོ་པོ་དེ་འདྲས་ཀྱི་སྤུ་གུ་དེ་འདྲས་ཡོད། ངའི་གྲོགས་པོ་རེད། ཨ་ནི་བྱས་ཙང་ཁོང་ཚོ་ལ་ཡ་སྐྱབས་འཇུག་ཞུས་ནས་ཨ་ནི་བློ་བཟང་སེང་གེ་ལགས་ད་ལྟ་དེ་ཀོ་ལེཇ་ལ་ཚུད་པ་རེད། འདི་ཡིན་དུས་ག་ནས་ཁ་སང་ངས་ང་བོ་སི་ཊོན་ལ་འགྲོ་དུས་ག་ནས་ད་ངས་ཁོ་རང་ལ་སྔོན་མ་བཀའ་དྲིན་ཆེན་པོ་ཟེར་བ་རེད། ངས་ཀྱི་རོགས་པ་བྱས་པ་འདི་གིས་ཨ་ནི་ཁ་སང་ང་ཕ་གི་བོ་སི་ཊོན་ལ་ཁོ་རང་གིས་དེ་འདྲའི་གྲ་སྒྲིག་གནང་། དཔེ་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། བྱས་ཙང་དེ་འདྲས་རེད། བྱས་ཙང་ད་ལྟ་སྤེན་པ་ཚེ་རིང་ལགས་འདྲ་པོ་ཆ་བཞག་པ་ཡིན་ནའི་ང་གཉིས་2000་ནས་ང་གཉིས་ངོ་ཤེས་ཀྱི་ཡོད་རེད། ང་ཚོ་ཕར་ཚུར་དེ་དུས་ག་ནས་ཁ་ལག་ཟས་ཅིག་ཧ་ཧུ་བྱས། ང་ཚོ་ག་དུས་ནས་ཅིག་འཆམ་པོ་ཞེ་དྲག་ཡོད། གང་ཡིན་ཟེར་ན། ང་ཚོ་སྐྱབས་བཅོལ་ནང་འཚར་ལོངས་བྱེད་མཁན་གྱི་སྤུ་གུ་ཡིན་དུས་ག་ནས་ང་ཚོ་ཁོ་ཁམས་པ་དང་ཁོ་དབུས་གཙང་དང་ཁོ་ཆོལ་ཁ་དང་འདི་ང་ཚོ་ལ་དྲི་མ་ཁོ་རེ་ཡོད་མ་རེད་འདི། དེའི་གཞུག་གུ་ཕྱིས་སུ་དེ་འདྲའི་ཆགས་པ་མ་གཏོགས་ང་ཚོ་སྐྱབས་བཅོལ་ནང་ལ་འཚར་ལོངས་བྱེད་མཁན་ང་ཚོ་ལྷག་པར་དུ་དེ་སྔོན་མ་TCV་ནང་ལ་ང་ཚོ་འཚར་ལོངས་བྱེད་དུས་ག་ནས་དེ་འདྲའི་ཁོ་གཅིག་ཁམས་པ་རེད། ཁོ་ཨ་མདོ་རེད། ཁོ་གཅིག་རེད། དབུས་གཙང་རེད། ཁོ་ཆོལ་ཁ་འདི་རེད། ཁོ་ཆོལ་རེད། ང་ཚོ་ལ་དྲི་མ་ཁོ་རེ་ཡོད་མ་རེད་ངས། ང་ཚོ་ཚང་མ་ལོ་དཔེར་ན་སྟོབས་བཟང་གཅིག་ནང་ལ་དཔེར་ན་ཆ་བཞག་ན་ད་ལྟ་དེང་སང་ངས་སྔོན་མ་ང་ཚོ་TCV་ལ་ཡ་གཡུང་དྲུང་ལབ་ཡ་དེ་འདྲ་ཡོད། གཞུག་གུ་བྱེད་དུས་ག་ནས་གཡུང་དྲུང་ཟེར་དུས་བོན་གྱི་ཅིག་བོན་པོའི་མིང་རེད་འདུག་བ། ཡིན་ནའི་གཡུང་དྲུང་ཟེར་དུས་ག་ནས་ནང་པ་ཡིན་ཤག་བྱས་ཅིག་བོན་པོ་དང་ང་ཚོ་དབྱེ་བ་ཁོ་བོན་པོ་རེད་ཟེར་ཡ་ད་འདུག་པ་དེ་འདྲ་ཅི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལ་ངས་དྲང་པོ་ཞུ་དགོས། དེང་སང་ཕྱིས་སུ་སླེབས་བསྡད་མཁན་དང་ཕྱིས་སུ་སྐྱེས་བསྡད་མཁན་མང་པོ་ཅིག་ཁག་ཡོད་མ་རེད། གང་ཡིན་ཟེར་ན་ཅིག་སྤྱི་ཚོགས་མ་འདྲ་ཞིག་ནང་ལ་འཚར་ལོངས་བྱེད་དུས་ག་ནས་ཨ་ནི་ཞེ་དྲག་ཞེ་དྲག་མགོ་མ་ཚོས་པ་བྱས། ཨ་ནི་མི་ཁ་ཤས་བྱས་ཙང་ངས་མགོ་དེ་ཞུས་སོང་། ངས་ཨ་མཆོག་སྐྲ་པོ། དེང་སང་ང་ཚོ་བོད་པ་ཚོ་ཨ་མཆོག་སྐྲ་པོ་ཞེ་པོ་འདུག་ད། ཨ་མཆོག་སྐྲ་པོ་སུས་རྒྱ་མིས་པེ་ཤག་ཞིག་སྤྲད་ནས་སྐད་ཆ་སྙིང་རྗེ་ཤོད་ན་དེ་ལ་དཔེ་འོ་ལགས་སོ་ཟེར་འགྲོ། མི་གིས་སྐད་ཆ་ཕར་བཤད་ནས་ཚུར་བཤད་ནས་རེད། གང་ལྟར་སོ་སོ་ཀླད་པ་བེད་སྤྱོད་བཏང་མ་ཐུབ་པ་ལ་ཡ་ཨ་ནི་དཔེ་རྒྱ་མིའི་རྐུབ་ལ་ཡ་རྒྱུག་འགྲོ་གི་འདུག་བ། རྒྱ་མིའི་རྐུབ་གཅིག་པོ་མ་རེད། མི་དཔེ་སྨྱོན་པ་དེ་འདྲས་ཀྱི་སྐད་ཆ་ཕར་བཤད་ནས་ཚུར་བཤད་ནས་ནམ་སང་ཅིག་ཉན་ཆོག་ཆོག་དེ་འདྲས། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ངས་ཁ་ས་འདིའི་སྐབས་དེ་ལ་རེད། ཁ་ཤོ་རེད། ད་ལྟ་འདིའི་སྐབས་དེ་ལ་རེད། ག་དུས་རེད། ད་ལྟ་འོང་། ད་ལྟ་འདི་ཀོ་བིད་ན་ཚའི་སྐབས་དེ་ལ་ངས་ཀྱི་སྐད་ཆ་རེ་བཤད་བྱེད་དུས་ག་ནས་ཨ་ནི་བོད་པ་ཅིག་འདུག་ད་ཁོ་གང་ལྟར་མདོ་སྟོད་ཡིན་ནའི་ཨ་མདོ་ཡིན་ནའི་ག་རེ་ཡིན་ནའི་ཁྱད་པར་གང་ཡང་མི་འདུག་གང་ལྟར་ཁོ་རྙོག་དྲ་བཤད་མཁན་ཅིག་ཡིན་ས་རེད། ངས་ད་ལྟ་ད་དེའི་སྐོར་ལ་མང་པོ་ཅིག་བཤད་བསྡད་ཡོད་རེད། དེ་དུས་ག་ནས་ཨ་ནི་དེ་དུས་ཕ་གིའི་ད་ཁྲིམས་རྩོད་པ་དེའི་སྐོར་དང་ཨ་ནི་ང་རང་ཚོ་བོད་པའི་ད་ལྟ་དམངས་གཙོའི་གི་ད་འགྲོ་སྟངས་ཐོག་ནས་མང་པོ་ཅིག་འགག་བསྡད་ཀྱི་ཡོད་དུས་ག་ནས་འདིའི་སྐོར་ལ་སྐད་ཆ་མང་པོ་བཤད་དུས་ག་ནས་ཨ་ནི་ད་ལྟ་དེ་གིན་ད་ལྟ་ཕོ་གསར་ད་ལྟ་ཀླུ་ཆུང་ཚང་ཟེར་མཁན་དང་ད་ལྟ་ཁྱེད་རང་ཚོ་གྲས་ཚོ་ཁ་ཤས་ཀྱིས་ལབ་པ་ནང་བཞིན་རེད། ཨ་ནི་སྤེན་པ་ཚེ་རིང་ལགས་ཨ་ནི་རྒྱ་མིའི་སོ་པ་རེད། ཁོ་ག་ས་ཅིག་ད་སྡུག་རེད་སྡུག་ཚད་བཤད་ཀྱི་འདུག་པད། རེད་བ། ངས་ད་ག་ས་དེ་དུས་ངའི་ཕེས་བུག་ནང་ལ་སེམས་པ་ད་ང་ནི་ག་དུས་ནས་སྐད་ཆ་ཁ་རི་ཁ་ཐུག་བཤད་བསྡད་མཁན་རེད། གནོད་མཁན་ལ་གནོད་པ་ཡིན་ན་ཁོ་རང་ཚོ་སྡུག་གྱོང་རེད། གང་ཡིན་ཟེར་ན་ཁོ་རང་ཚོ་གི་བསམ་བློ་ནང་དེ་ཞེ་དྲག་ཞེ་དྲག་གཙང་མ་མེད་ཙང་ཨ་ནི་གནོད་ཡོང་གི་ཡོད་རེད་མ་གཏོགས་གཞན་སྐད་ཆ་བདེན་པ་བདེན་རྐྱང་བཤད་ཀྱི་ཡོད་རེད། བྱས་ཙང་ངས་མི་དེ་གི་ས་བེད་ཕ་གི་ད་ལྟ་ངས་དེ་ཕེས་བུག་ནང་ཀློག་དང་ཁྱེད་རང་ཚོ་མཐོང་གི་རེད། རྦད་ཨ་ནི་སྤེན་པ་ཚེ་རིང་ལགས་ལ་སྡུག་རུས་སྡུག་ཚད་རྒྱ་མིའི་སོ་པ་རེད་ཇག་པ་རེད་ད་ཅིག་ཅིག་སྡུག་རུས་སྡུག་ཚད་རྦད་ད་ཨི་མོ་ཤ་ནལ་ངས་དེ་ལ་ཡ་ད་ག་ཟེ་ད་འདི་ད་ཁྱོན་ནས་ཡིན་སྲིད་ཀྱི་མ་རེད། འདི་འདྲ་ཡིན་ན་ཨ་ནི་ཕ་གིའི་ག་ས་ཁོ་ཚོ་ག་ས་ད་ལྟ་སྤྱི་འཐུས་དེ་ཚོ་ད་རྙོག་དྲ་བཤད་འདུག་ཁོ་ཚོས་ད་ག་རང་རེད་ཟེར་ནས་ཡང་ཁོ་ད་ལྟ་ཁོ་རང་གིས་ལབ་པ་ནང་བཞིན་ངས་ཨ་ནི་འདི་འདྲ་ཡིན་ན་ཁོ་ཚོས་སྤེན་པ་ཚེ་རིང་ང་ཚོ་དཔེར་ན་སྤེན་པ་ཚེ་རིང་ལགས་འདྲ་པོ་ཆ་བཞག་ན་བོད་མི་མང་གི་ཡ་མང་མོས་ཀྱི་ཡ་བསྐོས་བཞག་རྒྱུ་ཅིག་གི་དེ་འདྲས་རེད། བོད་མི་མང་ལ་ཡ་དད་པ་དང་ཡིད་ཆེས་མེད་ན་ནི་ད་རྒྱ་མི་གི་རྒྱུག་ཁྱི་དེ་ཚོ་རེད། ཨ་ནི་བྱས་ཙང་སྤེན་པ་ཚེ་རིང་ལགས་དེ་འདྲས་མི་སློབ་སྦྱོང་ཡག་པོ་དང་ཨ་ནི་ད་ག་ནང་བཞིན་ཅིག་ང་ཚོ་བོད་མི་རིགས་ཀྱི་ཆེད་དུ་སེམས་ཤུགས་ཡོད་མཁན་ལྷག་པར་དུ་སྐྱབས་བཅོལ་སྤྱི་ཚོགས་ནང་ལ་སྐྱེས་བསྡད་པའི་ཅིག་གི་ཕོ་གསར་དངོས་གནས་དྲང་གནས་གཟེངས་སུ་ཐོན་པ་དེ་འདྲས་ཅིག་ལ་ཡ་ཨ་ནི་རྒྱ་མིའི་རྒྱུག་ཁྱི་རེད་ད་སྡུག་རུས་སྡུག་ཚད་དེ་ཚོ་བཤད་པ་ཡིན་ན་ང་ནད་ཁྱབ་ཀྱི་མ་རེད་བ། གང་ཟེར་ན་བོད་གཞུང་ལྐུགས་པ་ཡིན་ན་ནི་དཀོན་མཆོག་རྒྱ་མིའི་རྒྱུག་ཁྱི་ཡར་བསྐོས། བོད་གཞུང་ས་བོད་མི་མང་ལྐུགས་པ་ཡིན་ན་ནི་རྒྱ་མི་དགའ་མཁན་ཅིག་ཡར་བསྐོས་བཞག་ཡོད་ཀྱི་རེད། འདི་ནི་མ་རེད། བོད་མི་མང་དཔེ་ཞེ་པོ་ཅིག་གིས་ད་མང་ཚོགས་ངས་དྲང་པོ་ཤོད་བརྒྱ་ཆ་ད་དེང་སང་95ལབ་ན་འགྲིག་གི་ཡོད་རེད། དཔེ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་དགའ་མཁན་ཚོ་རེད། དེ་ཡིན་དུས་ག་ད་དེ་ཚོ་མང་ཆེ་དཀའ་ངལ་ཆེ་ཤོས་ག་རེ་ཟེར་ན། ཁ་མ་གྲགས་པ་ལ་ཡང་ཅིག་རྡོག་རྩ་གཅིག་སྒྲིལ་གྱིས་གང་ལྟར་རྒྱ་མིའི་རྒྱུག་ཁྱི་དང་མི་སྡུག་པ་དེ་ཚོ་ལ་ཡང་ང་ཚོ་ཁ་གཏད་ཁ་ཐུག་ཁྱོན་ནས་བཅག་མ་ཐུབ་པའི་རྐྱེན་གྱིས་མང་ཆེ་ད་ཁ་ཁ་བསྡད་པའི་རྐྱེན་གྱིས་ཨ་ནི་ད་ལྟ་མི་སྡུག་པ་དེ་ཚོ་མང་པོ་ཅིག་ཡར་ཤུགས་ཆེ་ཐོན་ཡོང་གི་འདུག་བ། དེ་འཛམ་བུ་གླིང་ཁོ་ར་འགྲོ་སྟངས་ཁོ་ར་ད་ག་རང་རེད། བྱས་ཙང་འདི་འདྲ་ཡོད་དུས་ག་ནས་ངས་ད་ལྟ་ཞུ་དགོས་ཡ་གཙོ་བོ་གང་ཡིན་ཟེར་ན། བྱས་ཙང་བློ་བཟང་སེང་གེ་ལགས་ཡིན་ནའི་རེད། སྤེན་པ་ཚེ་རིང་ལགས་ཡིན་ནའི་ང་ཚོ་ཅིག་སྤོབས་པ་ཆེ་བའི་གི་སྐྱབས་བཅོལ་སྤྱི་ཚོགས་ནང་ལ་སྐྱེས་སློབ་སྦྱོང་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ཡང་རྦད་རྒྱལ་བ་རིན་པོ་ཆེ་གི་ཁྲིད་དེ་ལ་བསྡད་ནས་ཨ་ནི་བོད་མི་རིགས་ཀྱི་ཨ་ནི་ཅིག་འཐབ་རྩོད་དེ་ཨ་ནི་གཞུང་གི་ད་ག་ད་སྲིད་སྐྱོང་བྱས་ནས་འདི་འདྲ་ཞུ་བ་དེ་གཉིས་ཆར་ལོ་ཧང་སང་ཡ་རེད་མ་གཏོགས་ཁོ་གཉིས་གཉིས་ལ་ང་ཞུ་ཡ་ཅི་མེད། ངས་དྲང་པོ་ཤོད་དཀོན་མཆོག་ཡིན་ད། ཡིན་ནའི་ད་ག་རེ་ཟེར་དགོས་རེད། ཁོ་གཉིས་གཉིས་ཀྱི་གཡས་གཡོན་ལ་ཨ་ནི་ད་རྒྱ་མིའི་རྒྱུག་ཁྱི་འཛུལ་བ་དང་འདུ་ཚུལ་གྲས་ཚོ་ཨ་ནི་རྦད་ཨ་ནི་ད་ཐ་མ་ཐ་མ་ཁོ་གཉིས་གཉིས་སངས་རྒྱས་མ་རེད། བླ་མ་རྩ་ཆེན་པོ་དེ་འདྲ་གང་ཡང་མ་རེད། འདི་འདྲས་ཀྱི་ཨ་ནི་ཨི་མོ་ཤོན་གྱི་ཕར་ཚུར་དཀྲུགས་ནས་ཨ་ནི་ཁོ་རང་གཉིས་ཕར་ཚུར་མ་མཐུན་པ་དེ་འདྲའི་གནས་ཚུལ་བྱུང་བ་རེད་མ་གཏོགས་སྤྱིར་བཏང་གི་ཁོ་གཉིས་གཉིས་དཔེ་ང་ཚོ་ད་སྐྱབས་བཅོལ་གྱི་ནང་ལ་འཚར་ལོངས་བྱེད་མཁན་ང་ཚོ་བོད་པ་ཚོས་ཁོ་གཉིས་གཉིས་ལ་ཡ་རྦད་དེ་ཞེ་དྲག་གི་སྤོབས་པ་བྱེད་ཀྱི་ཡོད་རེད་ང་ཚོ། བྱས་ཙང་ད་ལྟ་བོད་འདི་བ་ལ་ཡིན་ནའི་རེད། ད་ལྟ་འདི་བ་ཅིག་ཕྱི་རྒྱལ་ལ་མི་སྡུག་པ་འདི་འདྲས་ཀྱིས་ཨ་ནི་བོད་ནང་ལ་ཕར་ད་འདི་འདྲས་ད་ང་ཚོ་སྐྱབས་བཅོལ་སྤྱི་ཚོགས་ནང་ལ་ག་འདྲས་འདུག་སྡུག་པ་འདི་འདྲས་ཕར་ང་ཚོ་བོད་ནང་ལ་བཞུགས་མཁན་བོད་པ་ཚོ་སེམས་ཤུགས་བཅག་ཡ་ཆེད་དུ་འདི་འདྲས་མང་པོ་གོ་གི་འདུག་ད་དེང་སང་། ཨ་ནི་བོད་ནང་ལ་ཨ་ནི་དེ་འདྲས་ལབ་གི་འདུག་ཨ་ནི་རྦད་ད་སྐྱབས་བཅོལ་སྤྱི་ཚོགས་དེ་འདྲས་ཡོད་མ་རེད། ཡིན་ནའི་དེ་ཚོ་མང་ཆེ་བཟོ་མཁན་ད་རྒྱ་མི་དང་རྒྱ་མི་ལ་དགའ་མཁན་དེ་འདྲས་མ་གཏོགས་ང་ཚོ་བློ་བཟང་སེང་གེ་ལགས་དང་སྤེན་པ་ཚེ་རིང་ལགས་གཉིས་ཆ་ལོ་འགྲིག་ཐག་ཆོད་ཡོད་རེད། གཡས་གཡོན་གྱི་ཏོག་ཙམ་ཕར་ཚུར་བར་ལབ་དང་མ་སོང་ནས་དཀྲུག་ཡོད་རེད་མ་གཏོགས་གཞན་ངའི་བསམ་པ་ངའི་ངོས་ནས་ང་བློ་བདེ་རྣམ་གླིང་གིས་ངས་ཁོ་གཉིས་གཉིས་ཆ་ལ་100%ཐམ་པ་ཡིད་ཆེས་ཡོད། བྱས་ཙང་འདི་འདྲ་ཡོད་དུས་ག་ནས་ད་ང་རང་གིས་ད་ལྟ་འདི་འདྲ་བཤད་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ང་སྐྱབས་བཅོལ་སྤྱི་ཚོགས་ནང་ལ་ཡ་སྐྱེས་སྐྱོ་རེད། སྤྱི་ལོ་1963། དེ་ནས་བཟུང་ནས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་བར་ལ་འཚར་ལོངས་བྱེད་དུས་ག་ནས་བོད་གཞུང་སྐུ་ངལ་ག་ཚོད་འཕྲད་པ། རྒྱལ་བ་རིན་པོ་ཆེ་སྐུ་ངལ་ག་ཚོད་འཕྲད་པ། ང་ཚོ་མི་རབས་རྒན་པ་ཚོ་དཀའ་ལས་ག་ཚོད་འཕྲད་པ། འདི་ང་ཚོས་ཀྱི་གསལ་པོ་ཞེ་པོ་ཅིག་ཧ་གོ་གི་ཡོད་རེད། འདི་ཧ་གོ་གི་ཡོད་རེད། བྱས་ཙང་ཕྱིས་སུ་ད་ལྟ་སླེབས་བསྡད་པ་དང་ཨ་ནི་ཕྱིས་སུ་ཨ་ནི་སྐྱེས་བསྡད་པ་འདི་ཚོ་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་བཀའ་དྲིན་ག་ཚོད་ཆེན་པོ་ཡིན་པ་དང་བོད་གཞུང་བཀའ་དྲིན་ག་ཚོད་ཆེན་པོ་འདུག་ད་ག་སྐད་ཡང་སྟབས་ཀྱིས་དེ་འདྲས་ཅིག་གི་བརྩི་གི་བསྡད་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡ་ལ་སོགས་པ་བོད་གཞུང་ལ་ཡ་ཨ་ནི་རྦད་ཅིག་ཁ་གཏད་བཅག་མཁན་འདི་ཚོ་གྲས་འདི་ཚོ་ཨ་ནི་ང་ཚོ་ཡིན་ནའི་ནད་ཁྱབ་ཀྱི་མ་རེད། We are the witness. ང་ཚོ་ད་འདིའི་འོག་ལ་འཚར་ལོངས་བྱེད་དུས་ག་ནས་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་གསུང་གི་རེད། ཁྱེད་རང་ཚོ་མ་འོངས་པ་གི་འདིར་ད་ག་ཞུ་རེད། སོན་རྩ་རེད་ད། མ་འོངས་པ་སོན་རྩ་རེད་ཟེར་བྱས་ཨ་ནི་ངའི་ངོས་ནས་རྒྱལ་བ་རིན་པོ་ཆེ་གསུངས་པ་དེ་ཁྱེད་རང་ཚོ་སོན་རྩ་རེད་ཟེར་བྱས་སོན་རྩ་གསུངས་སོན་རྩ་རེད་གསུངས་པ་འདི་ངས་གོ་ཆོད་ཅིག་ཕན་ཐོགས་ཡ་ཆེད་དུ་ཨ་ནི་ངས་ཀྱི་ད་ལྟ་སྐད་ཆ་དེ་འདྲ་བཤད་ཀྱི་ཡོད་མ་གཏོགས་གཞན་ང་ཁ་བཙུམ་བསྡད་སོ་སོའི་ལུང་པ་ལ་བསྡད་ཀྱི་དེ་འདྲ་དེ་བན་གྱི་བསྡད་ཀྱི་ཡོད་ཟེར་མཁན་ཕོ་གསར་དེ་གི་བསམ་སྦྱོར་ རེད། ང་དེ་པེ་ཤག་བསགས་ན་ད་ཚོད་དཀོན་མཆོག་ཡིན་ད། ང་མལ་ཊི་མི་ལི་ནེར་ཆགས་ཚར་ཡོད། ངས་དཀོན་མཆོག་ང་གོ་སྐབས་དེ་ཚོ་ངས་ཀྱི་གོ་སྐབས་རག་པ་ཚོ་ངས་ཁྱེད་རང་ཚོ་བཤད་ན་རེད་བ། ཁྱེད་རང་ཚོ་ཧོན་ཐོར་གི་རེད། དཀོན་མཆོག་གསུམ། ཡིན་ནའི་ང་དེ་ཁོ་མལ་ཊི་མི་ལི་ནེར་དང་མི་ལི་ནེར་ཆགས་ནས་གང་ཧ་ལས་ག་ཡོད་རེད། དེ་འདྲ་མང་པོ་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་ག་བ་ཡིན་ནའི་རེད། ཕན་ག་ཚོད་ཐོགས་འདུག་ཡིན་ནའི་ངས་ག་རེ་བྱས་པ་ཟེར་འདི་སྐབས་དེ་ང་གཞས་བཏང་ཡ་དགའ་པོ་ཡོད་ཙང་ཨ་ནི་ཕྱི་རྒྱལ་དུ་ཚོ་དགའ་པོ་ཞེ་པོ་ཅིག་འདུག་ཨ་ནི་ཨོ་ཕྱི་རྒྱལ་དུ་ཚོ་ང་ལ་དགའ་པོ་ཞེ་པོ་ཅིག་འདུག་ངས་གཞས་བཏང་བ་དེ་ལ་དགའ་པོ་ཞེ་པོ་བྱེད་ཀྱི་འདུག་བྱས་ཙང་ངས་ཨ་ནི་ཅིག་བོད་ཀྱི་འཐབ་རྩོད་ལ་ཕན་ཐོགས་ན་ཨ་ནི་ངས་གཞས་བཏང་ནས་ཅིག་ང་ལ་ཕྱི་རྒྱལ་མང་པོ་དགའ་པོ་བྱེད་ཀྱི་རེད། གཞས་བཏང་མཁན་དེ་ཚོ་མང་པོ་ཅིག་བྱས་ཙང་དེ་འདྲའི་དགའ་པོ་བྱེད་དུས་ཀ་ནས་ད་འདི་ཕན་རེ་ཞིག་ཐོགས་ཀྱི་འདུག་བསམ་བྱས་ཨ་ནི་ངས་ཀྱི་གཞས་བཏང་ནས་ངའི་མི་ཚེ་ད་ལྟ་བར་དུ་སྐྱེལ་བསྡད་ཡོད་རེད། དངོས་གནས་སྐབས་རེ་མཚམས་མཚམས་ཆུ་དང་བག་ལེབ་ཟ་ཡ་མེད་ནའི་ངས་ཀྱི་ད་ལྟ་བར་དུ་བསྡད་རེད། ངས་འདུག་ཟེར་ནས། ཡིན་ནའི་ད་ལྟ་བར་དུ་ང་སྤོབས་པ་ཡོད། རྒྱལ་བ་རིན་པོ་ཆེ་གིས་མཉེས་པོ་ཞེ་པོ་གནང་གི་ཡོད། ད་ག་ནང་བཞིན་བླ་མ་མང་པོས་ང་ལ་མཉེས་པོ་གནང་གི་རེད། བོད་པ་མང་པོས་ང་ལ་དགའ་པོ་བྱེད་ཀྱི་རེད། པེ་ཤག་ག་ཚོད་མོ་ག་ཚོད་ཡོད་ནའི་ཉོ་ཐུབ་མ་རེད། ད་ལྟ་དཔེར་ན་ཞིག་གཟིགས་དང་། ད་ལྟ་དེ་ཨ་མི་རི་ཀའི་གི་ཊྲམ་དང་འཛམ་བུ་གླིང་གི་རྫིག་ཤོས་ཨེ་ལོན་མཱ་སི་ཀ་གཟིགས་དང་། ད་དེ་གཉིས་ཁོ་རང་ཁོ་གཉིས་བར་གཟིགས་དང་། ད་ཨེ་ལོན་མཱ་སི་ཀ་ཟེར་དུས་ག་ནས་ཨ་ནི་འཛམ་བུ་གླིང་གི་པེ་ཤག་རྒྱུ་རྫིག་ཤོས་རེད་བ། ཁོས་ཉི་མ་རེ་རེ་ལ་མི་ལི་ཡོན་རེ་རེ་བེད་སྤྱོད་བཏང་བ་ཡིན་ནའི་པེ་ཤག་ལོ་30་ག་ཚོད་རེ་ཅིག་རྫོགས་ཡ་ཡོད་མ་རེད་ཟེར་གྱི་ཡོད་རེད་བ། དེ་འདྲས་ཀྱི་རྒྱུ་རྫིག་པོ་ཨེ་ལོན་མཱ་སི་ཀ་གིས་ད་ཐབས་ཤེས་ག་ཚོད་བྱས་སོང་མི་གི་དགའ་ཡ་ཆེད་དུ། ཨ་མི་རི་ཀའི་མི་ཚང་མ་ལོ་ད་ག་ལེ་ག་ལེ་ཁོ་ལ་ཞེན་པ་ལོག་གི་འདུག་བ། ཁོས་ཀྱི་པེ་ཤག་ཡོད་ན་ཉོ་ཐུབ་ཀྱི་རེད་བསམ། བྱས་ཙང་འདི་འདྲ་བོ་རེད། པེ་ཤག་ག་ཚོད་ཡོད་ནའི་ཉོ་ཐུབ་ཀྱི་མ་རེད། དེ་ངས་ཧ་གོ་ཡོད། ང་ཚོ་ཕྱི་རྒྱལ་ལ་ཡོད་མཁན་བོད་པ་མང་ཆེ་པེ་ཤག་བསགས་ག་ཡོང་བ་རེད། སོ་སོ་པེ་ཤག་བསགས་ད་ག་ནང་བཞིན་སོ་སོ་གི་མི་ཚེ་ཡག་པོ་སྐྱེལ་ཐུབ་ན་རྩེ་གྲ་རེད། ཡིན་ནའི་ད་བོད་ཀྱི་འཐབ་རྩོད་སྒང་ལ་ཁྱེད་རང་ཚོ་གི་དངོས་གནས་དཔེར་ན་ང་ཚོ་སུད་སི་ལན་འདྲ་པོ་ཆ་བཞག་ན་བོད་པ་སྟོང་ཕྲག་10་ཙམ་ཡོད་རེད་ད། ཁ་སང་སྟོང་ཕྲག་10་ཙམ་ཡོད་རེད་ལབ་སོང་ཁ་སང་། ང་ཚོ་གསུམ་བཅུའི་དུས་དྲན་དང་ད་ག་ནང་བཞིན་བོད་ཀྱི་འཐབ་རྩོད་ཀྱི་སྒང་ལ་ང་ཚོ་འདི་བོད་པ་ག་ཚོད་ཡོང་གི་ཡོད། ཨ་མི་རི་ཀ་ལ་ད་ག་རེད་ཤག་ཁ་སང་ཕ་གིའི་ཨ་མི་རི་ཀ་པའི་ཅིག་བྱེད་དུས་ག་ནས་མི་ལག་པ་བ་རི་གང་ཙམ་ཞིག་མི་འདུག་ད་ག་ནང་བཞིན་ཕ་གིའི་ག་བ་ཡིན་པ་ཡིན་ནའི་ཅིག་བོད་ཀྱི་བསྟན་པ་ཆབ་སྲིད་སྒང་ལ་དཔེར་ན་འཐབ་རྩོད་ཀྱི་སྒང་ལ་སླེབས་དུས་ག་ནས་ང་ཚོ་ཁྱོན་ནས་ཁོ་ར་མི་ད་བརྒྱ་ཆ་1་ཡོང་ནའི་ཞེ་དྲག་ཡག་པོ་རེད་བ་ད། ཁྲི་གཅིག་ནས་སྟོང་ཕྲག་གཅིག་ཡོང་ནའི་ད་བརྒྱ་ཆ་1་ཡོང་ནའི་ཡག་པོ་རེད་བ། ད་ཡོང་ང་མི་འདུག་བ་དེ་ད། ཨ་ནི་བྱས་ཙང་འདི་འདྲ་ཡོད་དུས་ག་ནས་ངེད་ཀྱི་དོན་དག་གཙོ་བོ་དེ་ག་རེ་ཞུ་དགོས་ཟེར་ན། ཨ་ནི་ང་རང་ཚོ་དེ་གས་ད་འདི་དགོངས་པ་བཞེས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ད་ལྟ་ང་ཚོ་ངས་ད་ལྟ་འདི་ད་ག་གི་ཅིག་སྐད་ཆ་བཤད་པ་ཙམ་མ་རེད། ད་ང་དེ་ནས་མཚམས་མཚམས་བློ་ཕམ་གྱི་འདུག་བ། དེ་ཅིག་ད་རྒྱལ་བ་རིན་པོ་ཆེ་གི་སྐུ་ལས་ག་ཚོད་བསྐྱོན་ཡོད་རེད། འདུག་ཚོད་ད་བེད། དེང་སང་བེད་ཁྱོན་ནས་ཁོ་ར་ཅིག་སོ་སོ་ལ་ཁེ་ཕན་ཡོད་ན་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་ཡ་ལ་སོགས་པ་ད་ཅིག་ཞེ་པོ་བྱེད་ཀྱི་འདུག་བ། ཨ་ནི་ཁ་སང་དཔེར་ན་ད་ལྟ་དེ་བསྟན་འཛིན་ཡེ་ཤེས་ཟེར་མཁན་དེ་ངས་ད་འདི་དང་འདྲ་བ་དེ་འདྲ་ཁ་ཤས་ཡོད་རེད། སྤྱི་ཚོགས་དྲ་རྒྱའི་ནང་ལ་དཀོན་མཆོག་ཕ་གིར་ཅིག་ང་ནི་དཀོན་མཆོག་དྲང་པོ་བཤད་ན་རྒྱལ་བ་རིན་པོ་ཆེ་མཇལ་ནུས་པ་ཙམ་གྱིས་ཞེ་དྲག་རེད་བསམ་གྱི་ཡོད་རེད་ངས་ཀྱི། སྤེན་པ་ཚེ་རིང་ལགས་ལ་ཕ་གིར་བོད་གཞུང་དང་སྤེན་པ་ཚེ་རིང་ལགས་དང་ཨ་ནི་ད་ག་ནང་བཞིན་ཕ་གིར་ཅིག་ལས་ཀ་ག་ཚོད་ཡག་པོ་བྱེད་མཁན་ཚོ་ལ་སྤྱི་ཚོགས་དྲ་རྒྱའི་ནང་ལ་དཔེ་ད་ཁོ་རང་གི་ཕོ་ལོ་ཝར་དེ་ཚོ་ད་ཁོ་རང་དང་ཁོ་རང་འདྲ་པོ་ཅིག་ཕོ་ལོ་ཝར་དེ་ཚོ་གི་ཅིག་གང་ལྟར་རྒྱལ་བ་རིན་པོ་ཆེ་དང་ལྷག་པར་དུ་ཨ་ནི་བོད་གཞུང་སྤེན་པ་ཚེ་རིང་ལགས་ལ་ཡ་ཨ་ནི་ཅིག་ཟུར་ཟ་དེ་འདྲ་ག་ཚོད་བྱེད་ཀྱི་འདུག་རེད་བ། དངོས་གནས་ཡིན་ད། དེ་འདྲ་གི་ཟུར་ཟ་ག་ཚོད་བྱེད་ཀྱི་འདུག་ད་དེ་ཚོ་གྲས་ཚོ་ཨ་ལས་མཇལ་ཁ་ཞུ་ཐུབ་པ་ཙམ་གྱིས་དཔེ་ད་ཅིག་ཞེ་པོ་ཅིག་ད་ངོ་ཚ་ཡ་མེད་པ་ད་ག་གེ་ཟེར་ཡོད་མེད་དེ་གསལ་པོ་བསྟན་གྱི་རེད་བ། བྱས་ཙང་ངས་ད་ལྟ་གཙོ་བོ་གང་ཡིན་ཟེར་ན་ད་ངས་ད་ལྟ་འདི་སྤྱི་ཚོགས་དྲ་རྒྱའི་ནང་ལ་ཡ་ད་ལྟ་ལོ་འདིའི་ནང་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་གི་ལོ་འདིའི་ནང་ལ་ཡ་ངས་ཁྱེད་རང་ཚོ་ཚང་མ་ལོ་ལ་བོད་པ་ཚང་མ་ལོ་ལ་རེ་སྐུལ་ཞུ་གི་ཡོད། སྣང་བ་འགྲོ་ནས་མ་འགྲོ་ནས་ངས་རེ་སྐུལ་ཅིག་ག་རེ་ཞུ་གི་ཡོད་ཟེར་ན། ད་གང་ལྟར་ཡིན་པའི་སྤྱི་ཚོགས་དྲ་རྒྱའི་ནང་ལ་ནམ་རྒྱུན་སྐད་ཆ་ད་ལྟ་ང་ཚོ་བོད་གཞུང་དང་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་ད་ག་ནང་བཞིན་ང་ཚོ་བོད་གཞུང་གི་ད་ལྟ་གང་ལྟར་ཕ་གིའི་ཅིག་ཕ་གིའི་ག་ཞུ་དགོས་རེད་ད། ཕྱག་ལས་གནང་མཁན་དང་བོད་གཞུང་ཁོ་རང་ ལ་ཡ་ད་མཚན་སྨད་ཞུ་མཁན་ཕར་ད་མིང་བེད་སྤྱོད་བཏང་ནས་ཕར་གཏོར་ཚུར་གཏོར་བྱེད་མཁན་འདི་ཚོ་སྤྱི་ཚོགས་དྲ་རྒྱའི་ནང་ནས་མར་བཏོན་ཐུབ་ན་ཡག་པོ་འདུག་དཔེར་ན་ང་འདྲ་པོ་ཆ་བཞག་པ་ཡིན་ན་ང་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཁི་རི་ཊི་ཀལ་ལི་ང་ལ་ཡ་ཅིག་སྐྱོན་བཏོན་པ་ཡིན་ན་ང་དཀོན་མཆོག་དཔེ་དགའ་པོ་ཡོད། གང་ཟེར་ང་ད་ལྟ་བར་དུ་དེ་ག་ཙམ་ཅིག་གི་ཅིག་ཁ་ཤོར་རེད། ཀོན་ཕི་ཌེན་སི་རག་ཡ་དེ་དེ་ག་ཙམ་ཅིག་གི་ངས་ལས་ཀ་མང་པོ་བྱེད་ཐུབ་ཡ་དེ་གཞས་ཡག་པོ་བཏང་ཐུབ་ཡ་དེ་མིས་ང་ལ་ཡ་སྐྱོན་བརྗོད་མང་པོ་བཏོན་ནས་ངས་ག་དུས་ཡིན་ནའི་དེ་ཡར་རྒྱས་བཏང་ཡ་ལ་བེད་སྤྱོད་བཏང་ནས་ངས་ད་ལྟ་བར་དུ་འདུག་སེ་བྱས་པ་རེད། ཡིན་ནའི་ད་ལྟ་རྒྱ་མིའི་རྒྱུག་ཁྱི་བཟོ་འདྲ་དེ་འདྲ་དང་ཅིག་དོན་དག་མེད་པ་བསྙད་བརྐོ་མཁན་བཟོ་འདྲ་འདུག་ཟེར་ན་ངས་ལམ་སང་ངས་མར་བཏོན་གྱི་ཡོད་སྤྱི་ཚོགས་དྲ་རྒྱ་ནས། གང་ཡིན་ཟེར་ན། ཕྱོགས་གཅིག་ནས་ང་ལ་དུས་ཚོད་གང་ཡང་མེད། ཁོ་ཚོ་མཉམ་དུ་ཅིག་བཤད་ཡག་གི་དུས་ཚོད་ཁོ་རང་ཡང་མེད་ལ། ང་རང་གཞས་སྦྱང་། ང་རང་ད་ད་ལྟ་ཀོན་སར་མང་པོ་ཡོང་གི་ཡོད། བྱས་ཙང་འདི་འདྲས་ཀྱི་ང་གྲ་སྒྲིག་བྱེད་ཡག་མང་པོ་ཡོད་རེད། མི་ཚོས་བསམ་གྱི་འདུག་བ། ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྒྱུ་རྩལ་པ་ཟེར་ཡག་གི་སྒྱུ་རྩལ་པ་ཟེར་ཡག་གི་སྒྱུ་རྩལ་པ་ཟེར་ནས་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྒྱུ་རྩལ་པ་ཟེར་ཡ་དེ་ཨ་ལས་ཅིག་ཚིག་འདི་དཔེ་གསར་པ་གསར་པ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་སྒྱུ་རྩལ་པ་ཟེར་ཡ་དེ་ཆེ་མཐོང་བྱེད་ཡ་དེ་ད་ལྟ་ཡོད་ཡོད་མ་རེད་ལ། ཅིག་སྒྱུ་རྩལ་པ་ཟེར་དུས་ག་ནས་ག་རེ་སྒྱུ་རྩལ་པ་ཡིན་མིན་དེ་སྒྱུ་རྩལ་པ་ཟེར་ན་ག་འདྲས་ཅིག་ལ་སྒྱུ་རྩལ་པ་ཟེར་གི་ཡོད་པ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཧ་གོ་མཁན་ཡོད་མ་རེད། དཀོན་པོ་དཀོན་པོ་ཞེ་དྲག་རེད། མང་ཚོགས་ཀྱིས་གང་ཡང་མགོ་ཚོས་ཀྱི་ཡོད་མ་རེད། སྒྱུ་རྩལ་པ་ཟེར་ན་ག་རེ་ཡིན་མིན། ང་རང་ཚོ་མང་ཚོགས་ནང་ལ་ག་རེ་འདུག་ཟེར་ན། གཅིག་བུ་མོ་སྙིང་རྗེ་མོ་དང་བུ་སྙིང་རྗེ་མོ་དེ་འདྲ་རེ་གི་གཞས་རེ་བཏང་རྐུབ་གཡུག་གཡུག་བྱས་ན་ཨ་ནི་དགའ་པོ་བྱས་ཨ་ནི་རེད། འགྲིག་ཐག་ཆོད་རེད། ངས་ཀྱི་དེ་ལ་ཡང་སྐྱོན་གང་ཡང་སྟོན་གྱི་མེད། ཡིན་ནའི་འདི་མ་རེད་སྒྱུ་རྩལ་པ་ཟེར་ན། ངས་འཛམ་བུ་གླིང་ཕྱེད་ཀ་ལྷག་སྐོར་ར་བརྒྱབ་ནས་སྒྱུ་རྩལ་པ་གི་གྲོགས་འདི། སྒྱུ་རྩལ་པ་ཟེར་ན་སྒྱུ་རྩལ་པ་ག་འདྲ་ཅིག་ཡིན་མིན་འདི་བཅུད་འདི་ངེད་ཀྱི་གྲོགས་འདི་མྱོང་ཡོད་རེད། དཔེར་ན་ང་འདྲ་པོ་ཆ་བཞག་པ་ཡིན་ན་ངས་འཛམ་བུ་གླིང་ད་ཁག་མང་པོ་ལ་ངེད་ཀྱི་མི་སྟོང་ཕྲག་བརྒྱད་བདུན་ལ་ངས་གཞས་བཏང་མྱོང་། སྟོང་ཕྲག་བརྒྱ། སྟོང་ཕྲག་ལྔ་བཅུ་15་20་བདུན་ལ་གཞས་བཏང་ནས་ལའིབ་ཁོ་རང་ད་ཡང་དེ་འདྲ་ཅིག་ད་ག་བཟོས་བཞག་རྒྱུ་དེ་འདྲ་དེ་མ་རེད། ད་ལའིབ་བཏང་ནས་ངེད་ཀྱི་མི་མང་པོ་དཔེ་བོད་དོན་ཐོག་ལ་ཡ་ཚུར་ཁྲིད་ཡོང་བ། ཨ་ནི་ངས་དེ་འདྲའི་མང་པོ་བཟོས་ཡོད་རེད། དེ་སྒྱུ་རྩལ་པའི་ཐོག་ནས་ལས་ཀ་བྱེད་སྟངས་ཅིག་རྦད་ལོགས་ཀ་རེད་དེ། སྒྱུ་རྩལ་པ་ཟེར་དུས་ག་ནས། ད་ང་ཚོ་བོད་པའི་སྤྱི་ཚོགས་ནང་དེ་ག་རེ་བྱེད་ཀྱི་འདུག་ཟེར་ན་སྒྱུ་རྩལ་པ་ཟེར་དུས་ག་ནས་གཞས་བཏང་ཐུབ་ཟེར་ད་རྐུབ་གཡུག་ཐུབ་ཟེར་ན་ཨ་ནི་སྒྱུ་རྩལ་པ་ཟེར་གྱི་འདུག་དེ་སྒྱུ་རྩལ་པ་ཟེར་གྱི་མ་རེད། ལྷག་པར་དུ་ད་ལྟ་འདི་བྱེད་ཀྱི་འདུག་བ། ད་ལྟ་ཁ་ས་བོད་པའི་སྤྱི་ཚོགས་ནང་ལ་ང་ཚོ་ད་ཅིག་དར་ཁྱབ་ཆེན་པོ་ག་རེ་ཟེར་ན་ད་ལྟ་ཊེག་རྩེ་ཞིག་འདུག་བ། ད་རེད། ད་འུ་ཐུག་ནས་གཅིག་གཉིས་དེ་འདྲའི་ཊེག་ད་ཡིན་ད་ཡིན། ཡིན་ནའི་མི་ཚེ་སྐོར་ར་ཊེག་རྩེ་བསྡད་པ་ཡིན་ན་དེ་སྒྱུ་རྩལ་ཟེར་གྱི་མ་རེད་ད། ངས་ད་ལྟ་ང་རང་ཚོ་བོད་པའི་གཞས་བཏང་མཁན་ཚོ་ལ་ངས་ཀྱི་ཁ་ཐུག་ལབ་ཀྱི་ཡོད། ལའིབ་བཏང་། སྒྲ་སྙན་ཐེབས་ཆག་ཅིག་ཤེས་ཀྱི་མེད་ནའི་ཁྱད་པར་གང་ཡང་ཡོད་མ་རེད། ད་ལྟ་ངས་པི་ཝང་བཏང་གི་འདུག་བ། པི་ཝང་ཡག་པོ་ཤེས་ཀྱི་མེད། ངས་དྲང་པོ་ཤོད། ཡིན་ནའི་བཏང་གི་ཡོད། ག་རེ་བྱས་ནས་བཏང་གི་ཡོད་ཟེར་ན། ངས་པི་ཝང་དེ་ག་རེ་བྱས་ནས་བཏང་གི་ཡོད་ཟེར་ན། ངས་ཀྱི་རི་ཟི་ལེན་སི་དབྱིན་ཇི་སྐད་དུ་མ་སོང་ནས་ངས་ཀྱི་འཐབ་རྩོད་ཀྱི་ལས་ཀ་ཅིག་རེད། གང་ཡིན་ཟེར་ན་དེང་སང་ང་ཚོའི་སྤྱི་ཚོགས་ནང་ལ་དཔེར་ན་ད་ལྟ་འདི་ཊེག་དེ་བྱས་ནས་ད་ལྟ་སྔ་མོའི་གི་ང་རང་ཚོ་པི་ཝང་དཔེར་ན་ང་ཚོ་ཁམས་འབའ་ཐང་ད་ག་ནང་བཞིན་ཁམས་ག་བ་ཡིན་ཟེར་ནས་སྔ་མོ་སྔ་མོ་ཞབས་བྲོ་འཁྲབ་དུས་ག་ནས་པི་ཝང་དང་རྔ་མ་ཞིག་ཡོད་མ་རེད། ག་འདྲའི་རྫིག་པོ་ཡོད་རེད། ག་འདྲའི་སྐྱིད་པོ་ཡོད་རེད། དེང་སང་ཊེག་དེ་ཚོ་གློད་ནས་ད་འཁྲབ་ཡ་ད་འཁྲབ་གི་འདུག་རྐུབ་གཡུག་གི་འདུག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་གསུམ་བྱེད་ཀྱི་འདུག་བཅུད་ཁོ་རང་ཡོད་མ་རེད་ད། དེ་སོ་སོ་གཟུགས་པོ་ཏོག་ཙམ་ཡག་པོ་རེ་ཆགས་ན་མ་གཏོགས་གཞན་གང་ད་ལུས་རྩལ་རྩེ་ཡ་ལ་ཕན་ཐོགས་ཀྱི་འདུག་ངས་བསམ་པ། ད་དེ་ཆུ་ཚོད་མང་པོ་ཁོ་ཚོ་ཌན་སི་འཁྲབ་ཀྱི་འདུག་བ། ཡིན་ནའི་ང་ཚོ་པི་ཝང་དེ་ལྷག་པར་དུ་སྒྲ་སྙན་རྔ་ད་ལྟ་ཨ་ཧྥེ་རི་ཀ་ལུང་པ་དུ་གཟིགས་ད། ནང་ཆོས་དེ་འདྲ་ཁེ་ཁུ་མགོ་ཚོས་ཀྱི་ཡོད་མ་རེད། ཡིན་ནའི་ཁོ་རང་ཚོའི་རིག་གཞུང་ལ་དགའ་དྲགས་ནས། དཔེར་ན་སོ་སོ་པི་ཝང་ཡིན་ནའི་རེད། ཁོ་ཚོ་ཨ་ཧྥེ་རི་ཀ་གི་ད་ལྟ་སྒྲ་སྙན་དེ་འདྲ་ཡོད་རེད། གཉིས་དེ་ཁ་ས་དེ་རྒྱུད་སྐུད་གཉིས་བྱེད་རྒྱུ་དེ་འདྲ་དང་ལྔ་དེ་ནས་རྒྱུད་སྐུད་20་30་བྱེད་རྒྱུ་དེ་འདྲ་ཡོད་རེད། ཚང་མ་བེད་སྤྱོད་བཏང་ནས་ག་འདྲའི་དཔེ་ད་གཟི་བརྗིད་འདུག་ང་ཚོ་བོད་པ་དཔེ་ད་སོ་སོ་ལ་པི་ཝང་ཡོད་པ་དང་སྒྲ་སྙན་ཡོད་པ་དེ་ཚོ་ད་རེས་གཉིས་མ་གཏོགས་ཁྱོན་ནས་བྱེད་ཀྱི་མི་འདུག་བ། བྱས་ཙང་ངས་ད་ལྟ་ ལའིབ་ངས་བཏང་གི་ཡོད་རེད། ག་རེ་བྱས་ནས་བཏང་གི་ཡོད་རེད་ཟེར་ན། ཅིག་སོ་སོ་སྒྲ་སྙན་ཐེབས་ཆག་ཅིག་མེད་ནས་མ་ཤེས་ནས་པི་ཝང་ཐེབས་ཆག་ཅིག་མ་ཤེས་ནས་དེ་ཁྱད་པར་གང་ཡང་ཡོད་མ་རེད། འཛམ་བུ་གླིང་གི་དཔེར་ན་སྡིངས་ཆའི་སྒང་ལ་བཏང་དུས་ག་ནས་མི་དེ་ཚོ་གིས་པི་ཝང་ཡག་པོ་བཏང་སོང་ད་སྒྲ་སྙན་ཡག་པོ་བཏང་སོང་ལབ་མ་རེད། ག་རེ་ལབ་དགོས་རེད་ཟེར་ན། ཁོས་ཀྱིས་བོད་ཀྱི་ཨ་ནི་གཞས་འདི་ཨ་ནི་ཞེ་པོ་ཅིག་བཏང་སོང་། བོད་ཀྱི་ཨ་ནི་མིའུ་ཟིག་འདི་ཨ་ནི་དཔེ་སོ་ཨོ་རི་ཇི་ནལ་བཏང་སོང་ཟེར་གྱི་རེད། འཛམ་བུ་གླིང་གི་སྡིངས་ཆའི་ནང་ལ་ང་ཚོ་ཊེག་བཏང་པ་ཡིན་ན་དཀོན་མཆོག་གསུམ་འདི། དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་འདུག་བ། ཀོན་སར་ཆེན་པོ་དེ་ཚོ་ཚོགས་དུས་ག་ནས་ཊེག་བཏང་གི་འདུག་བ། ད་འདི་རེད་ཁ་ས། ད་ཅིག་རེད་ད་གྲོང་གསེབ་པ་འདྲ་པོ་དེ་འདྲ་ད་ཅིག་མི་ད་ཅིག་ཧ་ཧོ་བྱེད་ཡ་ཅིག་གི་དོན་དག་ལ་ད་ག་སེ་ཅིག་ད་གྲོང་གསེབ་པ་འདྲ་པོ་དེ་འདྲ་ད་དེ་འདྲ་ལ་མགོ་སྐོར་ཡ་ཡིན་ན་ནི་ཊེག་བཏང་ན་ངས་ཀྱི་ཁྱད་པར་གང་ཡང་མི་འདུག་ད་དེ་སོ་སོའི་འདོད་པ་རེད། ཊེག་བཏང་མ་བཏང་ཡིན་ནའི་ངས་ག་རེ་ལབ་དགོས་རེད་ཟེར་ན། འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཡ་དངོས་གནས་དྲང་གནས་སི་རི་སི་ལི་དཔེར་ན། སོ་སོ་སྒྲ་སྙན་ཐེབས་ཆག་ཅིག་མེད་ནས་སོ་སོ་གཞས་བཏང་མཁན་ཡིན་ན་གཞས་བཏང་ཤེས་ཀྱི་ཡོད་ན། སྒྲ་སྙན་ཐེབས་ཆག་ཅིག་མེད་ནས་གང་ལྟར་གཞས་བཏང་དགོས་རེད། འཁྲབ་ཡག་དེ། དུག་ལོག་རྫིག་མ་རྫིག་གི་སྐད་ཆ་གང་ཡང་མ་རེད། རེད་སོ་སོ་དུག་ལོག་རྫིག་པོ་གོན་དགོས་རེད། ཡིན་ནའི། དུག་ལོག་ཁྲ་ཁྲི་པ་ཅིག་གོན་ནས་ཕ་གིའི། Wow, what a great Tibetan art ཟེར་གྱི་ཡོད་མ་རེད། དུག་ལོག་གོན་མ་གོན་ད། དུག་ལོག་རྫིག་པོ་གོན་མ་གོན་ད་འདི་ཁྱད་པར་ཅི་ཡོད་མ་རེད། འཛམ་བུ་གླིང་སྡིངས་ཆའི་སྒང་ལ་ཡ། ད་ཨར་ཊི་ཟེར་མཁན་དེ་ད་དེ་རིང་གི་ངས་འདི་སྒང་ལ་སྒྱུ་རྩལ་སྐོར་ལ་བཤད་སོང་ང་། ཨར་ཊི་ཟེར་ཡ་དེ་སྐོར་ལ། འདི་ཟེར་དུས་ག་ནས་ཨར་ཊི་ཟེར་མཁན་དེ་ག་རེ་ཟེར་ན། སོ་སོ་རང་ངོས་ནས་སོ་སོ་གཏིང་ནས་ཚོར་བ། ཚོར་བ་དེ་ཡང་ཨ་ནི་དཔེར་ན་སོ་སོ་གཞས་ཀྱི་བརྒྱུད་ནས་ཡིན་ནའི་རེད། རི་མོ་བརྒྱུད་ནས་ཡིན་ནའི་རེད། དེབ་བྲིས་པ་ཡིན་ནའི་རེད། སྙན་ངག་ཡིན་ནའི་རེད། དྲང་པོ་དྲང་བཞག་བྱས་བྱས་སོ་སོ་ཡོད་པ་འདི་ཨ་ནི། སོ་སོ་ཕ་གིའི་ལྟད་མོ་ལྟ་མཁན་དེ་ཚོ་ལ་ཡ་བེད། གཞན་ད་ལྟ་འདི་ཅིག་དུག་ལོག་དེ་འདྲའི་སྙིང་རྗེ་མོ་རུ་ཁོ་ཅིག་ཡོད་ར་འདྲ་མི་འདྲ་ཅིག་ཁྲ་ཆིལ་པ་ཅིག་ཤུ་དེ་འདྲ་བཏང་ནས་ཨ་ནི་ཕྱི་རྒྱལ་ཝོར་ལྡ་མཁན་ལྟད་མོ་དེ་ཚོ་ལྟད་མོ་ལྟ་མཁན་དེ་ཚོ་ཅིག་རེད། ད་ཨེན་ཊར་ཊེ་ནིང་འདྲ་པོ་ཅིག་མཐོང་གི་རེད། ཡིན་ནའི་འདི་སྒྱུ་རྩལ་པ་རེད་ཟེར་ན། སུ་གཅིག་གིས་སྒྱུ་རྩལ་པ་རེད་ཟེར་གྱི་མ་རེད། ད་འདོད་ཁོང་ཚོ་གད་མོ་ཤོར་གི་རེད། ད་འདོད་དེ་སྒྱུ་རྩལ་པ་རེད་མ་ལབ་ན་ཡག་གི་རེད་དེ། It's just for our འདི་ཁ་ས་ཤོ་འདྲ་པོ་ཅིག་དེ། You know, like ང་ཚོ་གི་འདི་ལས་དེ་འདི་ལབ་ན་ཡག་ཤོས་རེད། ཁ་ས་ང་ཚོ་བོད་པའི་གི་ད་ལྟ་འདི་ཡོད་པ། ད་ལྟ་མོ་ཌརན་ཁ་ས་འདི་ག་ཟེར་གི་རེད། ད་ལྟ་འདི་དེ་པེ་རིས་དུ་བ་འདུག་བ། ཁ་ས་འདི་ཌི་ཛའིན་དུག་ལོག་གི་འདི་རྫིག་པོ་གོན་ནས་ཨ་ནི་སི་ཊེཇ་སྒང་ལ་ཕར་ཚུར་གོམ་པ་རྒྱག་འདི་རེད་མ་གཏོགས་འདི་ཀུ་ཅི་ཀུ་ཅི་གཞས་བཏང་མཁན་ཚོ་གི་འདི་ང་ཚོ་བོད་པའི་གཞས་ཡིན་མ་གསུང་རོགས་གནང་། འདི་ང་ཚོ་བོད་པའི་ཨར་ཊི་རེད་མ་གསུང་རོགས་གནང་། ང་ཚོ་འདི་བྱེད་ཀྱི་ཡོད། We love our Tibetan clothes, so we like to show how beautiful our Tibetan clothes ལབ་ན་ཡག་ཤོས་རེད། ངས་འདི་གཟིགས་མ་བྱས་ཙང་ངས་ད་ལྟ་འདི་འདྲའི་བཤད་དགོས་ཡ་དེ་ངས་ཅིག་གནད་འགག་ཆེན་པོ་རེ་ཞིག་མཐོང་སོང་། གང་ཡིན་ཟེར་ན། དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན། ང་དྲང་པོ་བཤད་ན་ངས་ཕྱི་རྒྱལ་དུ་ཚོ་ལ་ལབ་ཀྱི་ཡོད་ད། I'm not an artist. You called me as an artist. ཁྱེད་རང་ཚོས་ང་ཨར་ཊིསི་རེད་ལབ་ཀྱི་ཡོད་རེད། ང་ཨར་ཊིསི་ཡིན་བསམ་གྱི་མི་འདུག་ང་གཞས་སྐོར་ཉི་མ་གཅིག་ང་སྦྱངས་མ་མྱོང་། ངའི་དཀོན་མཆོག་ཡིན་ད། གཞས་བཏང་ཡ་ཉི་མ་གཅིག་ང་སྦྱངས་མ་མྱོང་། རྒན་དབོན་ཆུང་ལགས་ང་ལ་སྒྲ་སྙན་བསླབ་གནང་མྱོང་། གང་ཡིན་ཟེར་ན་འུ་ཐུག་ནས་ང་ལ་སྒྲ་སྙན་ཁོང་ཚོ་སློབ་གྲྭའི་ནང་ལ་ཡ་དཔེར་ན་སྒྲ་སྙན་བཏང་མཁན་མེད་ཙང་ད་བསོད་ནམས་དེ་དུས་ག་ནས་བསོད་ནམས་ལགས་ང་ཚོ་མིང་ཐོག་ལ་བསོད་ནམས་ཟ་རུ་ཟེར་གྱི་རེད། འཛིན་གྲྭ་10་པ་རེད། ཁོ་རང་ཅན་དི་གར་འགྲོ་ཡ་ཡིན་པའི་སྐབས་ལ་ཨ་ནི་གཞི་ནས་ཚང་མ་ལོ་ཚ་གི་ཚ་གི་བྱས་བྱས་ཨ་ནི་ང་TCV་གི་དེ་དུས་ག་རེ་སྤུ་གུ་40་རེ་50་རེ་ཅིག་འདུག་སྒྲ་སྙན་སྦྱང་མཁན། གང་ཟེར་མང་ཆེ་ཚང་མ་ལས་ཀ་ཡོད་ཡ་ཅིག་འདུག་དེ་དུས་ག་ནས་ཨ་ནི་མཐའ་མ་མཐའ་མ་ང་ཕ་གིར་ཕྱིན་ནས་གཞུག་གུ་ང་མ་གཞི་ལྷག་ཡོད་མ་རེད། སྤུ་གུ་བདུན་ཕྲག་གཉིས་གསུམ་ནང་ལ་ཡ་དང་པོ་སྤུ་གུ་50་རེ་60་རེ་དེ་ནས་སྤུ་གུ་ཚང་མ་ཉོབ་ནས་གཞུག་གུ་སྒྲ་སྙན་བཏང་ཡ་ང་མ་གཞི་ཡོད་མ་རེད། བྱས་ཙང་འདི་འདྲས་བྱས་བྱས་ང་སྒྲ་སྙན་རྒན་དབོན་ཆུང་ལ་བཀའ་དྲིན་ཆེན་པོ་ཡིན། ངའི་ཨ་མ་ལགས་ཀྱིས་ང་ལ་སྒྲ་སྙན་བསླབས། དེ་ནས་རྒན་དབོན་ཆུང་ལ་བསླབས་རེད། ཨ་ནི་ངའི་ནང་མ་སྟོད་གཞས་དེ་ཚོ་ངའི་ཨ་མ་ལགས་བསླབས། དེ་ནས་རྒན་དབོན་ཆུང་ལ་ང་ཕ་གིར་དེ་དུས་ག་ནས་ད་མང་ཆེ་ད་སློབ་གྲྭའི་གི་ཟློས་གར་གྱི་གཞས་དེ་ཚོ་བཏང་བ་མ་གཏོགས་གཞན་ཞེ་པོ་ཞེ་པོ་དེ་དུས་ག་ནས་གང་ཡང་སྦྱངས་ཡོད་མ་རེད། བྱས་ཙང་ངའི་མི་ཚེ་ནང་ལ་ང་གཞས་སྦྱངས་མ་མྱོང་། ཡིན་ནའི་ངས་ག་ཤོར་ག་དུས་ཡིན་ནའི་སོ་སོའི་མི་རིགས་ཀྱི་གཞས་རྩ་ཆེན་པོ་ཡིན་པ་འདི་ང་ཆུང་ཆུང་སྒང་ནས་ངས་ཀྱི་ད་གྲོགས་འདི་མྱོང་ཡོད་རེད། དེ་འདྲའི་གྲོགས་མྱོང་ཡོད་ཙང་ངས་ད་ལྟ་བར་དུ་ངས་གཞས་བཏང་བསྡད་རེད། སུད་སི་ལན་ལུང་པ་སྐད་གྲགས་ཆེ་ཤོས་པེ་ཤག་ས་ཡ་མི་ སྒོར་མོ་འབུམ་མང་པོ་པེ་ཤག་བཟོ་ཐུབ་སའི་གི་ས་ཆ་ཅིག་ལ་ངས་གི་ད་ལྟ་བར་དུ་ངས་པེ་ཤག་མ་བཟོས་པ་བྱས་ངས་གཞས་བཏང་གི་བསྡད་ཡ་རེད། དེ་གིན་བསྡད་འདུག་བ། ད་ལྟ་དེ་བན་གི་ད་ལྟ་ཕོ་གསར་ཅིག་གིས་ཁྱོད་སྔོན་ལ་སོ་སོ་མི་ཚེ་ཡག་པོ་སྐྱེལ། ང་ལ་ཞེ་དྲག་ཞེ་དྲག་མ་ལབ་གི། ཁྱེད་རང་ཚོ་སོ་སོ་མང་པོ་ཅིག་ངས་ཧ་གོ་ཡོད། དེ་ཡོང་རེད་བ། པེ་ཤག་བཟོ་ཡ་ཕྱུག་པོ་ཡོང་། དེ་ལ་ཡོང་། ཨ་ནི་སྤྱི་ཚོགས་དཀྲུག་དེ་ལ་ཡོང་། སོ་སོ་མ་ཤེས་བསམ་བློ་མ་བཏང་བ་བྱས་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ངས་ཧ་གོ་གི་ཡོད། ཡིན་ནའི་འདི་ཁྱེད་རང་ཚོ་འདོད་པ་རེད། ངས་འདི་ཁྱེད་རང་ཚོ་འགྲིག་དང་མ་འགྲིག་ངས་སྐད་ཆ་གང་བཤད་ཀྱི་མེད། ཡིན་ནའི་ང་སུ་ཡིན་མེད་དང་ང་ག་རེ་བྱེད་ཀྱི་ཡོད་མེད་དེ་ངས་ཀོན་ཤེས་ལི་ངས་ཀྱི་ད་ལྟ་བར་དུ་ངས་བྱས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་ནས་ངས་ད་ལྟ་སྒྱུ་རྩལ་པའི་ཐོག་ནས་ངས་སྐད་ཆ་བཤད་པ་ཡིན་ན། ངས་ག་དུས་ཡིན་ནའི་སྒྱུ་རྩལ་པ་ཟེར་དུས་ག་ནས་ད་ག་སྡིངས་ཆའི་སྒང་ལ་དེ་དུག་ལོག་སྙིང་རྗེ་མོ་དོན་ཡ། སྔོན་མ་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ང་དེ་དུས་ག་ནས་TCVལ་ཕར་དེ་དུས་པཱ་ལགས་མ་ལགས་བཞུགས་ཡོད་རེད། ང་ཕ་གིར་ཅིག་ཕྱིན། ཨ་ནི་TCVཁོང་ཚོ་གིས་ད་ལྟ་ལོ་ལྟར་རེ་བཞིན་ད་ལྟ་འདི་བྱེད་ཀྱི་ཡོད་པ་ཁ་ས། ཁམས་རྩེད་འགྲན་བསྡུར། དེ་འདྲའི་ཁམས་རྩེད་འགྲན་བསྡུར་ཅིག་ལ་ང་སླེབས་སོང་། དེ་དུས་ག་ནས་ཕ་གིར། ཨ་ནི་དེ་དུས་ག་ནས་ཇ་ཇི་ལྟེ་བ་དེ་ཟམ་གདོང་རིན་པོ་ཆེ་རེད་ཤག་ཨ་ནི་དེ་ནས་ཇ་ཇི་གཞན་པ་དེ་འདུག་ཨ་ནི་གཞུག་གུ་གཞུག་གུ་དེ་ལ་ཡ་ཟམ་གདོང་རིན་པོ་ཆེ་གིས་དེ་ཚར་བ་ད་ག་ཟམ་གདོང་རིན་པོ་ཆེ་བཀའ་སློབ་ཅིག་ཕེབས་སོང་། ང་དེ་དུས་ང་ཟམ་གདོང་རིན་པོ་ཆེ་ང་ཧོན་ཐོར་རེད། ད་ལོ་མང་པོ་སྔོན་ལ་རེད། ད་དེ་ལོ་30སྔོན་ལ་རེད། ཨ་ནི་ཟམ་གདོང་རིན་པོ་ཆེ་ད་དེ་དུས་ག་ནས་ང་ཚོ་TCVལ་ཡ་ད་ལྟ་འདི་ལས་ཁ་ཤོར་རེད། ད་ལྟ་འདི་ཁམས་ཚན་གྱི་ད་ལྟ་ཟློས་གར་འགྲན་བསྡུར་དེ་ལ་ཡ་ཨ་ནི་ཅིག་དུག་ལོག་ལ་ཡ་ཨ་ནི་ཁ་ས་ཕ་གི་དུག་ལོག་ལ་ཡ་འདི་ཡོད་ཁ་ས་བརྒྱ་ཆ། དུག་ལོག་སྙིང་རྗེ་མོ་ག་ཚོད་ལ་ད་ཆ་ཨ་ནི་ཅིག་དེ་ལ་བརྒྱ་ཆ། གཞས་བཏང་ཡ་དེ་འཁྲབ་སྟངས་ལ་བརྒྱ་ཆ། དེ་འདྲ་ཅིག་ཡོད་དུས་ག་ནས་ད་ཁ་ཤས་དཔེ་ད་གཞས་ཡག་པོ་ཞེ་དྲག་མེད་པ་ཡིན་ན་ཨ་ནི་དུག་ལོག་དཔེ་ད་རྫིག་རིགས་རྫིག་ཚད་དེ་ཟློས་གར་དེ་བ་ད་ག་བ་ག་ས་ནས་གཡར་ག་འགྲོ་གི་རེད། དེ་དུས་ག་ནས་ཨ་ནི་དེ་དུས་ཟམ་གདོང་རིན་པོ་ཆེ་གིས་གསུངས་སོང་། ཟམ་གདོང་རིན་པོ་ཆེ་གིས་དཔེ་དངོས་གནས་དངོས་གནས་ཟམ་གདོང་རིན་པོ་ཆེ་དཔེ་ད་དེང་སང་འདུག་བ། ད་ལྟ་སྤྱི་འཐུས་ནང་ལ་དཔེར་ན་ད་ལྟ་ཨ་ཅག་ཞིག་འདུག་བ། ག་རེ་ཟ་ག་རེ་དེ་འཇུ་ཆེན་ཐུབ་བསྟན་གྱི་བུ་མོ་དེ། འཇུ་ཆེན་ཐུབ་བསྟན་ཁོ་རང་ད་ང་དཔེ་དངོས་གནས་དྲང་གནས་ང་དཔེར་ན་ངའི་པཱ་ལགས་འདྲ་བོ་ཆ་བཞག་ན་འཇུ་ཆེན་ཐུབ་བསྟན་གྱི་དཔེ་དེ་རེད། ཕེན་འདྲ་བོ་རེད། པཱ་ལགས་དཔེ་མཉེས་པོ་ཡོད་རེད་འཇུ་ཆེན་ཐུབ་བསྟན་ལ། ག་ཟེར་ན་ཅིག་འཇུ་ཆེན་ཐུབ་བསྟན་སྔོན་མ་བོད་ལ་ཡ་ཐད་ནས་ཚུར་ཕེབས་དུས་ག་ནས་ཕ་གི་མེག་ལོར་གྷན་ཇི་ལ་ཡ་དེ་དུས་ག་ནས་བཀའ་སློབ་ཅིག་གནང་སོང་། དེ་དུས་ག་ནས་འཇུ་ཆེན་ཐུབ་བསྟན་གྱི་བཀའ་སློབ་དེ་ཚོ་དཔེ་ནན་པོ་གནང་དུས་ག་ནས་ངའི་པཱ་ལགས་དེ་དུས་ག་ནས་ཧོན་ཐོར་ཤག་ང་ལ་གསུང་གི་འདུག་དེ་རིང་འཇུ་ཆེན་ཐུབ་བསྟན་བཀའ་སློབ་ཞུ་གནང་སོང་གསུངས་རེད། ངའི་པཱ་ལགས་དཔེ་སེམས་བཟང་པོ་རེད། འོ་འདི་འདྲ་ཡོད་དུས་ག་ནས་འཇུ་ཆེན་ཐུབ་བསྟན་གྱི་བུ་མོ་དེ་གི་ལབ་གི་འདུག་དཔེ་ད་ཟམ་གདོང་རིན་པོ་ཆེ་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་དེ་འདྲའི་ཁ་ཤོར་རེད། ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་དེ་རྒྱལ་བ་རིན་པོ་ཆེ་མ་གཞི་གཞན་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་བཏང་ཆོག་གི་མ་རེད། ག་རེ་བྱེད་ཀྱི་ཡོད་རེད་ཟེར་ཏེ་ཁ་སང་དེ་ལ་ད་དུས་ཚོད་དེ་ཚོ་ཧམ་པ་རེད། ཟམ་གདོང་རིན་པོ་ཆེ་རེད། ཟམ་གདོང་རིན་པོ་ཆེ་མི་རེད། ཚང་མ་གནང་བ་དེ་ངས་ཀྱི་དཔེ་བརྒྱ་ཆ་100་འགྲིག་པ་རེད་ངས་ཞུ་གི་མེད། དཔེར་ན་སྔོན་མ་ད་ལྟ་དཔལ་འབྱོར་འདི་སྐབས་ལ་ཡང་ཟམ་གདོང་རིན་པོ་ཆེ་གིས་ད་ལྟ་དཔེར་ན་ངས་ཁ་སང་ལབ་ཡིན། དཔེར་ན་ང་ཁ་སང་ཕ་གིའི་ཁ་ས་འདི་བལ་ཡུལ་འགྲོ་དུས་ག་ནས་ཊི་བེཊ་ཧོ་ཊེལ་འདི་སྐབས་དེ་ཟམ་གདོང་རིན་པོ་ཆེ་འདི་སྐབས་དེ་ལ་ད་གང་ལྟར་འདི་སྐབས་དེ་རྒྱུ་མཚན་མང་པོ་ཡོད་རེད། ད་ཡིན་ནའི་ད་ཆ་ཕ་གིར་འགྲོ་དུས་ག་ནས་ཕངས་ཡག་རེ་ཅིག་རེད་འདུག་བ། དཀོན་མཆོག་གསུམ། དཔེ་ས་ཆ་ཡག་པོ་ཞེ་པོ་འདུག་བ། ད་ཁོང་ཚོ་ནི་ད་ལྟ་ཨ་མདོ་འཕེལ་རྒྱས་ཁོང་ཚོའི་གྲས་ཚོ་འཕེལ་དང་མེད་ཀྱི་འཕེལ་ནི་དཔེ་ད་ཧོ་ཊེལ་ཁོ་ར་རྙིང་པ་ཕ་གི་ད་ཕ་གི་ད་ཡོད་པ་བྱས། དེ་ནས་ད་ལྟ་དེའི་འཁྲིས་དེ་ལ་སྔོན་མ་ཁོ་རང་ཚོ་ཊི་བེཊ་ཧོ་ཊེལ་ཟེར་ཡ་གཞན་པ་ཞིག་འདུག་དེ་དཔེ་མ་བླུགས་དེའི་སྒང་ལ་དཔེ་ཐོག་ས་མང་པོ་བསགས་པ་བྱས། དེའི་འཁྲིས་དེ་ལ་དཔེ་ཁྱོད་ལ་དགོས་ན་གཡག་ཟེར་མཁན་ཌ་བལ་ཁོ་ར་དཔེ་ད་ག་ལ་དེ་འདྲ་ཧོ་ཊེལ་དེ་འདྲ་བཞེངས་འདུག་དཔལ་འབྱོར་ཞེ་པོ་ཅིག་ཡར་རྒྱས་ཕྱིན་འདུག་བ། ད་དེ་ཕངས་པོ་འདྲ་བོ་ཅིག་རེད་བ། དེ་དུས་ག་ནས་ཊི་བེཊ་ཧོ་ཊེལ་དེ་ཚོ་ངས་དེ་རིན་པོ་ཆེ་གིས་གནང་བ་རེད་ཟེར་ངས་ཞུ་གི་མེད། ཡིན་ནའི་དེ་སྐབས་དེ་ཕྱག་ལས་གནང་མཁན་ཚོ་གིས་ཡག་པོ་གནང་མེད་ཙང་ཨ་ནི་སྐབས་དེ་དུས་ག་ནས་རིན་པོ་ཆེ་གིས་འུ་ཐུག་ནས་དེ་འདྲ་གནང་ཡོད་རེད། ད་ཡིན་ནའི་དེ་ཚོ་དཔེར་ན་དེ་སྐབས་ཀྱི་གནས་ཚུལ་རེད། ཡིན་ནའི་ད་ཕངས་པོ་རེ་ཞིག་འདུག་བ། དེ་མིན་ད་ལྟ་རིན་པོ་ཆེ་འདྲ་བོ་ཆ་བཞག་ན་ངས་དཀོན་མཆོག་ཡིན་ད་རིན་པོ་ཆེ་དཔེ་བཀའ་དྲིན་ཆེན་པོ་རེད། དེ་གིན་ངས་གོང་དུ་ཞུས་ནང་བཞིན་རེད། ད་ལྟ་སྒྲོལ་མ་རྒྱ་རི་ལགས་དང་ད་ལྟ་མེ་ཌམ་ཐབས་ལམ་སོགས་རེད། ད་ཁོང་ཚོའི་གྲས་ཚོ་ཨ་ནི་དཔེ་ཧང་སང་ཡང་བཀའ་དྲིན་ཆེན་པོ་རེད། ཨ་ནི་རིན་པོ་ཆེ་འདྲ་བོ་ཆ་བཞག་ན་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་བ། དཀོན་མཆོག་རྒྱལ་བ་རིན་པོ་ཆེ་གིས་ག་ཚོད་གསུངས་འདུག་དཔེ་ཅིག་བླ་བྲང་མེད་པ་ལ་ཡ་དཔེ་ད་ལྟ་བར་དུ་བོད་པའི་སློབ་གྲྭའི་ནང་ལ་དཔེར་ན་ད་ཝཱ་ར་ཎ་སི་འདྲ་བོ་ཆ་བཞག་ན་ཞེ་པོ་ཅིག་ད་རྒྱ་གར་གཞུང་གི་དཔོན་པོ་དེ་ཚང་མ་ཟམ་གདོང་རིན་པོ་ཆེ་ལ་ཧོན་ཐོར་གི་འདུག་བ། དཔེ་ད་འདི་ཡོན་འདུག་བ། རྒྱ་གར་གྱི་དཔོན་པོ་མཐོ་ཤོས་དེ་ཚོ་ཟམ་གདོང་རིན་པོ་ཆེ་ཡོན་འདུག་བ་ལ་འདར་གི་འདུག་བ། ད་འདི་འདྲ་ཅིག་གི་ང་ཚོ་མི་ཅིག་ཡོད་རེད་བ་ད། ད་འདོད་དཔེར་ན་ཅིག་སྐྱེ་དམན་དེ་ཧམ་པ་བཤད་ནས་དཔེ་ཅིག་ཟམ་གདོང་རིན་པོ་ཆེ་ལ་ཨ་ནི་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ ཨ་ནི་རྦད་དེ་སྤྱི་འཐུས་ནང་ལ་སྐད་ཆ་དེ་འདྲ་བཤད་དུས་ག་ནས་དཀོན་མཆོག་ངོ་ཚ་མཁན་རེ་ཞིག་འདུག་ང་རང་ཚོ་གི་དཔེ་ཆ་བཤད་མཁན་གྱི་ངོ་མ་ཚ་ནས་ཉན་མཁན་ངོ་ཚ་མཁན་འདྲ་བོ་དེ་འདྲ་འདུག་བ། བྱས་ཙང་དེ་འདྲས་ཀྱི་ཐོག་ནས་ངས་ཀྱི་ཏིས་ཅིག་དེ་འདྲས་བཤད་ཀྱི་ཡོད་རེད། གང་ཡིན་ཟེར་ན། རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྔོན་མ་ནས་སྤྱི་ཚོགས་རྙིང་པའི་ནང་ནས་ང་ཚོ་བཤད་སྲོལ་ཅིག་ཡོད་རེད། བཤད་སྲོལ་ག་རེ་རེད་ཟེར་ན། བོད་གཞུང་ཇུས་གཏོགས་བོད་གཞུང་གིས་ག་རེ་གནང་མ་གནང་དེ་ཇུས་གཏོགས་བྱེད་ཀྱི་ཡོད་མ་རེད། དེ་སྡེ་སྲིད་འགོ་ལེགས་དང་ག་རེ་རྨོ་ཅིག་གི་ལོ་900་ལོ་90་པའི་འཕྲོད་བསྡད་པ་དང་སྡེ་སྲིད་འགོ་ལེགས་ཀྱིས་བྱེད་ཀྱི་རེད་ཟེར་ཡ་ཅིག་ཇུས་གཏོགས་ད་དེ་ཚོ་འཕྲལ་དུ་སྤྱི་ཚོགས་རྙིང་པའི་གི་བསམ་བློ་བཏང་སྟངས་དཔེ་དེ་དུས་ག་ནས་ད་གནས་སྟངས་ལོགས་ཀ་རེད་ལ། ད་ཅིག་ཞུ་ཞུ་དེ་ཇུས་གཏོགས་བྱེད་ཡ་གང་ཡོད་མ་རེད། ད་དེང་སང་ལྷག་པར་དུ་བོད་ཤོར་ནས་བྱས་ནས་ང་ཚོ་བོད་པ་ཚང་མ་ལོག་གི་ཧ་རུ་ཧ་རུ་བྱས་ནས་རྒྱ་མི་ལ་ཁ་གཏད་བཅག་ང་རང་ཚོ་མི་ཡོད་པ་ཚོ་ཡར་བསྟོད་ར་བཏང་། ཁོ་ཚོ་སེམས་ཤུགས་སྤར། ཨ་ནི་འདི་གི་ནུས་པ་འདི་གི་ཨ་ནི་རྒྱ་ལ་ཁ་གཏད་བཅག་ཡ་ནུས་པ་རྦད་ལོ་རེ་ལོ་རེ་ཆེ་རུ་བཏང་ཡ། ད་འདི་འདྲའི་གི་བསམ་བློ་བཏང་དགོས་རེད་མ་གཏོགས་ད་ག་ཅིག་ངས་འདི་གི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་དཔེར་ན་དྲང་པོ་བཤད་ན་ང་ད་ང་དཀོན་མཆོག་ཡིན་ད་ང་སློབ་སྦྱོང་ཡག་ཐག་ཆོད་བྱས་ཡོད། དམངས་གཙོའི་སྐོར་ལ་ཡིན་ནའི་རེད། རྒྱལ་རབས་ལོ་རྒྱུས་ཐོག་ལ་ཡིན་ནའི་རེད། དངོས་གནས་ང་ཚོ་ཉི་མ་གཅིག་ང་ཚོ་ཐུག་ན་འགྲིག་གི་རེད། རེད་བ། སློབ་སྦྱོང་གང་ལྟར་ང་ར་བོད་གཞུང་དང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་སློབ་སྦྱོང་ཡག་ཐག་ཆོད་བྱས་ཡོད། གོ་བ་དང་དོ་སྣང་ཡག་ཐག་ཆོད་ཡོད། བསམ་བློ་ཞིག་བཏང་བ་ཡིན་ན་དངོས་གནས་དྲང་གནས་ང་ཚོ་ད་ང་ནི་དཀོན་མཆོག་དྲང་པོ་བཤད་ན་ང་མཚམས་མཚམས་གད་མོ་ཤོར་གི་ཡོད། ད་ང་ཚོ་དམངས་གཙོ་དམངས་གཙོ་དམངས་གཙོ་རེད། དམངས་གཙོ་རེད། དམངས་གཙོ་གལ་ཆེན་པོ་རེད། དེ་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཅིག་འཛམ་བུ་གླིང་གི་ཕྱི་ལ་ཡ་རྒྱ་མིས་ཀྱི་དཔེར་ན་ཅིག་བོད་དེ་ཨ་ནི་སྔོན་མ་ཨ་ནི་བཀས་བཀོད་རྒྱུད་འཛིན་རེད་ཟེར་ཅིག་རྒྱལ་བ་རིན་པོ་ཆེ་གི་ཨ་ནི་དཔེ་དེ་འདྲས་རེད་ཟེར་ཅིག་རྒྱ་མིས་སྡུག་རུས་སྡུག་རུས་བཤད་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དེའི་སྐབས་དེ་ལ་ད་སྐྱབས་བཅོལ་ལ་ཚུར་ཕེབས་ནས་ཨ་ནི་དམངས་གཙོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཟེར་ནས་ཨ་ནི་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཡ་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་བཀྲབ་དུས་ག་ནས་ཨ་ནི་དམངས་གཙོའི་གི་ཨ་ནི་མཚན་གྱི་ཐོག་ནས་ཨ་ནི་ཅིག་བོད་ནང་ལ་ད་མ་འོངས་པ་འགྱུར་བ་ཤུགས་ཆེན་པོ་བཏང་ཡ་དེ་དེ་འདྲའི་སྲིད་ཀྱི་དགོངས་པ་བཞེས་པ་རེད་མ་གཏོགས་ཅིག་དེ་འཛམ་བུ་གླིང་ལ་ཡ་ཅིག་ངོམ་སོ་བྱས་དུས་དམངས་གཙོ་ང་ཚོས་བྱེད་ཤེས་ཀྱི་ཡོད་མ་གཏོགས་གཞན་པ་སུ་ཅིག་ཤེས་མེད་དོ། ཅིག་ང་ཚོ་Champion of Democracy, Champion of ཅིག་ཡོད་ར་ཅིག་དེ་འདྲའི་གལ་དགོས་ཞིག་མ་རེད་བ། ང་ཚོ་ད་ལྟ་ཁྱོན་ནས་ཁོ་ར་ཨ་ལས་དམངས་གཙོ་ལག་ལེན་བསྟར་ཡ་ལ་ང་ཚོ་ད་ལྟ་དཔེར་ན་ཁྲིམས་ཞིབ་པ་གསུམ་འདི་སྒང་ལ་ང་ཚོ་དཀའ་ངལ་ག་ཚོད་བྱུང་སོང་། དམངས་གཙོ་དངོས་གནས་ལག་ལེན་བསྟར་ཐུབ་ཡོད་ན་དེ་ཚོ་དཔེ་དཀའ་ངལ་ཁོ་ར་ཡོང་ཡ་ཁོ་ར་ཡོད་མ་རེད་བ། བྱས་ཙང་ངས་ལྟེ་བ་དེ་ག་རེ་ཞུ་དགོས་ཟེར་ན། ང་ཚོ་དགོངས་པ་རྒྱ་ཆེན་པོ་བཞེས་དགོས་འདུག་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་ཡོད་པའི་སྐབས་ལ་དངོས་གནས་ང་ཚོ་བོད་པ་ཚོ་ད་ག་ངས་ཁ་སང་ངས་སྔོན་མ་ཅིག་ཞུས་ཡིན། ང་ཚོ་ཕྱི་རྒྱལ་གྲོགས་པོ་ཚོ་མགོ་སེར་ཚོ་རེད། མདུན་ལ་You are wonderful ཅིག་ཅིག་ལབ་ཀྱི་རེད། ད་ལྟ་ལྷག་པར་དུ་བོད་དོན་སྐོར་ལ་རྒྱབ་སྐྱོར་བྱེད་མཁན་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་ང་ཁ་སང་དེ་འདྲ་ཐུག་བྱུང་རེད་བ། ཁོང་ཚོས་ཚུར་ལབ་ཀྱི་འདུག་ངས་ཁོང་ཚོ་ཁོང་ཚོ་ང་ཚོ་ལ་གད་མོ་ཤོར་གྱི་ཡོད་རེད། ད་ཡིན་ནའི་ཁོང་ཚོ་ང་ཚོ་ལ་མ་ཐུག་རང་ཐུག་རེད། གང་ཟེར་ཁོང་ཚོ་འདི་ནས་འཚོ་བ་སྐྱེལ་ཡོང་གི་རེད། ཁོང་ཚོ་འདི་ནས་དེ་བ་དྷ་རམ་ས་ལ་དེ་བ་ཡོང་དུས་ག་ནས་ཁོང་ཚོ་ལ་དེ་བ་ལ་ཡ་བྱེད་མཁན་མེད་པ་ཁོང་ཚོ་ལ་ཡ་བྱས་ནས་དཔེ་ད་ང་ཚོ་ད་ཡ་ཞེ་པོ་བྱེད་ཀྱི་ཡོད་རེད་བ། བྱས་ཙང་ཁོང་ཚོ་ལ་དེ་སྐྱིད་པོ་རེ་ཡོད་རེད། ཡིན་ནའི་ངས་དྲང་པོ་ཞུ་དགོས། ཁོང་ཚོ་ང་ཚོ་ལ་གད་མོ་ཤོར་གྱི་ཡོད་རེད། ཁ་སང་ང་དེ་ཁ་སང་ཨེ་སི་ཊོ་ནི་ཡ་དེ་བ་འགྲོ་དུས་ག་ནས་ཨ་ནི་དེ་འདྲའི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་མཁན་ཁོ་ཟེར་གྱི་འདུག་ངས་ཁ་སང་དེ་ད་ཅིག་ང་རང་ཚོ་སྤྱི་ཚོགས་ནང་ཁུལ་སྐོར་ད་ཨ་ནི་ངས་དེ་བ་ཅིག་འགྲོ་དུས་ག་ནས་ངས་ད་དེ་ཁྱེད་རང་ཞེ་དྲག་ཞེ་དྲག་དེ་ངས་བྱས་པ་རེད་གཉིས་བྱས་པ་རེད་ཞེ་དྲག་མ་བཤད་ཡ། གང་ཟེར་ན་བོད་པའི་སྤྱི་ཚོགས་ནང་ལ་ཡང་དེ་འདྲ་བཤད་ན་ཡང་མ་དགའ་མཁན་དེ་འདྲ་ཡོད་རེད། ཡང་བེད་སྤྱོད་ལོག་པ་བཏང་སྲིད་ཀྱི་རེད། ཁོ་རང་ཟེར། I know ཟེར། ངས་ཧ་གོ་ཡོད་ཟེར། ཁྱེད་རང་ཚོ་སྤྱི་ཚོགས་འདི་རྦད་དེ་དེང་སང་ག་ཚོད་འཁྲུག་བསྡད་པ་རྦད་དེ་ཁྱེད་རང་ཚོ་ནང་ཁུལ་ཕར་ཚུར་འཁྲུག་བསྡད་པ་སྐྱུག་མེར་ལངས་ཡ་ཁོ་རང་ཡོད་རེད། ང་ཚོས་ཧ་གོ་གི་ཡོད་ཟེར་གྱི་འདུག་བ། བྱས་ཙང་ཅིག་སོ་སོའི་གྲོགས་པོ་ཡིན་ནའི་སྔོན་མ་ཡིན་ན་ད་དྲང་པོ་བཤད་ན་ཁ་སང་ཁེ་ཉིན་ང་བོད་པ་ཅིག་མཉམ་དུ་སྐད་ཆ་བྱུང་། སྔོན་མ་ཡིན་ན། ང་ཚོ་སྔོན་མ་སློབ་གྲྭའི་སྒང་ལ་ཡོད་དུས་ག་ནས། རྒྱལ་བ་རིན་པོ་ཆེ་གིས་བཀའ་གཅིག་གནང་ཚར་ཞུ་ནས་ཚང་མ་ལ་ལགས་སོ་ཞུ་གི་རེད་མ་གཏོགས་ཁྱོན་ནས་ཁོ་ར་སྐད་ཆ་ཁོ་ར་བཤད་ས་ཡོད་མ་རེད། གང་ཡིན་ཟེར་ན་དད་པ་དང་ཡིད་ཆེས། དེང་སང་ད་གར་དུ་ང་ཚོ་གི་དེ་ཆབ་སྲིད་པ་དུ་སྲིད་ད་ཅིག་འཛམ་བུ་གླིང་ནང་ལ་སྐད་ཆ་ཁོ་རང་ཚོ་མ་ཞིག་བཤད་ཐུབ་མེད་རུང་སྤྱི་འཐུས་དེ་ཚོ་ག་འདྲ་འདུག་བྱས་ཙང་ངས་ག་རེ་ཞུ་དགོས་ཟེར་ན་གཟབ་གཟབ་གནང་། ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ། རྒྱ་བོད་ནས་མཐར་སྐྲོད་བཏང་ཡ་དེ་ང་ཚོའི་དམིགས་ཡུལ་རེད་མ་གཏོགས། ང་རང་ཚོ་དེ་ད་ལྟ་ཅིག་ཧ་ལམ་སུ་འཛམ་བུ་གླིང་སུ་གཅིག་ལ་དམངས་གཙོ་མེད་པ་དེ་ང་ཚོ་ལ་ཡོད་པ་འདྲ་པོ་བྱས་ཏེ་དཔེ་ཀའི་ང་རང་ཚོ་དཔེ་དེ་ང་རང་ཚོ་དཔེ་ཀའི་ཅིག་ཞུ་ཅིག་ག་ཨ་མི་རི་ཀའི་པེ་ཤག་འདུག་སེ་བཀག་བཞག་ན་བྱེད་ཡ་གང་ཡང་མི་འདུག་བ། དེ་འདྲ་པོ་རེད། བྱས་ཙང་ང་ཚོ་ལ་ད་ལྟ་ཡོད་པ་འདི་རྒྱལ་བ་རིན་པོ་ཆེ་གི་དུས་ཚོད་དེ་རེད། འདི་ང་ཚོ་གི་ད་ནོར་བུ་རེད། ད་གསེར་ནོར་བུ་འདི། འདི་བཞུགས་པའི་སྐབས་ལ་ཡང་ད་ང་ཚོ་གི་བེད་སྤྱོད་ཡག་པོ་བཏང་ཡ་དེ་བེད་སྤྱོད་ཡག་པོ་བཏང་མ་ཐུབ་ན། ད་ལྟ་བི་གེ་ཅིག་ཏོག་ཙམ་འགྲིག་མ་འགྲིག་ད་ཅིག་ག་ཟེར་བ་རེད། ད་ལྟ་ཅིག་དེ་འདྲའི་ད་ང་ཚོ་དོན་དག་མེད་པ་ཆུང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 ་དེ་འདྲའི་སྒང་ལ་ད་ལྟ་འདས་པའི་གི་ལོ་དྲུག་བདུན་ཟེར་ད་འདི་འདྲའི་ཞིག་ཅིག་བསྐྱལ་སོང་བ་ངས་དྲང་པོ་ཤོད། བོད་གཞུང་ཧྲག་ཐག་ཚུགས་ཐུབ་ཡོད་མ་རེད། རེད། སོ་སོ་སོ་རྒྱུ་མཚན་དེ་བརྗོད་ཀྱི་རེད་པས། ད་ཅིག་སོ་སོ་སོ་གི་ཨི་གོ་དང་སོ་སོ་སོ་གི་སྒྲུང་རེ་རེ་བཤད་དུས་ག་ནས་སོ་སོ་ཨི་མོ་ཤན་རེ་དུས་ག་ནས་སྒྲུང་རེ་རེ་བཤད་ནས་ད་སྔོན་མ་ངས་དཔེ་བཞག་གི་ཡོད། ངས་ཧིޓ་ལར། ཧིޓ་ལར་གི་ཇུ་མི་6་མི་ལི་ཡོན་ཇུ་མི་བསད་པ་རེད། ཁོ་དེ་བསད་ཡ་ལ་ཁོ་རང་གི་དཔེ་དེ་ཞེ་པོ་ཅིག་ཡིན་ཟེར་ཡོད་རེད་ད། བྱས་ཙང་མི་ག་ཚོད་སྡུག་པ་ཡིན་ནའི་རྒྱུ་མཚན་རེ་རེ་བཤད་ནས་ཁོ་རང་ལས་ལྷག་ག་མེད་ཟེར། རྒྱུ་མཚན་འདི་ལས་ཡག་ག་མེད་ཟེར་ཡ་དེ་དཔེར་ན་ཧིޓ་ལར་འདྲ་པོ་མི་དཔེར་ན་ས་ཡ་བདུན་དཔེ་རྩ་མེད་བཟོ་མཁན་དཔེ་གེ་སི་ནང་ལ་བཏང་མཁན་ཁོང་ཚོའི་གྲས་སུ་ཁོས་ཀྱི་ཨ་ནི་ཁོ་རང་གི་བྱས་པ་འདི་ཡག་ཐག་ཆོད་ཡིན་ཟེར་གྱི་ཡོད་རེད། དེ་བཞིན་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔེར་ན་ད་འདི་འདྲ་ནས་ཧིޓ་ལར་གྱིས་བསད་པ་ནང་བཞིན་ད་གང་ཡང་ཡོད་མ་རེད། དེ་ཡིན་ནའི་སོ་སོའི་གི་དེ་བ་དཔེ་ད་ཅིག་བྱས་པ་དེ་ཚོ་ལ་ཡ་དཔེར་ན་བོད་གཞུང་ལ་ཡ་གནོད་ཡ་དང་རྒྱལ་བ་རིན་པོ་ཆེ་གནོད་ཡ་དང་བོད་མི་རིགས་ལ་གནོད་ཡ་དེ་ཚོ་བྱས་པའི་སྐབས་དེ་ལ་རྒྱབ་ལོགས་དེ་ལ་ཡ་འགྲེལ་བཤད་རྒྱབ་དུས་ག་ནས་ད་ཞེ་པོ་ག་ཅིག་ཡིན་ཟེར་ཡ་དེ་རྒྱབ་ངེས་ད་ཁེངས་བསྡད་ཡོད་རེད། ཡིན་ནའི་མི་མང་ཚོ་ཏོག་ཙམ་ཀླད་པ་བེད་སྤྱོད་བཏང་ཐུབ་པ་ཡིན་ན། ཨ་ནི་བསམ་བློ་ག་རེ་ཡོད་རེད་ཟེར་ན། ཨ་ནི་ཏོག་ཙམ་ཅིག་མི་འདི་ཚོའི་གྲས་སུ་དང་འདི་ཚོ་དབྱེ་བ་ཕྱེ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། དེ་ངས་ཞུ་དགོས་བསམ་སོང་། དེ་མ་ཞུས་ན་ང་ཚོ་ད་ལྟ་ད་ལྟའི་གནས་སྐབས་དེ་ངས་དྲང་པོ་ཤོད་དགོས་ད། ཕྱིས་སུ་སྐད་བཏབ་པ་ཡིན་ནའི་ཕྱིས་སུ་སླེབས་པ་ནང་ལ་ཡ། ཚང་མ་རེ་ཞུ་གི་མེད། ཁ་སང་སྔོན་མ་ད་ལྟ་ཁ་སང་སྐུ་མདུན་སྐུ་མཆེད་ད་ལྟ་མངའ་རིས་རིན་པོ་ཆེ་གིས་གསུངས་འདུག་བ། གཟབ་གཟབ་བྱེད་དགོས་རེད། ཙག་ཙག་རྒྱ་མི་གིས་དེ་འདྲ་བཏང་བཞག་གི་ཡོད་རེད། རེད་བ། ང་རང་ཚོ་དཔེར་ན། ད་དེ་འདྲའི་སྐོར་ལ་ཡ་བཤད་ན་ད་བཤད་ཚར་ཡ་ཁོར་ཡོད་མ་རེད། གང་ལྟར་མདོར་བསྡུས་ན། སོ་སོའི་གི་ཕོ་ཀ་སི་དེ་ཡག་པོ་ཉར་ཡ་དེ་དཔེ་གལ་ཆེན་པོ་འདུག་ང་ཚོ་ཕོ་ཀ་སི་འཁྲུག་པ་རེད་བ། འདི་སྒང་ལ་ངས་གོང་དུ་ཞུས་ན་ཨམ་ཅོག་སྲབ་དྲགས་ནས་མི་ག་རེ་བཤད་བཤད་རེད་དོ། དེ་རིང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་འདི་བཤད་ན་ཕར་ཅིག་འགྲོ་ཤོག་འདུག་མི་ཕ་གི་བཤད་ན་དེ་ཕར་ཅིག་འགྲོ་ཤོག་འདུག་དེ་འདྲས་བྱེད་ཀྱི་བསྡད་པ་ཡིན་ན། ད་ཅིག་ང་རང་ཚོ་རང་བཙན་ལུང་པ་ཡོད་པ་ཡིན་ན་ནི་ཁྱད་པར་གང་ཡང་ཡོད་མ་རེད། བྱས་ཙང་ད་ལྟ་ངས་གོང་དུ་ཞུས་ན་ཌོ་ནལ་ཊམ་གི་ཌོ་ནལ་ཊམ་གིས་ཨ་མི་རི་ཀ་དཔེ་ཐལ་ཚད་བེད་ཚད་བཏང་གི་ཡོད་རེད། ད་དཔེ་ད་མི་དཔེ་ལས་ཀ་མེད་པ་བཟོ་གི་ཡོད་རེད། དེ་བྱེད་ཀྱི་ཡོད་རེད། དཔེ་ད་ཁོ་གི་སྐྱག་རྫུན་ད་དཔེ་ད་བུད་མེད་ལ་བརྩེ་མེད་ཞུ་ཡ་ད་དེ་ཚོ་བྱས་ཚོ་ད་སྟོང་ཕྲག་མང་པོ་ག་ཚོད་མང་པོ་ག་ཚོད་བཤད་ནས་ཨ་མི་རི་ཀའི་རྒྱལ་ཁབ་ཅིག་ཨ་མི་རི་ཀ་ཁོ་རང་དཔེ་ད་རྒྱལ་ཁབ་དེ་སྟོབས་ཤུགས་ཆེ་དྲགས་པ་བྱས་ནས་ཁོ་གི་གནས་སྐབས་ད་ལྟ་ཐལ་ཚད་བེད་ཚད་ག་ཚོད་ཟེར་ནས་ཉག་སུ་མི་འདུག་བ། རང་དབང་ལུང་པ་ཡོད་ན་ཁྱད་པར་གང་ཡང་ཡོད་མ་རེད། ད་ག་ནང་བཞིན་ང་ཚོ་བོད་པ་ཚོ་བོད་རང་བཙན་ཡོད་པ་ཡིན་ན་སྤྱི་འཐུས་ཁྱེད་རང་ཚོ་ཕར་ཚུར་རྐུབ་བཀྱག་གཡུག་དེ་འདྲས་ད་ལྟ་ཁ་ས་དེ་འདྲས་པར་ལི་མེན་དེ་འདྲས་ནང་ལ་བང་ལ་དེ་ཤི་ད་དེ་བ་ལ་པར་ལི་མེན་དེ་འདྲས་ནང་ལ་རྒྱ་གར་པར་ལི་མེན་དེ་ནང་ག་བ་རེད། དེ་མ་པར་ལི་མེན་ཕྱི་རྒྱལ་དེ་བ་ལ་པར་ལི་མེན་དེ་འདྲས་རྐུབ་བཀྱག་གཡུག་དེ་ད་ཕར་གཡུག་ཚུར་གཡུག་བྱེད་དུས་ག་ནས་དཔེ་དེ་ཨ་ནི་ཁ་སང་སྔོན་མ་སྤྱི་འཐུས་དེ་འདྲས་ཁ་ཤས་ཅིག་གིས་ཁོ་རང་ཚོ་ཇ་སི་ཊི་ཕའི་བྱེད་དུས་ད་དེ་སྤྱི་འཐུས་ཁ་ས་དམངས་གཙོའི་ལུང་པ་དེ་འདྲ་ལ་བས་ན་པར་ལི་མེན་ནང་ལ་ཁོང་ཚོ་དེ་འདྲས་བྱེད་ཀྱི་འདུག་བ། ང་ཚོ་ད་ཡིན་ལ་ཡིན་ལབ་ཀྱི་འདུག་བ། དེ་འདྲས་ཐེངས་མ་གཅིག་གཉིས་ཁོང་ཚོ་དེ་འདྲས་དཔེ་བཞག་གི་འདུག་བ། དེ་དཔེ་བཞག་ཡ་ཁོ་རང་ཡོད་མ་རེད། ངས་དྲང་པོ་ཞུ། དེ་དམངས་གཙོའི་ལུང་པ་རང་དབང་ལུང་པ་ཡིན་ན་ཕར་མེ་མདའ་བརྒྱབ་ནས་ཚུར་རྒྱབ་དུས་ཡིན་ན་མི་གཅིག་གཉིས་བསད་ནའི་རེད། རྐུབ་བཀྱག་ཕར་གཡུག་ནས་མི་ཁ་ཤས་ཤིག་རྨས་པ་ཡིན་ནའི་ཁྱད་པར་ཅི་ཡོད་མ་རེད། ཁོང་ཚོ་ལུང་པ་དེ་བསྡད་འགྲོ་གི་རེད། ད་ལྟ་ང་ཚོ་དཀོན་མཆོག་དྲང་པོ་བཤད་ན་བོད་གཞུང་རྦད་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་པ་ཡིན་ན་ངས་དཀོན་མཆོག་དྲང་པོ་བཤད་དགོས། དེང་སང་ཁ་ཤས་བཤད་ཀྱི་འདུག་བ། རྫིག་པོ་དེ་འདྲས་དཔེ་ཡ་གལ་ཡོད་མ་རེད། ང་ཚོ་དེང་སང་ཕོ་གསར་དེ་འདྲས་མོ་གསར་དེ་འདྲས་ཏིས་སློབ་སྦྱོང་ཡོད་མཁན་འདྲ་བོ། Oh, the Tibet will remain ཟེར་གྱི་འདུག་ངས་དཀོན་མཆོག་ཅང་ཟེར་ཡོད་མ་རེད། ངས་ཀྱི་སྔོན་མ་ངས་ལབ་ཡིན། རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་ཚར་ན། རྒྱ་གར་གཞུང་གིས་ག་རེ་བྱེད་ཀྱི་རེད་ཟེར་ན། ད་ལྟ་སྐུ་མདུན་ཕོ་བྲང་འདི་མིའུ་ཛི་ཡམ་བཟོ་གི་རེད་ད། གཙུག་ལག་ཁང་འདི་འདུག་བ། འདིའི་མདུན་དེ་ལ་ཤི་བ་ལིང་གམ་ཅིག་བཟོས་བཞག་གི་རེད། ཧིན་དུ་གི་བདག་པོ་རྒྱག་བཞག་གི་རེད་འདི་ས་ཆ་འདི། རེད་བ། དེ་ད་ཕ་གི་ད་ལྟ་ངས་དྲང་པོ་ཞུ་གི་ཡོད་ད། ཨ་ནི་ད་ལྟ་མི་གའི་ད་ལྟ་བོད་གཞུང་གི་ད་ལྟ་ང་ཚོ་མི་གའི་ལྟེ་གནས་ད་ལྟ་འདི་ཡོད་བ། འདི་ག་རེ་བྱེད་ཀྱི་རེད་ཟེར་ན་ཁོང་ཚོ་གི་ ཧི་མ་ཅལ་པར་དེཤ་གི་གཞུང་གི་ད་ལྟེ་གནས་དེ་ཁོང་ཚོས་ད་ག་རང་ཚུར་འཇུས་བཞག་རྗེས། བོད་གཞུང་སྒང་དེ་བ་བཅས་ལ་ཡ་མོ་ལོ་ག་ཇི་དེ་བ་ད་ལྟ་ག་རེ་ཁང་པ་ཆུང་ཆུང་ཞིག་སྤྲད་དེ་ད་དེ་སྐུ་ཚབ་རེ་བ་ཅིག་ཡིན་ཟེར་བྱས་བཞག་བཞག་གི་རེད། ད་ལྟ་ང་ཚོ་གངས་ཅན་སྐྱིད་གཤོངས་དེ་ད་ཞེ་པོ་ཡོད་རེད། ད་རྒྱ་གར་གཞུང་གི་ད་ལྟ་སིམ་ལ་ལ་ད་ལྟ་དཀའ་ངལ་ཆེན་པོ་ཞེ་པོ་གང་སོང་ཆུ་དང་དཀའ་ངལ་མང་པོ་ཡོད་རེད། ད་དྷ་རམ་ས་ལ་ད་ལྟ་ད་ཁི་རི་ཀེ་ཊི་ཕ་གིའི་རྩེད་ས་དེ་བཟོས་ཡོད་རེད། དྷ་རམ་ས་ལ་དེ་ད་ཞེ་པོ་ཅིག་ཡག་པོ་ཆགས་ཡོད་དུས་ག་ནས་དེ་འདྲས་ཆགས་འགྲོ་གི་རེད། ངས་དྲང་པོ་ཤོད། བྱས་ཙང་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་པའི་སྐབས་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས། འཐབ་རྩོད་འདི་ང་ཚོ་གི་ད་ག་འདྲ་རྒྱལ་བ་རིན་པོ་ཆེ་ལོ་15 20་བཞུགས་ཀྱི་ཡིན་གསུང་གི་ཡོད་རེད། ག་རེ་ད་ལྟ་འདི་དགུང་གྲངས་115་བཞུགས་སོང་། ངས་དཀོན་མཆོག་དྲང་པོ་ཤོད་དགོས། འདི་རྒྱལ་བ་རིན་པོ་ཆེ་གསུང་དགོས་རྒྱུ་མཚན་གཙོ་བོ་དེ་ངས་ཀྱི་ཧ་གོ་གི་ཡོད། ད་ག་རེ་བྱས་ནས་གསུང་གི་ཡོད་ཟེར་ན། ད་ད་ལྟ་བར་དུ་ང་དེ་བསྡད་ནས་ངས་ཀྱི་ཞེ་དྲག་ཞེ་དྲག་གོ་ཆོད་མ་སོང་། ངས་ཀྱི་པ་ཝར་འདི་ཁྱེད་རང་ཚོས་བེད་སྤྱོད་ཡག་པོ་བཏང་ཐུབ་མ་སོང་། ད་གོ་ཆོད་པོ་བྱུང་མ་སོང་། ད་བྱེད་ཀྱི་ནི་བྱེད་ཤོག་ང་ལོ་10 15་བསྡད་ཀྱི་ཡིན་ཟེར་དུས་ག་ནས་འདི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་རྒད་པོ་ཚོ་གི་སྐད་ཆ་བཤད་སྟངས་རེད། ང་ཚེ་རིང་པོ་བསྡད་ཀྱི་ཡིན་ཟེར། ང་ཚོ་ཚེ་རིང་པོ་བསྡད་ཡག་དེ་དཔེ་ཆོས་ཕྱོགས་ཀྱི་ཐོག་ནས་དཔེ་རྩ་ཆེན་པོ་རེད། གང་ཟེར་ན་ཚེ་ག་ཚོད་རིང་པོ་བསྡད་པ་ཡིན་ནའི་ཆོས་ཀྱི་བྱ་བ་མང་ང་བྱས་ཡོད་རེད། དཔེར་ན་ཕྱི་རྒྱལ་མགོ་སེར་དེ་ཚོ་ཟེར་དང་སྤོ་རྨོ་དེ་ཚོ། ཁོ་ཚོ་སྨོན་ལམ་རྒན་གོག་འདུག་ཆགས་པ་རེད་བ། ད་དཀོན་མཆོག་གསུམ་ཁོ་ཚོ་ག་དུས་ཤི་ཡག་གི་དེ་མ་གཏོགས་ཅིག་ཚེ་རིང་པོ་ཆགས་ཡག་དང་དེ་འདྲ་སྨོན་ལམ་རྒྱག་གི་མ་རེད། གང་ཟེར་ཁོ་ཚོ་ག་ལབ་རེད་ཟེར་ན། ང་རྒན་གོག་ཞེ་དྲག་བྱེད་འདོད་མི་འདུག་ང་རྒན་གོག་ཆགས་པ་ཡིན་ན་ཨ་ནི་ང་རྦད་དེ་སྤུ་གུ་ལྟ་གི་མ་རེད། གཉིད་བྱེད་གི་མ་རེད། ང་དགོན་པ་ཡག་པོ་རྒྱག་ཐུབ་གི་མ་རེད། ང་ནི་ང་ལས་སྐྱོ་ཡོད་མ་རེད་ཟེར་གྱི་ཁོ་ཚོ་བྱེད་བསྡད་ཀྱི་རེད། ང་ཚོ་བོད་པ་ཚོ་ལྷག་པར་དུ་ནང་ཆོས་ནང་ང་ཚོ་རྒན་པ་ཚོ་ག་ཚོད་རྨོ་རྦད་ད་རྦད་ཤི་འགྲོ་ཡོད་ནའི་ད་དུང་སྨོན་ལམ་བརྒྱབ་ནས་ང་ཚེ་རིང་བསྡད་རོགས་ཟེར་གྱི་རེད། འདི་ང་ཚོ་གི་དེ་ཆོས་ཕྱོགས་ཀྱི་བསམ་བློ་བཏང་སྟངས་ཅིག་རེད། མེན་ཊལ། བྱས་ཙང་འདི་འདྲ་ཡོད་དུས་ག་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ད་དགུང་ལོ་115 20་གསུང་གི་ཡོད་ཟེར་ག་ནས་ང་ཚོ་བོད་པ་ཚོ་ལ་ཡ་ད་བྱས་ཤོག་ཨ་རེ་བ་གནང་གི་ཡོད་རེད་བ། རེ་བ་གནང་གི་ཡོད་རེད། བྱས་ཙང་འདི་ད་རྡོག་རྩ་གཅིག་སྒྲིལ་བྱས། རྒྱལ་བ་རིན་པོ་ཆེ་བཀའ་ག་ཚོད་གནང་ཡོད་རེད། རྡོག་རྩ་གཅིག་སྒྲིལ་བྱས། རྡོག་རྩ་གཅིག་སྒྲིལ་བྱས། ང་ཚོ་བོད་པ་ཚོ་ག་ཅིག་འདུག་ཟེར་ན། རྒྱལ་བ་རིན་པོ་ཆེ་བཀའ་སོ་སོ་ལ་ཕན་པ་ཡོད་ན། སོ་སོ་ལ་ཁེ་ཕན་ཅིག་བཟོ་གི་ཡོད་ན་དེ་སོ་སོ་དེ་རྩད་རྒྱག་ཡ་དང་། སོ་སོ་ནག་པོ་ནས་དཀར་པོ་བཟོ་ཡ་ན་རྒྱལ་བ་རིན་པོ་ཆེ་གིས་རབ་དང་རིམ་པ་གི་བཀའ་སློབ་མང་པོ་གནང་བ་དེ་ནས་ཚུར་གཏུབ་ནས་ཨ་ནི་སོ་སོ་ཕ་གིར་ཇ་སི་ཊི་ཕའི་བྱེད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་སངས་རྒྱས་འདྲ་པོ་རེད། སངས་རྒྱས་དངོས་སུ་རེད། རབ་དང་རིམ་པ་མི་དཔེར་ན་གཞོན་ནུ་ལ་གཞོན་ནུ་ལ་བཀའ་མོལ་གནང་དུས་གང་བཀའ་སློབ་གནང་ཡོད་རེད། དུས་ཚོད་མང་པོ་ཅིག་ལ་རིམ་པ་རིམ་པ་བཀའ་སློབ་འདྲ་མི་འདྲ་མང་པོ་གནང་ཡོད་རེད། ང་རང་ཚོ་བོད་པ་ཚོ་ག་ཅིག་འདུག་ཟེར་ན་དེང་སང་བོད་པ་དེ་ཚོ་དཀོན་མཆོག་དཔེ་སྡུག་ཅག་འདུག་ད། ལྷག་པར་དུ་ད་ལྟ་ག་རེ་དབུ་མའི་ལམ་ཡིན་ཟེར་མཁན་དང་རང་བཙན་ཡིན་ཟེར་མཁན་ནམ་རྒྱུན་ཕར་ཚུར་རྩད་རྒྱག་ནས་རེད། ག་རེ་ཟ་གཅིག་གཅིག་བྱེད་མཁན་དེ་ཚོ་གཉིས་བྱེད་མཁན་ད་ལྟ་དུས་ཚོད་འཕྲད་ཚུལ་ད་ག་ས་གཅིག་གཅིག་ཚོགས་པ་དང་དར་ནག་ཟེར་མཁན་དེ་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དེ་འདྲའི་གསུང་སྐྱོར་དེ་ཚོ་ཨ་ནི་དུས་ལ་བབ་པ་གི་དེ་འདྲའི་གསུང་བ་དེ་ཚོ་ད་ལོ་མང་པོ་འདས་པའི་ལོ་མང་པོ་ནང་ལ་གསུང་བ་དེ་ཚོ་ཚུར་གཏུབ། ཨ་ནི་སོ་སོ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་མཚན་སྨད་ཡོང་ཡ་ཆེད་དུ་ཨ་ནི་དེ་ཚོ་བེད་སྤྱོད་བཏང་ནས་ད་རྒྱལ་བ་རིན་པོ་ཆེ་ཨེ་མ་འདི་གསུངས་ས་སོ་སོ་བོད་ད་ལས་ཀ་ཚ་པོ་བསྟན་ཡ་དེ་ཇ་སི་ཊི་ཕའི་ཆེད་དུ་དེ་ཚོ་ཧང་སང་ཡ་ད་ངས་དྲང་པོ་ཞུ་ད་ནང་པ་སངས་རྒྱས་པའི་ཐོག་ནས་ཆ་བཞག་པ་ཡིན་ནའི་བོད་ཅིག་སོ་སོ་མི་ཚེ་སྐྱིད་པོ་ཡོང་གི་མ་རེད། ལས་རྒྱུ་འབྲས་ཐོག་ལ་ཆ་བཞག་པ་ཡིན་ནའི་སོ་སོ་མ་འོངས་པ་སྐྱིད་པོ་ཡོང་གི་མ་རེད། ལས་རྒྱུ་འབྲས་ཐོག་ལ་བརྩི་མཁན་ཅིག་ན་ད་གང་ལྟར་སོ་སོ་ནང་པ་ཡིན་ཚར་བའི་གཞུག་གུ་བོད་པ་ཅིག་ལ་སྐྱེས་ཚར་བའི་གཞུག་གུ་གང་ལྟར་ལས་རྒྱུ་འབྲས་སྒང་ལ་ཡ་མ་འགྲོ་རང་འགྲོ་རེད། ག་ཚོད་མང་ག་ཚོད་ཡིན་ནའི་སོ་སོ་ཕ་གིའི་རྣོ་གི་ཐར་གྱི་མ་རེད། འདི་ག་ནི་ངས་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་བེད་སྤྱོད་མ་བཏང་རོགས་གནང་། བྱས་ཙང་ད་ངས་མཐའ་མ་མཐའ་མ་མདོར་བསྡུས་ན་ག་རེ་ཞུ་དགོས་ཟེར་ན། ད་ད་ལྟ་ལོ་90་དེ་ལ་ཡ་རྒྱལ་བ་རིན་པོ་ཆེ་དགུང་གྲངས་90་ཕེབས་པའི་གི་ད་ལྟ་ལོ་དེ་ལ་སྤྱི་ཚོགས་དྲ་རྒྱའི་ནང་ལ་མི་ད་དཀོན་མཆོག་གསུམ་ཁྱི་བཟོ་འདྲ་སྨྱོན་པ་བཟོ་འདྲ་དེ་ཚོ་གྲས་ཚོ་ཨ་ནི་མ་ལངས་ན་ཡག་གི་རེད། ཕར་སི་ལི། ཨ་ནི་གལ་སྲིད་ཁོང་ཚོ་ལངས་པ་ཡིན་ནའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ཁོང་ཚོའི་གྲས་ཚོ་དཔེར་ན་སོ་སོ་ཕེ་སི་བུག་ཡིན་ནའི་རེད། སྤྱི་ཚོགས་ཀྱི་ད་དེ་འདྲའི་དྲ་ལམ་ག་པར་ཡིན་ན་མར་བཏོན་བཞག་གནས་སྐབས་རིང་མར་བཏོན་བཞག་ན་ལོ་གཅིག་རིང་ག་རྦད་དེ་ཞི་འཇམ་ཐོག་ནས་བྱས་ཤོག་ང་ཚོ་བོད་པ་ཚང་མ་ལ་འགྲོ་ཐུབ་པ་ཡིན་ན་ཞེ་པོ་ཅིག་གི་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་ཐུབ་ཡ་དང་བོད་པ་ནང་ཁུལ་འཆམ་པོ་ཡོང་ཡ། ད་ང་རང་ཚོ་བོད་པ་དམངས་ཡག་ཐག་ཆོད་ཡོད་རེད། ངས་དྲང་པོ་ཤོད་དགོས། དམངས་ཡག་ཐག་ཆོད། ད་ཡིན་ནའི་དམངས་ཀླད་པ་འདི་བེད་སྤྱོད་ཡག་པོ་མ་བཏང་བ་བྱས་ཨི་མོ་ཤན་སྒང་ལ་ཆགས་དུས་ག་ནས་ཨ་ནི་ཨམ་ཅོག་སྐྲག་པོ་ཡོད་དུས་ག་ནས་ཨ་ནི་ག་པར་བསྡད་བསྡད་ཡོད་དུས་ག་ནས་དེ་འདྲའི་སྲིད་བྱུས་འཁྲུག་ཡོང་དུས་སྤྱིར་བཏང་ རྒྱལ་བ་རིན་པོ་ཆེ་ཆུ་ནས་འགྲོ་གི་ན་ང་ཚོ་བོད་མི་ད་99%ཕ་གིར་སླེབས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ག་ཚོད་དད་པ་ཞུ་གི་འདུག་ང་ཚོ་བོད་མི་ཙམ་མ་རེད། དཔེར་ན་མོན་རྟ་དབང་། ཨ་ནི་ད་ག་ནང་བཞིན་ཕ་གིར་ད་ས་ཆ་ག་པར་ཕྱིན་པ་ཡིན་ནའི་ལྷག་པར་དུ་ཧི་མ་ལ་ཡའི་རྒྱུད་ལ་དྭགས་ངོས་ཕྱོགས་ག་པར་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ག་ཚོད་དད་པ་འདུག་ད་འདི་ང་ཚོའི་གི་ད་ལག་ཆ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་བཞུགས་པའི་སྐབས་ལ་ད་ལྟ་གནས་སྐབས་ལྷག་པར་དུ་ད་ལྟ་དགུང་ལོ་90ཕེབས་པའི་གི་དེ་ལ་ང་ཚོ་སྤྱི་ཚོགས་དྲ་རྒྱའི་ནང་གི་མི་སྡུག་པ་དེ་ཚོ་སོ་སོ་སོ་མར་བཏོན་བཞག་རོགས་གནང་། དེ་བཏོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་ང་བརྟན་གྱི་རེད། བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་ཉུང་ང་ཡོང་གི་རེད། དགུང་ལོ་90ད་ལོ་ལོ་འདི་ཞི་འཇམ་ཡོང་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་ཡག་གི་100%ངས་ཀྱི་མནའ་སྐྱེལ།